རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་ནང་བཞུགས་པའི་མཚམས་པ་རྣམས་དང་། ཨ་ནི་གཞན་ཡང་དྲ་རྒྱ་བརྒྱུད་ནས་ཨ་ནི་ཆོས་གསན་གཟིགས་གནང་མཁན་གྱི་ཨ་ནི་སྐྱ་སེར་མི་མང་ཡོངས་སུ་རྫོགས་པ་ཐམས་ཅད་ལ། དེ་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་དེ་ནས་ད་རིང་ང་རང་ཚོ་བློ་སྦྱོང་གི་ཆོས་དེ་མུ་མཐུད་ནས་ཁྲིད་ཡ་རེད། དེ་ཡིན་དུས་ཚང་མས་སྔོན་ལ་ཀུན་སློང་ཡག་པོ་ཅིག་བཅོས་རོགས་གནང་། ཀུན་སློང་བསྡུས་པ་ཅིག་བཅོས་ན་འགྲིག་འདུག་ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བདག་འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། ད་ད་རིང་འདི་སྔོན་ལ་ཡ་གསལ་བསྒྲགས་མདོར་བསྡུས་ཅིག་ཞུ་ཡ་ཡོད། ཁ་སང་ཞུ་ཡ་ཡིན་པས་དེ་བརྗེད་བཞག། དེ་རྐང་བཙུགས་ནས་དེ་བརྒྱུད་ནས་ཞུ་དགོས། དེ་ནས་དེ་གཞུག་གུ་དེ་བསྐྱར་བཤད། ཁ་སང་ཁྲིད་པ་དེ་ལ་བསྐྱར་བཤད་མདོར་བསྡུས་བྱས། དེ་ནས་དངོས་གཞི་མར་ཁྲིད་ཡ་ཡིན་ད། ད་ད་ལྟ་དེ་ད་ལྟ་དྲ་རྒྱ་གསན་གཟིགས་གནང་མཁན་མང་བ་ཡོད་པ་ཡིན་ཙང་གསལ་བསྒྲགས་དེ་ཏོག་ཙམ་ཁྱབ་ཆེ་འགྲོ་གི་རེད་བསམ་པ་འདྲ་ཅིག་དེ་འདྲའི་དྲན་གྱི་འདུག། བྱས་ཙང་ད་ཡིན་རྒྱུ་འདི་ག་རེ་ཡིན་ཟེར་བ་ཡིན་ན། ད་ང་རང་ཚོ་ད་ལྟ་བར་ལམ་ཞིག་ནས་ང་ཚོ་ད་ལྟ་ནང་ཆོས་ཀྱི་ངས་མར་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཨ་ནི་ཁྲིད་ཡ། ཨ་ནི་དེ་ཚོ་གྲས་དེ་ད་སྔགས་དང་མ་འདྲེས་པའི་གི་རིགས་ཨ་ནི་ད་ལྟ་ད་ཅིག་གི་ཁྲིད་དེ་དེ་གས་དེ་ཨ་ནི་ཅིག་གི་སངས་རྒྱས་ཀྱི་བསྟན་པ་ཨ་ནི་ཅིག་གི་ཕྱོགས་མཐར་ཁྱབ་ཐུབ་པ་ཅིག་དང་། གང་ལྟར་ང་རང་ཚོ་ནམ་རྒྱུན་ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཟེར་སྨོན་ལམ་རྒྱག་གི་ཡོད་རེད། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། བསྟན་པ་རིན་ཆེན་ཕྱོགས་ཀྱིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་གསལ་བར་བྱེད་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་བསྟན་པ་པའི་ཕྱོགས་མཐར་ཁྱབ་ཐུབ་པ་ཅིག། འདི་རྒྱུ་མཚན་འདྲ་པོ་དེ་ད་ཞེན་ཁོག་སྐད་ཆ་མ་རེད། སོ་སོ་སངས་རྒྱས་ཀྱི་རྗེས་འཇུག་ནང་པ་ཡིན་པའི་རྒྱུ་མཚན་མ་རེད། འགྲོ་བ་རིགས་དྲུག་གི་སེམས་ཅན་སུ་ཡིན་ན་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཤ་སྟག། ཡིན་ན་ཡང་བདེ་བས་ཕོངས་སྡུག་བསྔལ་གྱིས་མནར་ཡིན་དུས་སྡུག་བསྔལ་ལས་སེལ་ཡག་དང་བདེ་སྐྱིད་སྒྲུབ་པའི་ཐབས་སུ་གྱུར་པ་ཐབས་རྨད་དུ་བྱུང་བ་དེ་སངས་རྒྱས་ཀྱི་བསྟན་པ་ཉག་གཅིག་ཆགས་ཀྱི་ཡོད་དུས་རྒྱུ་མཚན་འདི་ལ་བརྟེན་ནས་བསྟན་པ་གཅིག་སྤེལ་ན་བསམ་པ་དེ་རེད། ད་དེ་ལ་ཡ་ཨ་ནི་དེང་སང་ཆ་རྐྱེན་ད་ཅིག་གི་དེང་དུས་ཀྱི་ཆ་རྐྱེན་དངོས་པོ་ཡར་རྒྱས་འགྲོ་བའི་རྐྱེན་གྱིས་དེ་ནི་ཡུ་ཊུབ་ཟེར་ཡ་འདྲ་པོ་དང་ཝི་ཆེ་ཊི་ཟེར་ཡ་འདྲ་པོ་དང་དེ་འདྲའི་ ཅིག་ཊེ་ལི་གྷ་རམ་ཟེར་འདྲ་པོ་དེ་འདྲའི་མང་པོ་ཅིག་ཡོད་བསྡད་ཡོད་རེད་བ། ད་དེ་ཡོད་པ་ཡིན་དུས་ཨ་ནི་ད་སྔོན་མ་ཡིན་ན་ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་བྱེད་པ་དེ་བི་ཌི་ཡོ་པར་བརྒྱབ་བཞག་པ་དེ་ཡུ་ཊུབ་ནང་ལ་འགྲོ་གི་ཡོད་རེད་མ་གཏོགས། དེ་མ་ཡིན་པའི་ཆོས་མང་པོ་ཅིག་གལ་ཆེན་པོ་མང་པོ་ཅིག་ཡུ་ཊུབ་ནང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་སྐད་འཕྲིན་བརྒྱུད་ནས་ཏོག་ཙམ་ཏོག་ཙམ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་ད་ལྟའི་ཆ་ལ་ད་དེ་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གཞུང་གི་ཐོག་ནས་ཨ་ནི་ཐུགས་ཁག་ཡོད་མ་རེད། ད་གང་ལྟར་ཝི་ཆེ་ཊི་ལ་སོགས་པ་སྐད་འཕྲིན་རིགས་མང་པོ་ཅིག་ད་འགག་འགྲོ་ཡ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ད་ང་རང་ཚོ་ད་ཅིག་གི་བསྟན་འགྲོ་ལ་ཕན་ན་བསམ་པ་གཅིག་དང་། ཨ་ནི་ངའི་ཆོས་ཉན་མཁན་གྱི་ད་སློབ་མ་མང་པོ་ཅིག་ཡོད་རེད། འོ་དེ་གས་དེ་ལ་ཡ་ཅིག་ཨ་ནི་ཕན་ན་བསམ་ནས་ང་ཚོ་ད་ལྟ་སངས་རྒྱས་ཚོགས་པ་ཟེར་ཡ་གི་ཊེ་ལི་གྷ་རམ་ཅིག་ཨ་ནི་གསར་པ་བཙུགས་ཡོད་རེད། ད་འདི་ནང་ལ་ད་ལྟ་ཅིག་གི་ད་འཛུལ་མཁན་གང་ལ་གང་འཚམ་ཅིག་བྱུང་ཤག་ད་ཡིན་ན་ཡང་ད་དུང་ངས་དེ་ཞུ་ཡས་ག་རེ་ཡིན་ཟེར་ན། རྣམ་པ་ཚོ་ད་ཡང་ཅིག་ངའི་རྩ་ནས་ཡིན་གཅིག་མིན་གཅིག་གི་ད་ཆོས་ཉན་དགོས་ཡ་དང་དེ་འདྲའི་ག་ཡོད་མ་རེད། སོ་སོ་རང་མོས་རེད། ཆོས་ཟེར་མཁན་དེ་ཆོས་དད་རང་མོས་རེད། ད་ཡིན་པ་ཡིན་ན་ཡང་ངའི་རྩ་ནས་ཆོས་ཅིག་གི་ཉན་ཡ། ཅིག་བླ་སློབ་ཀྱི་འབྲེལ་བ་མེད་ན་ཡང་ཅིག་གི་ནང་ཆོས་ཀྱི་སློབ་སྦྱོང་གི་ཤེས་ཚད་དེ་ཡར་རྒྱས་འགྲོ་ཡ་དང་། སོ་སོའི་རྒྱུན་དུ་བསམ་བློ་གཏོང་སྟངས་དང་ཉམས་ལེན་དེ་ཚོ་ཡར་རྒྱས་འགྲོ་ཡ་ལ་ཕན་གྱི་ཡོད་པ་དེ་འདྲ་ཅིག་གི་ཐོག་ནས་ངས་ཆོས་འདུག་སེ་ཉན་མཁན་གྱི་རིགས་དང་། ད་རིགས་གཅིག་ད་ང་རང་ལ་ཡ་ཆོས་འབྲེལ་ཐོག་ནས་བླ་སློབ་འབྲེལ་བའི་ཐོག་ནས་ཉན་མཁན་རིགས་གཅིག་ཨ་ནི་གཉིས་ཡོད་རེད། འོ་ད་དེ་གཉིས་ག་རེ་ཡིན་པ་ཡིན་ན་ཡང་། ད་ལྟ་སངས་རྒྱས་ཚོགས་པ་ཟེར་ཡ་གི་ཊེ་ལི་གྷ་རམ། ཊེ་ལི་གྷ་རམ་ཟེར་ཡ་ཞིག་འདུག་བ། འོ་དེ་སངས་རྒྱས་ཚོགས་པ་ཟེར་ཡ་དེའི་ནང་ལ་ཁྱེད་རང་ཚོ་འཛུལ་རོགས་བྱེད་ཟེར་ནས་དེ་ཟེར་ཡ་ཡིན། ག་རེ་ཟེར་ན། ངས་ཁ་སང་སྔོན་མ་ནས་ད་ཆོས་དེ་ཚོགས་པ་འདྲ་མི་འདྲ་མང་པོ་ལ་ཕར་བཤད་ཡོང་དུས་ཕྱོགས་གཅིག་ནས་སྐད་འཕྲིན་འདི་ཚོ་སྒོ་ཕྱེ་རྒྱབ་འགྲོ་གི་འདུག་ཝ་ཊི་སེབ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཡང་མི་200ག་ཚོད་ཡིན་ན་ཅིག་མ་གཏོགས་ཤོང་གི་མི་འདུག་ད་དེ་ཊེ་ལི་གྷ་རམ་དེ་ལ་མི་མང་པོ་ཞེ་པོ་ཅིག་འབུམ་གཅིག་གཉིས་ཤོང་ཡ་དེ་འདྲ་འདུག་བ། དེ་འདྲ་ཡིན་དུས་ཙམ་པ། ངས་ཚོགས་པ་འདྲ་མི་འདྲ་ལ་ཕར་བཤད་ཡོང་དུས་ཙམ་པ། སྐབས་རེ་ག་རེ་ཟེར་ན་ཐང་ཆད་ཡ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་དུས་ཚོད་ཀྱི་ལྕོགས་མ་ཅིག་ཡོང་སྲིད་པ་རེད། གཉིས་ནས་སྤུས་དག་པོ་ཡོང་མ་ཡོང་དེ་ཁྱད་པར་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་ད་ཊེ་ལི་གྷ་རམ་ཟེར་གཙོ་བོ་ངས་ཆོས་བཤད་ས་དེ་སངས་རྒྱས་ཚོགས་པ་ཊེ་ལི་གྷ་རམ་ཟེར་དེ་གི་སངས་རྒྱས་ཚོགས་པ་དེ་ནང་ལ་ཨ་ནི་ངས་ཆོས་དེ་མར་ཅིག་བཤད་པ་ཡིན་ན། དེ་ནང་ལ་ད་ཚང་མ་འཛུལ་ཡོད་ན་ཚང་མ་ལ་དུས་ཚོད་གཅིག་ལ་རག་འགྲོ་གི་རེད་བ། ཅིག་ཤོག་གུ་བཀྲམ་པ་ཡིན་ནའི་ཚང་མ་ལ་རག་འགྲོ་གི་རེད། དཔེ་ཆ་བཀྲམ་པ་ཡིན་ནའི་རག་འགྲོ་གི་རེད། ཆོས་ཡིན་ནའི་ཚང་མ་ལ་ཅིག་རག་འགྲོ་གི་ཡོད་རེད། འོ་དེ་འདྲས་ཀྱི་ཐོག་ནས་ཁྱད་པར་འདུག་ད་ཡུ་ཊུབ་གཟིགས་མཁན་དེ་ཚོ་ཡུ་ཊུབ་བརྒྱུད་ནས་བི་ཌི་ཡོ་ནང་ལ་ག་རེ་བླུགས་པ་དེ་རག་གི་རེད་མ་གཏོགས་མ་བླུགས་པ་དེ་ཚོ་རག་གི་མ་རེད་བ། ད་ད་ལྟ་ཊེ་ལི་གྷ་རམ་གྱི་སངས་རྒྱས་ཚོགས་པ་ནང་ལ་འཛུལ་ན་ཡུ་ཊུབ་ག་ཅེ་རག་འགྲོ་གི་ཡོད་རེད། ཡུ་ཊུབ་ནང་ལ་མེད་པའི་ཨ་ནི་ཅིག་གི་ཝོ་ཡིས་རི་ཀོར་ཌིང་བྱས་ནས་བླུགས་བཞག་རྒྱུ་དེ་ཚོ་རག་འགྲོ་གི་རེད། བྱས་ཙང་འདི་ཡིན་དུས་འདི་ནང་ལ་ཡ་ཚང་མ་གང་ལྟར་སོ་སོ་ག་པར་བཞུགས་ཡོད་ན་ཡང་ཊེ་ལི་གྷ་རམ་དེ་བཟོས་བདེ་པོ་རེད་ཤག་ད་བོད་ལ་ཡ་བཏང་ཡ་ཁག་པོ་འདྲ་ཞིག་འདུག་བོད་དེ་ང་ཚོ་བོད་རང་གི་ཚོགས་པ་ལོགས་ཀ་ཡོད། ངའི་དགེ་ཕྲུག་ཅིག་ཡོད་རེད། ཁོ་རང་བརྒྱུད་ནས་བོད་ལ་ཕར་བཏང་གི་ཡོད། དེ་གནས་ཚུལ་ལོགས་ཀ་བྱས། ད་ད་ལྟ་རྒྱ་གར་བལ་ཡུལ་དེ་ནས་ཅིག་འབྲུག་ཨ་ནི་དེ་བ་ཅིག་ཕྱི་རྒྱལ་ཨ་རི་དང་ཡུ་རོབ་ལ་སོགས་པ་བཞུགས་མཁན་ཚོ་ཊེ་ལི་གྷ་རམ་དེ་བཟོ་ཐུབ་ཀྱི་ཡོད་ཙང་། དེ་ཨ་ནི་རྣམ་པ་ཚོ་བཟོ་རོགས་བྱེད། ཨ་ནི་དེ་སྟབས་བདེ་པོ་བྱས་ནས་ཚང་མ་ལ་ཕན་ཐོགས་ཅིག་ཡོང་གི་འདུག་གཅིག་བྱས། ད་ད་ལྟ་དེ་བཟོས་ཟེར་ཏེ་སྤྱི་བཏང་དྲང་པོ་ཞུས་པ་ཡིན་ན་ད་བཀའ་གདམས་པའི་དགེ་བཤེས་ཀྱིས་གསུང་བ་ནང་བཞིན་བྱས་ནས་ཆོས་པ་ཤ་མེད་སྐད་ཆ་བཤད་ན་དངོས་བྱས་ན་ཁྱེད་རང་ཚོ་སོ་སོའི་དོན་གཉེར་བྱས་ནས་ཨ་ནི་བཟོ་རོགས་བཟོས་ནས་འཛུལ་དགོས་རེད་བ། ད་ངས་མར་འབོད་སྐུལ་ཞུ་དགོས་རེད། རེད་བ། དཔེར་ན་སྦྱིན་པ་བཏང་མཁན་མི་ཅིག་ཡོད་བ་བྱས། དཔེ་ཆ་ད་ངས་དཔེ་ཆ་ཡང་ཁྱོད་རང་སྤྲད་དགོས། ལེན་ག་ཡང་ཤོག་ཨ། འདུག་འདུག་ཤོག་ཨ་ལབ་ས་རེད་ཅིག་རེད། ད་ཡིན་ན་ཡང་ཁོ་བྱང་ཆུབ་སེམས་དཔའི་གི་གཞན་ཕན་གྱི་བྱ་བ་ཡིན་ཙང་འགྲིག་གི་འདུག་བ། འོ་འདི་རྣམ་པ་ཚོ་ཐུགས་ལ་བཞག་ནས་དེ་ཅིག་བཟོས་ན་ག་རེ་འདུག་ལབ་ན། ད་ངས་བསམ་བློ་གསར་པ་ཅིག་བཏང་པ་ཡིན། ད་ད་ནས་བཟུང་སྟེ་ད་ཆོས་ག་འདྲས་ཅིག་བཤད་པ་ཡིན་ན་ཡང་ཚང་མ་ཊེ་ལི་གྷ་རམ་འདི་བརྒྱུད་ནས་ཊེ་ལི་གྷ་རམ་སངས་རྒྱས་ཚོགས་པ་བརྒྱུད་ནས་འགྲོ་གི་རེད་གཅིག་བྱས། གཉིས་པ་དེ་ཆོས་དེ་ད་སྔ་མ་དང་མ་འདྲ་བ་བྱས་ནས། ད་ངས་མུ་མཐུད་ནས་བཤད་ཡ་རེད། ད་ལོ་ 70། ད་གང་ལྟར་མ་ཤི་བར་དུ་ཟེར་བ་རེད་བ། ད་མ་ཤི་དབུགས་མ་འགག་བར་དུ། དེ་ཡིན་པ་ཡིན་དུས་ད་བསྟན་པ་དང་འགྲོ་བའི་དོན་ཕར་བྱས་པའི་གཞུག་གུ་དེ་ཕར་མཐར་ཕྱིན་པ་ཅིག་བྱས་དེ་གལ་ཆེན་པོ་ཡིན་ཙང་། སོ་སོའི་བླ་མའི་གི་བཀའ་སྒྲུབ་པ། ཅིག་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་ཞབས་ཞུ་སྒྲུབ་པ། མ་གཞི་མིང་དེ་ཡང་རྐང་བཙུགས་ནས་སངས་རྒྱས་ཚོགས་པ་ཟེར་བཏགས་ཡོད། བྱས་ཙང་སངས་རྒྱས་ཀྱི་རྗེས་སུ་འབྲང་མཁན་གྱི་ཚོགས་པ། དེ་ནས་པའི་སངས་རྒྱས་ཀྱི་བཀའ་བཞིན་སྒྲུབ་མཁན་གྱི་ཚོགས་པ། སངས་རྒྱས་ལ་ཡང་སྒྲུབ་པའི་མཆོད་པ་ཕུལ་མཁན་གྱི་ཚོགས་པ། དེ་འདྲ་ཅིག་ལ་དམིགས་བྱས་སངས་རྒྱས་ཚོགས་པ་ཟེར་མིང་བཏགས་པ་རེད། སྐྱེ་བ་ནས་སྐྱེ་བ་སངས་རྒྱས་བཅོམ་ལྡན་འདས་དང་ཁ་མ་བྲལ་ཡ། དེ་འདྲའི་གི་རྟེན་འབྲེལ་ཅིག་འགྲིག་ཡ། སོ་སོ་ཡིན་ན་ཡང་ཅིག་བྱུང་ན་ཚེ་གཅིག་ལུས་གཅིག་དེ་མེད་ན་ཡང་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ལ་དམིགས་ནས་བཙུགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེ་སྒང་ལ་ཅིག་མིང་བཏགས་སྟངས་ལ་ཁྱད་པར་ཡོད་རེད་བ། མིང་ཟེར་མཁན་དེ་བཏགས་སྟངས་ཡག་པོ་མ་བྱུང་ན་ཞེན་ཁོག་ལ་ཡང་འགྲོ་བསྡད་ཡ་དེ་མང་པོ་ཡོད་རེད། སོ་སོ་གི་ཅིག་མིང་དེ་ནི་དཔེ་ཅིག་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་ཅིག་དེ་འདྲའི་མིང་བཏགས་བསྡད་ན་ཞེན་ཁོག་ལ་འགྲོ་གི་རེད་བ། ད་སངས་རྒྱས་ཚོགས་པ་ཟེར་དུས་ད་སྟོན་པའི་རྗེས་འཇུག་ཡོངས་རྫོགས་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་ཚང་མ་འདི་ནང་ལ་འཛུལ་འགྲོ་གི་ཡོད་རེད་པ། འོ་དེ་ཡིན་པ་ཡིན་དུས་གནད་འགག་ཡོད། དེ་རེད། ད་དེ་ནས་ངས་ཡང་ད་ག་རེ་ཞུ་གི་ཡིན་ཟེར་ན། བྱས་ཙང་ད་འདི་ནང་ལ་ཆོས་ད་མུ་མཐུད་ནས་འགྲོ་ཡ་རེད། ད་ལྟ་ལོག་ཌའུན་གྱི་དུས་ཚོད་ཡིན་དང་མིན་སྐད་ཆ་མ་རེད། ད་ད་ལན་འདི་གི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་ད་ནས་མར་བང་སྒྲིག་ནས་འགྲོ་ཡ་རེད། ད་འདི་ནང་ལོགས་ལ་ཡ་ཨ་ནི་གཅིག་གི་ནང་ཆོས་ངོ་སྤྲོད་ཀྱི་རིམ་པ་བསྡུས་འབྲིང་རྒྱས་གསུམ་འདི་ནང་ལ་སླེབས་འགྲོ་གི་རེད། དེ་ནས་གཞུག་མ་ང་ཚོ་ནང་པའི་ལྟ་གྲུབ་ན་ནིང་ཁྲིད་པའི་ཁྲིད་མཚམས་ཡོད་རེད། ཨ་ལས་ད་ལྟ་བློ་སྦྱོང་འདི་ཆ་ཚང་ཅིག་འགྲོ་གི་རེད། དཔེ་མ་སྲིད་ཆོས་རྩ་ཆེན་པོ་ཡོད་རེད། ད་མ་གཞི་གསན་མཁན་དེ་ཚོ་གིས་ག་ཚོད་ཕན་ཐོགས་བྱུང་ཡོད་མེད་སོ་སོའི་ཉམས་མྱོང་ར་འཕྲོད་ཀྱི་རེད་བ། དེ་ཡིན་པ་ཡིན་དུས་ཆོས་དེའི་བློ་སྦྱོང་འདི་ཆ་ཚང་ཅིག་ཨ་ལས་འགྲོ། ཨ་ནི་ཡང་འདིའི་གཞུག་གུ་དེ་ལ་ནང་པའི་ལྟ་གྲུབ་དེ་ཚོ་སློབ་སྦྱོང་ནང་ཆོས་ངོ་སྤྲོད་གཅིག་འགྲོ་གི་རེད། ཡང་དེ་མཉམ་དུ་སྒོམ་གྱི་ཐོག་ལ་གཅིག་འགྲོ་གི་རེད། ད་ལམ་རིམ་ཆ་ཚང་ཅིག་ཁྲིད་ཡག་གི་འཆར་གཞི་ཡོད། ད་སྔོན་མ་གཅིག་ཁྲིད་པ་རེད། ད་དེ་དུས་ཡ་གི་རྡ་ས་ནང་ཆོས་ངོ་སྤྲོད་ཚོགས་པའི་གི་ནང་ལ་ཕེབས་མཁན་ཚོ་ལ་ཐོབ་ཡོད་རེད། མི་300 400་ག་ཚོད་ཡོད་ན་དེ་དང་། ཨ་ནི་ཉན་མཁན་དེ་ཚོ་ཁ་ཤས་བྱུང་ཡོད་རེད། དོ་སྣང་དེ་ཚོ་བྱུང་ཡོད་རེད། ད་ཡང་ད་ལྟ་སློབ་མ་གསར་པ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ཡང་ལམ་རིམ་འདི་ག་རེ་ཟེར་དགོས་རེད། ཆ་ཚང་ཅིག་ཁྲིད་ཡག་གི་འཆར་གཞི་ཡོད། བཤད་ཁྲིད་དང་མྱོང་ཁྲིད་གཉིས་ཀ་ཚང་བསྡད་མཁན་ཅིག་སྒང་ནས་ཁྲིད་ཡག་འཆར་གཞི་ཡོད། འོ་ད་དེ་ནས་མར་བྱས། ཨ་ནི་དེ་ནས་རིམ་པས་རིམ་པས་སློབ་མ་ཚོ་གི་གནས་ཚད་དེ་ཡར་རྒྱས་འགྲོ་ན། ཨ་ནི་དེ་ནས་ཐུན་མོང་ག་རེ་ཟ་ཊེ་ལི་གྷ་རམ་ཚོགས་པའི་ནང་ལ་ཡོད་བསྡད་པ་ད་མང་པོ་ཡར་འཛུལ་ཚར་ན། དེ་ནས་དྲི་བ་དྲིས་ལན་ཡོང་གི་རེད། ད་ནང་ཆོས་དྲི་བ་དྲིས་ལན། ད་ལྟ་ང་ཚོགས་པ་མང་པོ་ལ་ཆོས་བཤད་དུས་དྲི་བ་དྲིས་ལན་བྱེད་དགོས་བསམ་ན་དུས་ཚོད་འདང་གི་མི་འདུག་བ། དྲི་བ་དྲིས་ལན་དེ་དཔེ་གལ་ཆེན་པོ་རེད་བ། ས་དེ་ཡིན་དུས་དྲི་བ་དྲིས་ལན་གྱི་དུས་ཚོད་ཚོགས་པ་གཅིག་ལ་ཡར་གཙོ་བོ་བཤད། དེ་ནས་དུས་ཚོད་སྟོང་པ་ལྷག་ན་ཨ་ནི་དྲི་བ་དྲིས་ལན་ཡང་བཞག་ཡ་ཡོད་རེད། དེ་ནས་ག་ལེ་ག་ལེ་གཅིག་གིས་ཚོགས་པའི་ནང་ལ་གསལ་བསྒྲགས་བྱས་ནས། ད་དངོས་གནས་དྲང་གནས་ཆོས་འགོ་ནས་མར་གཅིག་གིས་ངའི་རྩ་ནས་མར་ཁྲིད་པ་འགོ་ནས་མར་ཆ་ཚང་སྦྱངས་ནས་མདོ་ཕྱོགས་ཀྱི་ཐོག་ནས་ཡག་པོ་ཆགས་མཁན་ཚོ་ལ་ཨ་ནི་དྲི་བ་དྲིས་ལན་བྱས་པའི་ཐོག་ནས། དེ་ནས་མ་འོངས་པ་ཅིག་ག་རེ་ཟེར་དགོས་རེད། བླ་སློབ་ཀྱི་འབྲེལ་བ་བཞག་ཐུབ་ཡ་དང་དེ་འདྲའི་གནས་ཚུལ་བྱུང་སོང་ན། ཨ་ནི་གཞི་ནས་བླ་སློབ་རྐྱང་རྐྱང་གི་ཚོགས་པ་ཅིག་བཙུགས་ཡ་ཡིན། ད་ལྟ་ད་ག་རང་གི་ནང་ནས་ད་ཚང་མ་འདི་ནང་ལ་འཛུལ་བ་ཡིན་ཙང་ཁ་བྱང་ཡོད་པ་རེད་བ། ཨང་ཀི་ཡོད་པ་རེད་བ། དེ་ནས་སྔགས་སྦྱང་གི་ཡིན་ཟེར་མཁན་དེ་ཚོ་གྲས་དེ་ལ་ནི་ཡང་ཚོགས་པ་གཞན་དག་ཅིག་བཙུགས། དེ་ནས་སྔགས་དེ་ཕར་ག་རེ་ཟེར་དགོས་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བར་དུ་འདུག་སེ་མར་ཕྱིན། ཨ་ནི་དེ་ནས་ནི་བླ་མེད་དེ་ཚོ་ག་འདྲ་བྱེད་དགོས་འདུག་ང་ཚོ་ད་ལྟ་བསམ་བློ་བཏང་ཡོད་རེད། ད་དེ་ལ་ཡང་ད་མང་པོ་ཅིག་གིས་ད་བསྐྱེད་རིམ་བར་དུ་ཐུན་མོང་འདྲ་པོ་ཅིག་གནང་གི་འདུག་བ། དེ་ནས་རྫོགས་རིམ་ཡར་སླེབས་ཡོང་དུས་ཨ་ནི་ཅིག་གིས་ད་ལུས་དབེན་ངག་དབེན་སེམས་དབེན་དེ་ནས་ཡར་སླེབས་ཡོང་དུས་ཨ་ནི་གསང་བ་ཞེ་པོ་ཅིག་གནས་ཡོད་ཙང་གསུང་གི་ཡོད་མ་རེད། དེ་འདྲའི་ཕྱག་སྲོལ་འདུག་ད་ཨ་ལས་ངེད་ལ་ག་རེ་ནས་མེད་ནས་དེ་ཚོ་གྲས་དེ་བྱས་ཆ་ཤོད་དེ་ཡིན་ཙང་། ད་ད་ནས་བཟུང་སྟེ་ས་ལོ་20་ཡས་མས་ཅིག་དང་འདས་པའི་དབང་དུ་བཏང་ད་ཡིན་རྒྱུ་ད་འཆི་བ་ངེས་ནམ་འཆི་ངེས་མེད་རེད། ཡིན་པ་ཡིན་ན་ཡང་འདས་པའི་དབང་དུ་བཏང་ན་འདུག་སེ་འགྲོ་ཡ་ཡིན་ཙང་ཞེ་དྲག་ཁྱད་པར་འགྲོ་གི་རེད། ད་རེས་ངས་ནན་པོ་བྱས་ནས་གསལ་བསྒྲགས་འདུག་ཞུས་ཡོད། དེ་ཡིན་ཙང་ནི་དེ་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་ཚོགས་པའི་ཊེ་ལི་གྷ་རམ་གྱི་ལས་ཀ་བྱེད་མཁན་དང་ནོར་བུ་དང་ཁོ་ཚོ་གཉིས་ཡོད་རེད། སངས་རྒྱས་འཇམ་དབྱངས་གཉིས་ཡོད་རེད། འོ་དེ་ཡིན་དུས་ཁྱོད་ཚོ་འདི་ནང་ལ་འབྲེལ་བ་བྱེད་ཤོག་ཨ། ངེས་པར་དུ་འབྲེལ་བ་གནང་ཨ། འདུག་སེ་བྱེད་ཤོག་ད་ད་ལན་འདི་མི་འདྲ་ཅིག་བྱས་ཡིན་ད། ད་མི་ཚེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ད་མི་ཚེ་ཐུང་ཐུང་དེ་ལ་དོན་དང་ལྡན་པ་ཅིག་བྱས་བསམ་གི་འདུག་ད་ང་ཚོས་མི་ཚེ་མང་པོ་ཅིག་འདུག་སེ་འདུག་སེ་འདུག་སེ་འགྲོ་བསྡད་ཤག་ད་ངས་ད་རང་ཞོགས་ཀས་བསམ་བློ་མང་པོ་བཏང་ཡིན། མི་ཚེ་མང་པོ་ཅིག་འདུག་སེ་ཅིག་ཡིན་པའི་ཡག་མཚམས་རེ་ཡག་པོ་ཡོད་པའི་བཟོ་རེ་མེད་པའི་བཟོ་རེ་ཡིན་པའི་བཟོ་ཟེར་ཟེར་རེ་ངང་ནས་འགྲོ་འདུག་ ད་དེ་འདྲས་མ་ཡིན་པ་བྱས་ནས་ད་དངོས་གནས་དྲང་གནས་པའི་ཅིག་སོ་སོ་ཆོས་ལ་ཅིག་འགྲོ་བའི་གཞུག་གུ་དེ་ལ་དགེ་རྒན་ཅིག་བསྟེན། ཨ་ནི་དེ་ནས་ཆོས་དེ་ཡང་དཔེ་གཞི་རིམ་ལྡན་པ་གོ་རིམ་ལྡན་པ་ཐོག་ནས་ཅིག་སྤུ་གུ་སློབ་གྲྭ་འགྲོ་ཡོང་དུས་ག་ཚོད་རེད། གོ་རིམ་ལྡན་པའི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད་བ། དེ་ནང་བཞིན་བཞིན་ཆོས་དེ་ཚོ་ཡག་པོ་བྱས་ནས་འགྲོ། དཔེར་ན་ད་ལན་འདྲ་བོ་ཆ་བཞག་ན་ཞེ་པོ་ཡག་པོ་འགྲོ་གི་ཡོད་རེད་བ། བྱས་ཙང་སྔོན་འགྲོ་དངོས་གཞི་བྱས་ནས་འགྲོ་གི་ཡོད་རེད་བ། ཕན་ཐོགས་ཆེན་པོ་ཡོང་གི་འདུག་བ། ཨོ་དེ་ནང་བཞིན་བྱས་ནས་ཡག་པོ་ཅིག་ཡོང་ཡ་ལ་ང་རང་གིས་ཅིག་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ཀྱི་ཡིན། ལག་ལེན་གང་ཐུབ་ཅི་ཐུབ་ཅིག་བསྟར་གྱི་ཡིན། ཁྱེད་རང་ཚོ་ཆོས་ཉན་མཁན་ཚོ་ཡིན་པ་ཡིན་ན་ཡང་དེ་དེ་བཞིན་དུ་བྱས་ནས་ཡག་པོ་ཅིག་གནང་རོགས་གནང་ཟེར་དེ་ངས་ནན་པོ་བྱས་ནས་ཞུ་གི་ཡོད། ཨོ་འདུག་སེ་ཡིན་ད། འདི་ད་ང་རང་ཚོ་ཡང་ཅིག་ཉ་པ་ཉོས་པའི་ཞུ་བྱེད་ཀྱི་འདུག་བ། ད་རིང་འདི་བྱས་ཤོག་ལབ་ཡོང་དུས་ཟླ་བ་གཅིག་གཞུག་གུ་གྲུབ་འབྲས་སྟོན་ཡོང་སྟེ། ཅིག་འདི་འདྲས་མ་ཡིན་པ་ཅིག་ད་གང་མགྱོགས་མགྱོགས་ཊེ་ལི་གྷ་རམ་འདི་ཚོ་བཟོ་དགོས་རེད། གང་ཡིན་ཟེར་ན་ངས་འདི་ནང་ལ་ཡ་ངས་པ་རུ་པ་རུ་ཆོས་བཤད་དགོས་རེད། ད་ལྟ་ང་འདི་ནང་འཛུལ་ཡོད་མ་རེད། ད་མི་ཚང་མ་ཡར་འཛོམས་ཚར་ན་ནི་འདི་ནང་ལ་ང་འཛུལ་ཡའི་འཆར་གཞི་ཡོད་རེད། དེ་ཡིན་དུས་གང་མགྱོགས་མགྱོགས་ཅིག་གིས་འདུག་སེ་བྱེད་ཐུབ་ན་ཡག་པོ་འདུག་འོ་འདུག་སེ་བྱས་ནན་པོ་ཞིག་ཞུ་གི་ཡོད། འོ་ལགས་སོ། ད་འདི་ད་ལྟ་གསལ་བསྒྲགས་ཞུ་ཡས་དེ་གྲུབ་སོང་། ད་འདི་ནས་དོན་ཚན་གཉིས་པ་དེ་ནང་ལ་ད་བསྐྱར་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། འོ་ཡ། ད་ངས་ཁ་སང་ཞུས་ཡོད་པ། ནམ་རྒྱུན་ང་རང་ཚོ་ཨ་ནི་ལམ་གྱི་ང་ཚོ་འདི་རེད། མགོ་དང་རྩ་བ་དང་མགོ་ཟེར་མཁན་འདྲ་བའི་རྩི་སྟངས་མང་པོ་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་མགོ་སྐྱབས་འགྲོ་ཟེར་ལབ་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་མགོ་ག་རེ་སྐྱབས་འགྲོ་ཟེར་བྱས། ཐེག་པ་ཆེན་པོ་ལ་འཇུག་པའི་མགོ་ག་རེ་རེད། སེམས་བསྐྱེད་བྱས། སྔགས་ལ་འཇུག་པའི་མགོ་ག་རེ་རེད། དབང་ཟེར། དང་པོ་ཉིད་ལ་མགོ་གསུམ་སྟེ། སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་མགོ་སྐྱབས་འགྲོ། ཨ་ནི་ཐེག་པ་ཆེན་པོ་ལ་འཇུག་པའི་མགོ་སེམས་བསྐྱེད། ཨ་ནི་སྔགས་ལ་འཇུག་པའི་མགོ་དབང་བྱས་ནས་དང་པོ་འདི་ཤེས་པ་བྱས། ད་དེ་ནས་རྩ་བ། རྩ་བ་གཉིས་ཡོད་རེད། རྩ་བ་གཉིས་རེད་བ། ག་ས། ལམ་གྱི་རིམ་པའི་ག་ས་ལམ་གྱི་རྩ་བ་ལབ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བྱས། ཨ་ནི། ལམ་གྱི་རྩ་བ་དེ་བཤེས་གཉེན་བསྟེན་ཚུལ་བྱས། ད་དེ་ནས་ག་རེ་ཡིན་གོ། ལས་འབྲས་ལ་ཡ་ཨ་ནི་ཡང་དེ་གསུང་གི་ཡོད་རེད། ད་ཡང་ངས་བརྗེད་འགྲོ་བྱས་ཤག་ས་བཅད་ཅིག་ཡོད་རེད། བསྟན་པ་ལ་འཇུག་པའི་སྒོ་སྟོན་པ་སྐྱབས་འགྲོ་དང་། སྐྱབས་སུ་འགྲོ་ནས། ག་རེ་ཟ། ཨོ་བདེ་ལེགས་ཐམས་ཅད་ཀྱི་རྩ་བ། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པའི་དད་པའོ་ཟེར། ད་འདི་ཡིན་དུས་འདི་གཅིག་ཚིག་ལ་ཉན་ཨ། ད་ལྟ་ག་རེ་ཟེར་སོང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་པའི་དད་པ་ཟེར་ནས། ཨ་ནི་ག་རེ་ཟ། རྩ་བ་གཉིས་བྱས། སྒོ་གསུམ་རྩ་བ་གཉིས་བཤད་སོང་ཨ། ད་དེ་ནས་ལམ་སྒོམ་པའི་རིམ་པའི་དབང་དུ་བྱས་ཡོང་དུས། དཔེར་ན་ལམ་རིམ་ར་ཅིག་སྒོམ་གྱི་ཡིན་ན། ལམ་རིམ་གྱི་སྒོ་དལ་འབྱོར་གསུང་གི་ཡོད་རེད། ལམ་རིམ་གྱི་སྒོ་རེད་ད། ལམ་རིམ་གྱི་སྒོ་ག་རེ་རེད་ཟེར་ན། དལ་འབྱོར་ནས་སྒོམ་དགོས་རེད། རེད་བ། དེ་བྱས། ད་དེ་ནས་སྒོ་གཉིས་པ་དེ་ག་རེ་རེད་ལབ་ན། ལག་ལེན་གྱི་སྒོ། ལག་ལེན་གྱི་སྒོ་ལས་འབྲས་གསུངས་རེད། འོ་འདུག་སེ་བྱས་ནས་ད་ལྟ་ཚིག་འདི་ཚོ་གྲས་དེ་ཅིག་མཁྱེན་དགོས་ཀྱི་འདུག་བ། དེ་བླ་མ་རྣམས་ཀྱིས་ཅིག་དགོངས་པ་རྒྱ་ཆེན་བཞེས་ནས་གསུངས་བཞག་པ་ཅིག་རེད་འདུག་བ། དེ་ཡིན་དུས་ལམ་རིམ་གྱི་སྒོ་དལ་འབྱོར་བྱས། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བྱས། དགེ་བའི་བཤེས་གཉེན་དེ་དང་འབྲེལ་བ་བྱས་ནས་ཡག་པོ་བསྟེན་ཚར་བའི་གཞུག་ལ། དགེ་བའི་བཤེས་གཉེན་གྱིས་སློབ་མ་ལ་ཡ་ད་ཅིག་གི་ལམ་རིམ་སྒོམ་སྟངས་ཅིག་ཁྲིད་དུས་དང་པོ་དལ་འབྱོར་ནས་ཁྲིད་ཀྱི་ཡོད་རེད་བ། དེ་ཡིན་དུས་དལ་འབྱོར་དེ་བྱས། ད་ལག་ལེན་བསྟར་ཡོང་དུས་དངོས་སུ་ལུས་ངག་ཡིད་གསུམ་གྱི་སྟེང་ནས་ལག་ལེན་བསྟར་ནས་ཆོས་བྱེད་ཡ་དེ་ལག་ལེན་གྱི་སྒོ་ལས་འབྲས་བྱས་ནས་འོ་འདུག་སེ་འགྲོ་གི་ཡོད་རེད། འོ་འདི་གཅིག་བྱས། དེ་ཡིན་ཙང་ད་ད་ལྟ་ང་ཚོ་ག་པར་སླེབས་ཡོད་རེད་ལབ་པ་ཡིན་ན། བཤེས་གཉེན་བསྟེན་ཚུལ་མདོར་ཙམ་ཅིག་སོང་། དེ་ནས་དལ་འབྱོར་གྱི་ད་ཅིག་གི་སྤྱི་བཤད་དང་སྒོམ་ཚུལ་དེ་གྲུབ། དེ་ནས་འཆི་བ་མི་རྟག་པའི་སྤྱི་བཤད་དང་སྒོམ་ཚུལ་དེ་གྲུབ་ནས། ད་དེ་གཉིས་ལ་བརྟེན་ནས་ང་ཚོའི་སེམས་ནང་ལ་ད་དངོས་གནས་དྲང་གནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཡག་པོ་བྱས་ནས། ཨ་ནི་ད་དལ་འབྱོར་གྱི་རྟེན། དལ་འབྱོར་གྱི་རྟེན་འདི་ལ་ཆོས་ཅིག་བྱེད་དགོས་ཀྱི་འདུག་བསམ་པ་དེ་བྱས། ད་མི་རྟག་པ་དེ་བསམ་བློ་བཏང་ཡོང་དུས་དལ་འབྱོར་གྱི་རྟེན་ལ་ཆོས་བྱེད་དགོས་པ་མ་ཟད། ཆོས་དེ་ཡང་ད་ལྟ་ཉིད་ནས་བྱེད་དགོས་ཀྱི་འདུག་ཆོས་དེ་ཡང་རྣམ་པར་དག་པ་ཅིག་གིས་ཨ་ནི་ད་ལྟ་ཉིད་ནས་ཨ་ནི་བྱས་ནས་སྙིང་པོ་ལེན་ཐུབ་པ་ཞིག་བྱེད་དགོས་ཀྱི་འདུག་ཟེར་ནས་བསམ་བློ་དེ་དེ་བར་དུ་སླེབས། ད་ཆོས་དེ་ཆོས་ལ་ད་ལྟ་ཉིད་ནས་ད་སྙིང་པོ་བླངས་ནས་བྱེད་དགོས་འདུག་ཟེར་ཡོང་དུས་ད་ཆོས་དེ་ད་ག་ཟེར་ཅིག་གི་ད་ལུས་དང་ངག་གིས་བྱས་ཀྱི་ཆོས་ཙམ་མ་ཡིན་པ། ནང་སེམས་ཀྱི་ཐོག་ནས་ཨ་ནི་སྒོམ་བརྒྱབ་ནས་བསམ་བློ་གཏོང་ཡས་ཀྱི་ད་ཆོས་ཡག་པོ་ཅིག་བྱེད་དགོས་པ་ཡིན་དུས། བསམ་བློ་གཏོང་ཡས་ཀྱི་ཆོས་བྱེད་ཡས་སྒང་ལ་སླེབས་ཡོང་དུས་ལམ་སྒོམ་དགོས་པ་ཡིན་ཙང་ལམ་དེ་ལ་སྐྱེས་བུ་གསུམ་གྱི་ལམ་བྱས། ད་སྐྱེས་བུ་གསུམ་གྱི་ལམ་གྱི་ངོ་སྤྲོད། གོ་རིམ་ངོ་སྤྲོད་ཁ་སང་རོབ་ཙམ་ཅིག་ཞུས་ཚར་བ་རེད། དེ་ཡང་ཨ་ནི་གང་ལྟར་ཆོས་ཀྱི་སྒང་ལ་འགྲོ་དུས་ཁུངས་ཐུག་པོ་དགོས་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ཁ་སང་པའི་ཨ་ནི་ཅིག་གིས་ད་སངས་རྒྱས་གཉིས་པ་ལྟ་བུའི་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ཁུངས་སུ་བྱས་ནས་བྱང་ཆུབ་ལམ་སྒྲོན་གཞི་ལ་བཞག་ནས་ཨ་ནི་སྐྱེས་བུ་ཆུང་ངུ་ཟེར་ན་ག་རེ་ཡིན་པ། འོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར་ན་ག་རེ་ཡིན་པ། སྐྱེས་བུ་ཆུང་ངུའི་ལམ་ག་རེ་ཡིན་པ་ངོ་སྤྲོད་ཞུས་པ་རེད། ད་འདི་ལ་གཙོ་བོ་གཙོ་བོ་འདྲ་བོ་དེ། ཨ་ནི་བསམ་བློ་བཏང་སྟངས་དེ་ཤེས་དགོས་རེད། སྐྱེས་བུ་ཆུང་ངུ་ཟེར་ཡ་དེ་རང་ཉིད་འབའ་ཞིག་གི་ཆེད་དུ། ཨ་ནི་གཅིག་གི་སྐྱེ་བ་ད་ལྟ་འདི་རེད། ད་ལམ་རིམ་ནས་གསུངས་པའི་སྐྱེས་བུ་ཆུང་ངུ་ཟེར་ཡ་དེ་སྐྱེས་བུ་ཆུང་ངུ་ཁྱད་པར་ཅན་དེ་རེད་བ། ད་སྐྱེས་བུ་ཆུང་ངུ་ཕལ་པ་དེ་ག་རེ་རེད་ཟེར་ན་ཚེ་འདི་རྐྱང་རྐྱང་ལ་ཞེན་པའི་གང་ཟག་དེ་སྐྱེས་བུ་ཆུང་ངུ་ཕལ་པ་དེ་ཆོས་པའི་ནང་ལ་ཚུད་ཀྱི་ཡོད་མ་རེད། ལམ་རིམ་སྒོམ་མཁན་ནང་ལ་ཚུད་ཡ་ཡོད་མ་རེད། ལམ་རིམ་སྒོམ་མཁན་ནང་ལ་སླེབས་བསྡད་མཁན་གྱི་སྐྱེས་བུ་ཆུང་ངུ་དེ་སྐྱེས་བུ་ཆུང་ངུ་ཁྱད་པར་ཅན་རེད། དེ་སྐྱེས་བུ་ཆུང་ངུ་ཁྱད་པར་ཅན་དེ་ག་འདྲ་དགོས་རེད་ཟེར་ན། ཚེ་འདི་ལས་ཀྱང་སྐྱེ་བ་ཕྱི་མ་གལ་ཆེན་དུ་བལྟས་ནས། ཨ་ནི་སྐྱེ་བ་རང་ཉིད་འབའ་ཞིག་གི་ཆེད་དུ་སྐྱེ་བ་ཕྱི་མའི་ལྷ་དང་མི་ཡི་དབང་ཕྱུག་ཨ་ནི་ཅིག་གི་དོན་དུ་གཉེར་བའི་བསམ་པའི་ཐོག་ནས་ཨ་ནི་ལས་འབྲས་ལ་ཡིད་ཆེས། ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་འདྲས་ཅིག་ལ་སྐྱེས་བུ་ཞིག་ལ་ཨ་ནི་སྐྱེས་བུ་ཆུང་ངུ་ཟེར་གྱི་རེད། སྐྱེས་བུ་ཆུང་ངུ་ཁྱད་པར་ཅན་འོ་དེ་ཟེར་གྱི་རེད་བྱས། ད་སྐྱེས་བུ་ཆུང་ངུ་གི་ཆོས་ལབ་ན་དེ་འདྲའི་གང་ཟག་དེ་ཡི་རྒྱུད་ཀྱི་ཨ་ནི་སྡིག་སྤོང་དགེ་སྒྲུབ་བྱས་པའི་ལས་འབྲས་ཀྱི་ཉམས་ལེན་དེ་སྐྱེས་བུ་ཆུང་ངུའི་ཆོས་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་ཟེར་ན་ག་རེ་ལབ་དུས་གང་ཟག་དེའི་རྒྱུད་ཀྱི་མ་ལབ་པ་བྱས་ནས་ལས་རྒྱུ་འབྲས་ཀྱི་ཆོས་ཟེར་ནས་རང་ལྡོག་ནས་ལས་རྒྱུ་འབྲས་ཀྱི་ཆོས་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་རེད། དེ་ཐུན་མོང་བ་དེ་བརྩི་དགོས་ཡ་དེ་སྐྱེས་བུ་ཆུང་ངུ་གི་བསྒོམ་བྱ་གཙོ་བོ་ཡིན་པ་གང་ཞིག་ལ་འབྲིང་དང་ཆེན་པོས་ཀྱང་ཨ་ནི་ཉམས་ལེན་བྱེད་ཡ་ཡིན་ཙང་ཐུན་མོང་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ལབ་ཡ་གི་བརྩི་ས་དེ་ལ་འབྲིང་དང་ཆེན་པོ་གཉིས་དང་ཐུན་མོང་བ་བརྩི་དགོས་རེད། ད་འདི་འདྲའི་གི་ཐོག་ནས་འདི་ཞུས། འདི་དང་མཉམ་དུ་ངས་ག་རེ་ཞུས་རེད་ཟེར་ན། ད་ནས་བཟུང་སྟེ་བཀའ་འགྱུར་བསྟན་འགྱུར་ལ་སོགས་པ། ཨ་ནི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་བསྟན་བཅོས་ལ་སོགས་པ། གང་ལྟར་གཞུང་ལམ་མན་ངག་ག་འདྲ་ཅིག་སོ་སོ་གི་ཐོས་བསམ་བྱས་པའི་སྐབས་ལ། ལས་རྒྱུ་འབྲས་ལ་སོགས་པ་དེ་འདྲའི་གི་ཐོག་ནས་ཅིག་ཆོས་གསུང་ཡས་ཀྱི་རིགས་སླེབས་སོང་ན་ལམ་སང་སེམས་ནང་ལ་ཡ་དེ་སྐྱེས་བུ་ཆུང་ངུ་གི་ཨ་ནི་ཆོས་རེད་ད། སྐྱེས་བུ་ཆུང་ངུ་གི་ལམ་ཉམས་ལེན་བྱེད་ཡ་རེད་ད་བྱས་ནས་ཨ་ནི་བསྡུ་ཐུབ་པ་དགོས་རེད། དེ་ནང་ལ་དེ་གཅིག་བྱས། ད་སྐྱེས་བུ་འབྲིང་དང་སྐྱེས་བུ་འབྲིང་གི་གང་ཟག་དང་སྐྱེས་བུ་འབྲིང་མ་རེད། སྐྱེས་བུ་འབྲིང་དང་སྐྱེས་བུ་འབྲིང་གི་ལམ་ཆོས་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ལམ་ཟེར་དེ་ག་འདྲ་རེད་ཟེར་དུས། སྐྱེས་བུ་འབྲིང་ཟེར་ཡ་དེ་རང་ཉིད་འབའ་ཞིག་གི་ཆེད་དུ། ཚེ་འདི་ལ་ད་སྐྱོན། ཚེ་འདི་ལས་ཕྱི་མ་གལ་ཆེན་ཏག་ཏག་ཏག་ཕྱི་མའི་གི་ལྷ་དང་མིའི་དབང་ཕྱུག་དེ་ཚོ་ཡང་འཁོར་བའི་བདེ་བ་རེད་ཤག་དེ་འཁོར་བའི་བདེ་བ་ཡིན་པ་ཡིན་ཙང་དེ་ལ་སྙིང་པོ་ཡོད་མ་རེད། འགྱུར་བའི་སྡུག་བསྔལ་རེད། དེ་འདྲ་ཡིན་པ་ཡིན་ཙང་གང་ལྟར། འཁོར་བས་བསྡུས་པ་ཅིག་ཡིན་ཕྱིན་ཆད་གང་ལྟར་ཨ་ནི་སྐྱོན་ཡོད་རེད་ཟེར་ནས་བསམ་བློ་བཏང་ནས། ཚེ་འདི་ཙམ་མ་ཟད་པའི་སྐྱེ་བ་ཕྱི་མ་ཕན་ཆད་ཀྱི་འཁོར་བའི་བདེ་བ་ཡོངས་སུ་རྫོགས་པ་ལ་སྐྱོན་བཏགས། དེ་ཡང་བདེན་བཞི་ལ་སོགས་པ་དེ་ཚོ་བདེན་བཞི་དང་རྟེན་འབྲེལ་དེ་ཚོ་བསྒོམས་ནས་སྐྱོན་བཏགས་ནས་འཁོར་བ་ལ་ཉེས་དམིགས་ཏག་ཏག་བཏགས་ནས་སྐྱོ་བ་ཅིག་སྐྱེས་ནས་དེ་ཕར་སྤངས། དེ་ལས་འཁོར་བ་སྤངས་པའི་ཨ་ནི་ཅིག་གི་ཐར་པ་དོན་གཉེར་གྱི་ཨ་ནི་བློ་ཅིག་རང་གི་རྒྱུད་ལ་སྐྱེས། འོ་དེ་འདྲའི་གི་ཐད་ནས་རང་ཉིད་འབའ་ཞིག་གི་ཆེད་དུ་འཁོར་བའི་ཨ་ནི་བའི་གང་ལྟར་འཁོར་བའི་བདེ་བ་ལ་སོགས་པའི་འཁོར་བས་བསྡུས་པའི་ཨ་ནི་ཅིག་ད་གང་ལྟར་ཆོས་སྤང་བྱ་དེ་ཚོ་བྲལ་ཏེ་ཚང་མ་ཕར་སྤངས་ནས་འཁོར་བ་ལས་ཐར་པའི་ཐར་པ་ཐོབ་པར་བྱེད་ཀྱི་ཡིན་བྱས་ནས་ཐར་པ་དོན་གཉེར་གྱི་བསམ་པ་སྐྱེ་མཁན་གྱི་གང་ཟག་དེ་ལ་སྐྱེས་བུ་འབྲིང་རེད་སོང་ང་། དེའི་བྱེད་ཡག་གི་ཨ་ནི་ཆོས། དེའི་བྱེད་ཡག་གི་ད་དེའི་རྒྱུད་ཀྱི་ཨ་ནི་ ལམ་བསླབ་པ་གསུམ་གྱི་ཉམས་ལེན། བྱང་ཆུབ་སོ་7གྱི་ཉམས་ལེན་དེ་ཚོ་གྲས་དེ་ལ་སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་འབྲིང་གི་ལམ་རིམ་བྱས། ད་གང་ཟག་དེའི་རྒྱུད་ཀྱིས་མ་བསླབ་པ་བྱས། ལམ་བསླབ་པ་གསུམ་ཟེར་ཡ་འདྲ་བོ། བྱང་ཆུབ་སོ་7། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན་ཟེར་འདུག་བྱས་ནས་རང་ཐོག་ནས་དེ་ལམ་འདི་ག་རེ་རེད། ཆོས་འདི་ག་རེ་རེད་ཟེར་ལབ་ན། འོ་འདི་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་རེད་གསུང་གི་རེད། ག་རེ་བྱས་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ཟེར་དུས། གཙོ་བོ་རྟེན་གྱི་གང་ཟག་སྐྱེས་བུ་འབྲིང་གིས་ཉམས་སུ་བླང་ཡ་ཡིན་པ་གཅིག་ལ། སྐྱེས་བུ་ཆེན་པོས་ཀྱང་ཉམས་སུ་བླང་གི་ཡོད་ཡིན་ཙང་འབྲིང་དང་ཐུན་མོང་བའི་ཆོས། འབྲིང་དང་ཐུན་མོང་གི་ཐུན་མོང་དེ་སྐྱེས་བུ་ཆེན་པོ་མཉམ་དུ་བརྩི་དགོས་རེད། སྐྱེས་བུ་ཆུང་ངུ་མཉམ་དུ་བརྩི་རྒྱུ་ཡོད་མ། སོ་སོ་ལས་མཐོ་བ་དེ་སྐྱེས་བུ་ཆེན་པོ་དང་ཐུན་མོང་བ་ཆགས་ཀྱི་ཡོད་ཙང་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ཟེར་འདུག་གསུང་གི་རེད། ད་འདི་གཞུག་གུ་ངས་ག་རེ་ཞུས་པ་རེད། དེ་ནས་མདོ་རྒྱུད་དགོངས་འགྲེལ་དང་བཅས་པའི་དཔེ་ཆ་ག་འདྲ་ཅིག་ཀློག་གི་ཡིན་ན་ཡང་། ཡ། བདེན་བཞི་དང་རྟེན་འབྲེལ་ཡན་ལག་12དང་། དེ་ནས་པའི་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད། ལམ་བསླབ་པ་གསུམ། དེ་འདྲའི་གི་པའི་ཆོས་ཅིག་གསུང་གི་འདུག་ན། ཨོ་ཆོས་འདི་འདི་རེད་འདུག་བ། བསླབ་པ་གསུམ་སྐོར་རེད་འདུག་བ། ཆོས་འདི་བྱང་ཆུབ་སོ་7སྐོར་རེད་འདུག་བ། འདི་འདི་རེད་འདུག་བ་བྱས་ནས་ཤེས་སོང་ན། ལམ་སང་འདི་སྐྱེས་བུ་གསུམ་གྱི་ལམ་ནང་ལ་ག་རེ་རེད། སྐྱེས་བུ་གསུམ་གྱི་ཆོས་ནི་ག་རེ་ཟེར་དུས་སྐྱེས་བུ་འབྲིང་གི་ཆོས་ནང་ལ་འདུ་གི་རེད་ཟེར་ནས་འདུ་ཐུབ་པ་དགོས་རེད། འོ་དེ་གཅིག་བྱས། ངས་ཁ་སང་སྔོན་མ་གཅིག་ཞུས་ཡིན་པ། རྒན་དམ་པས་གསུང་དུས་ང་ལ་ཚོར་བ་དེ་བྱུང་ཟེར་ཡིན་པ། བྱས་ཙང་དེ་ཡིན་དུས་ཆུ་ལ་མ་སོང་ན་ཆུ་འགྲོ་ས་མཐར་ཐུག་དེ་རྒྱ་མཚོ་ལ་འགྲོ་དགོས་རེད། ཡིན་ནའི་ཆུ་ཕར་ཡོང་ས་དེ་ལ་གསུམ་ཡོད་རེད། ཆུ་ཆུང་ཆུང་ཡོང་ས་གཅིག་ཆུ་འབྲིང་པོ་གཅིག་ཡོང་ས་གཅིག་ཆུ་ཆེན་པོ་ཡོང་ས་གཅིག་གསུམ་ཡོད་རེད། དེ་གསུམ་པོ་དེ་འགྲོ་ས་དེ་རྒྱ་མཚོ་རེད། དེ་ཡིན་དུས་སྐྱེས་བུ་ཆུང་ངུ་གི་ལམ་གྱི་ཆུ་ཆུང་ཆུང་། སྐྱེས་བུ་འབྲིང་གི་ལམ་གྱི་ཆུ་འབྲིང་པོ། སྐྱེས་བུ་ཆེན་པོའི་ལམ་གྱི་ཆུ་ཆེན་པོ། དེ་གས་དེ་མཐའ་མ་འགྲོ་ས་དེ་མཐར་ཐུག་སངས་རྒྱས་ཀྱི་ས་ལ་རེད། རེད་བ། ཅིག་གི་ག་རེ་ཟ། ག་རེ་ཟ། མཐར་ཐུག་ཐེག་པ་གཅིག་ཟེར་ནས་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནས་འཇམ་དཔལ་མཚན་བརྗོད་ནང་ལ་ཡང་གསལ་པོ་ཞེ་པོ་གསུངས། གསལ་པོ་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་། བཅོམ་ལྡན་འདས་ཀྱིས་གསུང་ཡང་ཐེག་པ་གསུམ་གསུངས་རེད། ཐ་མ་བབས་ས་དེ་ཨ་ནི་སངས་རྒྱས་ལ་ཡང་བབས་དགོས་པ་རེད། འོ་ད་དེ་གསུངས་རེད། ད་དེ་ནས་ད་ལྟ། སྐྱེས་བུ་ཆེན་པོའི་ལམ་ཟེར་ན་སྐྱེས་བུ་ཆེན་པོ་ཟེར་ན་ག་རེ་རེད། སྐྱེས་བུ་ཆེན་པོའི་ལམ་དང་སྐྱེས་བུ་ཆེན་པོའི་ལམ་ཟེར་ན་ག་རེ་རེད་ཟེར་ད་འདི་རེད། ད་འདི་ལ་ཐུན་མོང་ཟེར་ཏེ་བརྩི་ཡ་ཡོད་མ་རེད། ད་སྐྱེས་བུ་ཆེན་པོ་ཟེར་ཏེ་ག་འདྲ་རེད་ཟེར་ན། རང་གི་རྒྱུད་ལ་སྡུག་བསྔལ་གྱིས་མནར་ཚུལ་བསམ་བློ་བཏང་ནས་ཨ་ནི་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཅིག་ཡར་སྐྱེས་ནས། རང་གི་རྒྱུད་ལ་སྡུག་བསྔལ་གྱིས་མནར་ཚུལ་བསམ་བློ་བཏང་བའི་ཐོག་ནས་སྡུག་བསྔལ་ལས་ཐར་འདོད་ཀྱི་བློ་སྐྱེ་ཡོང་དུས་ཉམས་མྱོང་ཅིག་ཡོད་རེད་བ། དེ་ཡི་ཨ་ནི་ཉམས་མྱོང་གཞི་ལ་དཔག་ནས་སེམས་ཅན་གཞན་ལ་ཡིན་ན་ཡང་སྡུག་བསྔལ་དེ་འདྲ་བྱུང་བ་ཡིན་ན་དཔེ་གསལ་བ་འདུག་བྱས་ནས། རང་གི་སྟེང་དུ་སྡུག་བསྔལ་གྱིས་མནར་ཚུལ་ལེགས་པར་བསམ་པ་སྔོན་དུ་འགྲོ་བའི་སྒོ་ནས་སེམས་ཅན་གཞན་གྱི་སྟེང་དུ་སྡུག་བསྔལ་གྱིས་མནར་ཚུལ་བསམ་ནས་ཨ་ནི་བསམ་བློའི་ནང་ལ། ཆེད་དུ་བྱ་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར། ད་རང་གི་དོན་དུ་ཟེར་དེ་ཡོད་མ་རེད། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བདག་གིས་ཨ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་བསམ་པ་ཅིག་སྐྱེས་ན། དེ་འདྲའི་སྐྱེ་མཁན་གྱི་གང་ཟག་དེ་ཨ་ནི་སྐྱེས་བུ་ཆེན་པོ། དེ་ལ་མིང་གཞན་ཐེག་པ་ཆེན་པོ། འོ་སོ་ལ་ད། སྐྱེས་བུ་ཆེན་པོ། ཐེག་པ་ཆེན་པོ་ལ་རེད། བྱས་ཙང་ཀ་ཐེག་ཐེག་ཟེར་ཡ་དེ་ལམ་ད་རེད་དེ་གཙོ་བོ་འགན་ཁུར་དེ་རེད་དོ་བ། འཁྱེར་ཡ་ཐེག་པ་ཞེས་པ་དེ་འཁྱེར་བའི་དོན་རེད་བ། བྱས་ཙང་རང་གཅིག་པོ་མ་ཡིན་པ། གཙོ་བོ་མཐའ་ཡས་པའི་སེམས་ཅན་གཞན་གྱི་བདེ་སྡུག་བསམ་བློ་བཏང་ནས་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཁུར་དེ་འཁྱེར་བ་ཡིན་ཙང་། དེ་ཁུར་དེ་ཆེན་པོ་ཅིག་འཁྱེར་བ་ཡིན་ཙང་། ཐེག་པ་ཆེན་པོ་ཟེར་ད་དེ་རེད། ཐེག་པ་ཆེན་པོ་ཟེར་བ་ད་དེ། སྐྱེས་བུ་ཆེན་པོ། ཐེག་པ་ཆེན་པོ། སྐྱེས་བུ་མཆོག་གཅིག་པ་རེད། སྐྱེས་བུ་མཆོག་སྐྱེས་བུ་ཆེན་པོ། ཐེག་པ་ཆེན་པོ་བྱས། དེའི་རྒྱུད་ཀྱི་ཨ་ནི་ག་ཟེར་རེད། ལམ་དེ་ལ་ཨ་ནི་ཐེག་པ་ཆེན་པོའི་ལམ། སྐྱེས་བུ་ཆེན་པོའི་ལམ་དེ་ཟེར་གྱི་ཡོད་རེད། ཨོ། དེ་འདྲ་ཡིན་པ་ཡིན་ཙང་། མདོར་བསྡུས་ན། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡོང་དུས་ཨ་ནི་རྟེན་གྱི་གང་ཟག་དེ་ཨ་ནི་སྐྱེས་བུ་ཆེན་པོ་ཆགས་སྡོད་ཀྱི་ཡོད་རེད། ད་དེའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་བསླབ་ན་ཡང་། བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་དེ་ཚོ་སྐྱེས་བུ་ཆེན་པོའི་ལམ་རེད། དེ་འདྲ་ཡིན་ཙང་སྐྱེས་བུ་ཆེན་པོའི་ལམ་ནང་ལ་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་གྲས་དེ་ཨ་ནི་སྐྱེས་བུ་ཆེན་པོའི་ལམ་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། དེ་འདྲའི་གི་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་སྤྱོད་པ་དེ། སྐྱེས་བུ་ཁོ་རང་ལས་མཐོ་བའི་སྐྱེས་བུ་ཆེན་པོ་ནི་ཡོད་མ་རེད། ད་ཐུན་མོང་བ་གལ་ཏེ་ཡོད་བརྩིས་ན། སྐྱེས་བུ་འབྲིང་དང་ཆུང་ངུ་གང་རུང་དང་ཐུན་མོང་བརྩི་དགོས་རེད་བ། དེ་བརྩི་ཡས་ཡོད་མ་རེད། སྐྱེས་བུ་ཆུང་ངུ་དང་འབྲིང་གིས་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་སྐྱེས་བུ་ཆེན་པོའི་ལམ་ལ་སླེབས་ཡོང་དུས་སྐྱེས་བུ་ཆེན་པོའི་ལམ་ལབ་པ་མ་གཏོགས་སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་ཟེར་རྒྱུ་ཡོད་མ་རེད། འོ་ད་རྒྱུ་མཚན་དེ་དེ་རེད། ཁ་ཚ་ཐུན་མོང་བརྩི་ས་ཡོད་མ་རེད། བརྩི་ས། ཐུན་མོང་བརྩི་ས་ཞིག་དགོས་རེད་བ། ཁོ་ཡོད་མ་རེད། འོ་དེ་རེད། ཐུན་མོང་བརྩི་ས་ཡོད་རེད་བ། ཨ་ནི་ཅིག་སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་ཨ་ནི་སྔགས་པ་དེ་འདྲའི་མཉམ་དུ་ཨ་ནི་བརྩི་ཡ་ཡོད་རེད་ལབ་ན་དེ། སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་སྔགས་པ་དེ་ཚོ་སྐྱེས་བུ་ཆེན་པོ་ནང་ལ་ཚུད་ཚར་རེད། ཁོ་ལས་ལོགས་ཀ་ཅིག་གང་ཡང་མ་རེད། རེད་སོང་བ། དེ་ཡིན་ཙང་ཐེག་པ་ཆེན་པོའི་གི་ཆོས་ལ་གཉིས། མདོ་ཕྱོགས་ཀྱི་ཐེག་པ་ཆེན་པོའི་ཆོས་དང་སྔགས་ཕྱོགས་ཀྱི་ཐེག་པ་ཆེན་པོའི་ཆོས་ལ་རེད། རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་ལ་རེད། རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་གཉིས་ཀ་སྐྱེས་བུ་ཆེན་པོའི་ཆོས་ནང་ལ་འཛུལ་ཚར་རེད། ལོགས་ཀ་གང་ཡང་མ་རེད། དེ་འདྲ་ཡིན་ཙང་ཐུན་མོང་བརྩིས་ཟེར་ནས་བརྩི་ཡ་གང་ཡང་ཡོད་མ་རེད། འོ་ད་དེ་ཚོ་ཐུགས་ལ་ཡང་བཞག་སྟེ། ད་བསམ་བློ་ནང་ལ་ག་རེ་བཞག་དགོས་རེད་ལབ་ན། གང་ལྟར་སངས་རྒྱས་ཀྱི་ཆོས་ཐམས་ཅད་བསྡུ་ན་སྐྱེས་བུ་གསུམ་གྱི་ཆོས་ནང་ལ་འདུས། སངས་རྒྱས་ཀྱིས་གསུངས་བཞག་པའི་ལམ་ཐམས་ཅད་བསྡུས་ན་སྐྱེས་བུ་གསུམ་གྱི་ལམ་ནང་ལ་འདུས། ད་མཁྱེན་སོང་ང་། དེ་འདྲ་ཡིན་ཙང་ད་རྦད་དེ་ཁོ་རང་བཀའ་འགྱུར་བསྟན་འགྱུར་གྱི་ཆོས་ག་ཚོད་མང་པོ་ག་ཚོད། མདོ་དང་སྔགས་ཀྱི་ཆོས་ག་ཚོད་ཡོད་ན་ཡང་ཚང་མ་ག་པར་འདུ་གི་རེད་ཟེར་དུས་སྐྱེས་བུ་གསུམ་གྱི་ཆོས་ནང་ལ་འདུས། སྐྱེས་བུ་གསུམ་གྱི་ལམ་རིམ་ནང་འདུས་ཟེར་ཅིག་ར་འཕྲོད་སོང་ང་། འོ་ད་འདི་ཅིག་ཧ་གོ་ན་འོ་ད་ཆོས་ཚང་མ་འདུ་ཤེས་སོང་ང་། འོ་ད་འདི་ཁྱད་པར་ཡོད་རེད། འོ་དེ་རེད། ཨོ་ཡ། འོ་ད་འདི་ཅིག་ཨ་ནི་གནད་འགག་དེ་ཁ་སང་ཞུས་པ་རེད། དེའི་བསྐྱར་ཞིབ་དེ་འགྲིག་སོང་། ད་ད་རིང་ང་རང་ཚོ་དེ་རེད། ག་རེ་ཟ། སྒོམ་རྒྱག་ཡག་གི་སྐོར་དེ་རེད། ལས་འབྲས་སྒོམ་ཚུལ་དེ་རེད། ད་དེ་ལ་སྔོན་ལ་དང་པོ་དེ་ཡིན་ད། ཁྱེད་རང་ཚོ་ཁ་སང་ཤོག་གུ་བཀྲམ་བཞག་པ་གཟིགས་ཨ། ཤོག་གུ་གཉིས་པ། གཉིས་པའི་གི་མཚམས་དེ་ནས་མར། ཤོག་གུ་གཉིས་པའི་མཚམས་དེ་རྙེད་སོང་ཨ། ག་དུས་ཡིན་ནའི་ངས་དཔེ་ཆ་ཁྲིད་ནས་རྟགས་རྒྱབ་ཟེར་དུས་རྒྱག་དགོས་རེད་ད། ཨ་ནི་ལམ་སང་རྙེད་ཀྱི་རེད། རྙེད་སོང་ཨ། ད་བསྡད་འདུག་དེ་ལྟར། ག་རེ་ཟ། དེ་ལྟར་ལས་འབྲས་ལ་བློ་སྦྱོང་བ་གནད་ཆེ་བས་བློ་སྦྱོང་བའི་གནས་སྐབས། གནད་འགག་ས་བཅད་གསུམ་ཤེས་དགོས་ཟེར་རེད། རེད་སོང་ཨ། གནད་འགག་ག་ཚོད་ས་ས་བཅད་གསུམ་ཤེས་དགོས་རེད། ད་ཁྱེད་རང་ཚོ་མ་བརྗེད་ཨ། ད་ལྟ་ངེད་ཀྱིས་བློ་སྦྱོང་ཁྲིད་པའི་སྐབས་ལ་ས་བཅད་གསུམ་མ་གཏོགས་བཞག་ཡོད་མ་རེད། ལམ་རིམ་རང་བསྒོམས་པ་ཡིན་ན་ས་བཅད་གསུམ་བྱས་ཡང་གསུམ་གྱི་ནང་གསེས་མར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 ་སྤྲོས་ཡོང་དུས། སྐྱེས་བུ་ཆུང་ངུ་གི་ལམ་རིམ་གྱི་སྐབས་ལ་ས་བཅད་མང་ཤོས་ལས་འབྲས་སྐོར་དུ་ཡོད་རེད། མཁྱེན་སོང་ཨ། རེད་སོང་ཨ། དེ་ཡིན་དུས་རྒྱས་པ་འདི་མ་འོངས་པ། ག་རེ་ཟ། དེ་ལམ་རིམ་ཁྲིད་དུས་ཞུ་རྒྱུ་བྱས། ད་ད་ལྟ་དེ་ལ་རྡོག་རྡོག་དེ་ད་ཉམས་ལེན་བྱེད་ཡས་ཀྱི་ཨ་མ་ཏིག་ཏིག་དེ་ད་ལྟ་དེ་ཞུ་རྒྱུ་བྱས། རེད་སོང་ཨ། ད་དེ་ལ་འདི་རེད། དེ་དག་ནི། ལས་འབྲས་སྤྱིར་བསམ་པ་དང་བྱེ་བྲག་ཏུ་བསམ་པ་དང་བསམ་ནས་འཇུག་ལྡོག་བྱ་བའི་ཚུལ་ལོ། ས་བཅད་འདི་གསུམ་རེད། ད་ལས་འབྲས་སྤྱིར་བསམ་པ་ཟེར་ཡ་དེ་ལ་ཨ་ནི། རྡོག་རྡོག་ཞུ་གི་ཡོད། ད་སྤྱི་བཏང་ནང་གསེས་ས་བཅད་གཉིས་ཡོད་རེད་དེ། ལས་འབྲས་སྤྱིར་བསམ་པ་དེའི་ནང་ལོགས་ལ་ཨ་ནི་གཙོ་བོ་ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་དེ་དུས་ཡང་ད་གཤམ་ལ་ཐོན་གི་རེད། སྒོམ་སྟངས་དེ། འོ་དེ་གཙོ་བོ་སྒོམ། བྱེ་བྲག་ཏུ་བསམ་པ་ཟེར་དེའི་ནང་ལོགས་ལ་ཨ་ནི་དགེ་བའི་ལས་འབྲས་བསམ་པ། མི་དགེ་བའི་ལས་འབྲས་བསམ་པ། ལུང་མ་བསྟན་གྱི་ལས་འབྲས་བསམ་པ་ཟེར་ནས་དེ་གསུམ་པོ་དེ་བཞག་རེད་བ། དེ་བཞག་ད་ལམ་རིམ་ཁོ་རང་ནང་ལ་འགྲོ་ན་ད་ད་དུང་མང་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་དགོས་རེད། ལམ་རིམ་ཁོ་རང་ནང་གི་ཐ་སྙད་བྱས་ན་ལས་འབྲས་སྤྱིར་བསམ་པའི་ནང་ལ་ཨ་ནི་ད་གིན་དེ་གི་དེ་ཚང་མ་བཞག་བྱེ་བྲག་ཏུ་བསམ་པའི་ནང་ལ་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ཨ་ནི་ཅིག་སྐོར་ཅིག་གསུང་གི་ཡོད་རེད། བྱས་ཙང་ང་ཚོ་ད་རིང་འདི་མ་གོ་བ་བྱེད་ཀྱི་ཡིན། ངས་འདི་བྱེ་བྲག་དེའི་སྐབས་འདིར་འདི་ལ་ཕར་བཞག་གི་ཡིན་ད། དགེ་བའི་ལས་འབྲས། མི་དགེ་བའི་ལས་འབྲས། ལུང་མ་བསྟན་གྱི་ལས་འབྲས་དེ་བཞག་ད་འདི་ནས་ཁྱེད་ཚོ་བློ་ལ་ངེས་ཨ། ལས་འབྲས་སྤྱིར་བསམ་པ་དང་བྱེ་བྲག་ཏུ་བསམ་པ་ཟེར་གཉིས་དེ་བསམ་བློ་གཏོང་ཡ་དེ་རེད་བ། བསམ་བློ་གཏོང་ཡ་དེ་རེད་བ། དེ་སྒོམ་རྒྱག་པའི་སྐབས་ལ་ལས་འབྲས་སྒོམ་པའི་སྐབས་ལ་དེ་སྒོམ། བསམ་ནས་འཇུག་ལྡོག་བྱ་བའི་ཚུལ་ལོ་ཟེར་དུས་འཇུག་ལྡོག་ལབ་ཚར་བ། བསམ་ནས་ཟེར་དུས་ཙམ་པ་ལས་འབྲས་སྤྱི་དང་བྱེ་བྲག་བསམ་བློ་བཏང་ཚར་ནས། འཇུག་ལྡོག་ཟེར་དུས་ལག་ལེན་བསྟར་དགོས་རེད་ད། འཇུག་ཟེར་དུས་ཨ་ནི་དགེ་བའི་ལས་ལ་འཇུག་པ། ལྡོག་ཟེར་དུས་མི་དགེ་བའི་ལས་ལྡོག་པ་ལ་ཡོང་དུས་ད་དེ་ཐུན་མཚམས་ལ་བྱེད་དགོས་རེད། ད་ཐུན་མཚམས་ཀྱི་སྐབས་ལ་ཨ་ནི་ཅིག་གི་ལག་ལེན་དངོས་གཞི་བསྟར་དགོས་རེད། མི་དགེ་བའི་ལས་སྤང་གི་སྤང་གི་དགེ་བའི་ལས་བྱེད་ཀྱི་བྱེད་ཀྱི་བྱས་ནས་རེད་སོང་བ། དེ་ཡིན་དུས། བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཟེར་ཡ་དེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་དེ་རེད། བསམ་ནས་འཇུག་ལྡོག་བྱེད་ཞིང་འཇུག་སྟེ་ཞོག་ལབ་ན་དགེ་བ་ཕུན་སུམ་ཚོགས་པར་བྱེད། ལྡོག་སྟེ་ཞོག་ལབ་ན་སྡིག་པ་ཐམས་ཅད་ག་ས། སྡིག་པ་ཅི་ཡང་མི་བྱ་ཞིང་། འོ་ད་དེ་འགྲིག་སོང་བ། བསམ་ནས་འཇུག་ལྡོག་བྱ་བའི་ཚུལ་ལོ། དེ་རེད། ཞེས་སོགས་གསུངས་པ་ལྟར་བློ་སྦྱོང་དགོས་ལ། བློ་སྦྱོང་བའི་འབྲས་བུར་ད་འདི་རེད། ལས་འབྲས་ལ་བློ་སྦྱོང་། ལས་འབྲས་ལ་བློ་སྦྱོང་ནས་འབྲས་བུ་ཅིག་དགོས་རེད་བ། གྲུབ་འབྲས་ཅིག་དགོས་རེད་བ། ད་དེ་ལ་གནས་སྐབས་དང་མཐར་ཐུག་གཉིས་ཡོད་རེད་བ། ད་གནས་སྐབས་ལ་ག་འདྲ་དགོས་རེད་ལབ་ན་དེ། བློ་སྦྱོང་བའི་འབྲས་བུར་ལས་རྒྱུ་འབྲས་ལ་ཡིད་ཆེས་རྣམ་དག་སྐྱེས་ཏེ། དགེ་སྡིག་བླང་དོར་ལག་ལེན་ཚུལ་བཞིན་བྱེད་ཐུབ་པ་དགོས། ད་མཐར་ཐུག་གི་འབྲས་བུ་དེ་སངས་རྒྱས་རེད་བ། འོ་འདུག་སེ་ཐར་པ་དང་ཐམས་ཅད་མཁྱེན་པ་གང་རུང་ཐོབ་པའི་དེ་རེད་བ། ཁ་སང་ཞུས་ཚར་རེད། དགོས། དེ་རེད། ད་ཁྱེད་རང་ཚོ་ད་ནས་བཟུང་སྟེ་ཡང་འགྱུར་བ་ཆེན་པོ་བཏང་དགོས། ད་ལས་རྒྱུ་འབྲས་ཀྱི་སྒོམ་དེ་ཨ་ནི་ཁྲིད། སྒོམ་རྒྱབ་ཉམས་ལེན་བྱས་ཚར་བའི་གཞུག་གུ་དེ་ད་ནས་བཟུང་སྟེ་དཔེ་ལས་འབྲས་ལ་དཔེ་གལ་ཆེན་དོན་ཆེན་བརྩི་དགོས་ཀྱི་ཡོད་རེད། རེད་སོང་ཨ། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་དགོངས་པ་བཞེས། ཚུལ་བཞིན་བྱེད་ཐུབ་པ་དགོས། འདི་ཡི་བློ་སྦྱོང་ཚུལ་ལ། ད་འདི་ཡི་བློ་སྦྱོང་ཚུལ་ལ། དོན་ཚན་བཞི་ཡིན་གཅིག་མིན་གཅིག་བཞག་དགོས་ད་མ་རེད། ཡིན་ན་ཡང་བཞག་ན་ཡང་བཞག་སྟངས་ཤེས་དགོས་པ་ཡིན་དུས་བཞག་ན་འགྲིག་གི་རེད་དེ། འདི་ཡི་བློ་སྦྱོང་ཚུལ་ལ་དོན་ཚན་བཞི་ཡི་སྒོ་ནས་བློ་སྦྱོང་ཚུལ་བཤད་ན། དང་པོ་ལས་འབྲས་ལ་ཡིད་མ་ཆེས་པའམ་ལོག་པར་ལྟ་བའི་བློ་ཡི་ཉེས་དམིགས་བསམ་པ། ཧ་གོ་སོང་ང་། ལས་འབྲས་ལ་ཡིད་མ་ཆེས་མཁན་གྱི་བློ་ཅིག་ཡོད་རེད་བ། དེ་དང་། ལས་འབྲས་ལ་ལོག་པར་ལྟ་བའི་བློ་ཡོད་རེད་བ། ལས་རྒྱུ་འབྲས་ཡོད་མ་རེད་ཟེར་ནས། འོ་དེ་འདྲས་ཀྱི་བློ་གཉིས་དེ་དགག་བྱ་རེད། དགག་བྱ། འོ་དེ་ཡི་ཉེས་དམིགས་དེ་བསམ་བློ་གཏོང་ཡ་བྱས། དེ་ནས་གཉིས་པ་ལས་འབྲས་ལ་ཡིད་ཆེས་པའི་བློ་ཡི་ཕན་ཡོན་བསམ་པ། ད་ལས་འབྲས་ལ་དཔེ་ཡིད་ཆེས་པའི་བློ་ཅིག་སྐྱེས་ནས་དེ་ཡི་ཕན་ཡོན། དེ་ཡི་ཕན་ཡོན་ཁ་སང་མང་པོ་ཞུས་ཡིན་པ། མདོ་ཡི་ལུང་དྲངས་ནས་ཞུས་ཡིན་པ། འོ་དེ་རེད། ལས་འབྲས་ལ་ཡིད་ཆེས་པའི་བློ་ཡི་ཕན་ཡོན་བསམ་པ། ད་དོན་དག་མདོར་བསྡུས་ན། ཉེས་དམིགས་དེ་ནང་ལ་ལས་འབྲས་ལ་ཡིད་མ་ཆེས་པའམ་ལོག་པར་ལྟ་ན། ཨ་ནི་ལས་འབྲས་ལ་ཡ་སྤང་བླང་ཨ་ནི་ག་ཚོད་རེད། སྤང་དགོས་ཡ་སྤང་། སྒྲུབ་དགོས་ཡ་སྒྲུབ་པའི་ཁྱོན་ནས་བྱེད་ཀྱི་མ་རེད། དེ་མ་བྱེད་དུས་ཙམ་པ་དཔེ་དེ་ལས་འབྲས་ག་ས་སྡིག་པའི་ལས་བྱེད་ཡ་གི་བསམ་བློ་གཡུག་གི་མ་རེད། སྡིག་པའི་ལས་བྱེད་ཡ་གི་བྱ་བ་དེ་ཡང་བཞག་གི་མ་རེད་བ། སྡིག་པའི་ལས། སྡིག་པའི་བསམ་པ་སྐྱེས་ཀྱང་སྡིག་པའི་བྱ་བ་བྱེད་རྐྱང་བྱེད་ཀྱི་རེད་བ། དེ་ཡིན་དུས་ཉེས་དམིགས་ཆེན་པོ་རེད་འདུག་བ། དེ་ལ་བརྟེན་ནས་ངན་སོང་ལ་སྐྱེ་ཡ་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ། དཔེ་གནས་འདི་ཕྱི་ཀུན་ལ་གནོད་ཀྱི་རེད་བ། ད་ལས་འབྲས་ལ་ཡིད་ཆེས་པའི་བློ་དེ་གི་ཕན་ཡོན་བསམ་བློ་བཏང་ཟེར་དུས། ལས་འབྲས་ལ་ཡིད་ཆེས་སླེབས་ཡོང་དུས། གཟབ་གཟབ་བྱེད་ཡོང་དུས། སྡིག་པའི་བསམ་པ་ཡིན་ན་ཡང་སྐྱེ་གི་རེད། གོམས་པའི་དབང་གིས། ཡིན་ན་ཡང་སྤང་གང་ཐུབ་བྱེད་ཡ། སྡིག་པའི་གི་བྱ་བ་འདྲ་པོ་ཅིག་བྱེད་ཤོར་གི་རེད། གོམས་པའི་དབང་གིས། བྱེད་པ་རྒྱུ་མཐུན་གྱི། ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱིས་སྤང་ཡ་གི་འབད་བརྩོན་བྱེད་དུས། ག་ལེ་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 ཚེ་འདི་ཁོ་རང་ལ་ཡིན་ན་ཡང་སྡིག་པའི་བསམ་པ་ཤུགས་ཆུང་ངུ་དང་སྡིག་པའི་བྱ་བ་ཅིག་ཤུགས་ཆུང་རུ་འགྲོ་ཡ་ལ་ཕན་ཐོགས་ཡོད་རེད་བ། དེའི་སྟོབས་ཀྱིས་དགེ་བའི་བསམ་པ་དང་དགེ་བའི་བྱ་བ་ཤུགས་ཆེ་རུ་འགྲོ་གི་རེད་བ། དེའི་བརྒྱུད་ནས་སྐྱེ་བ་ཕྱི་མ་ངན་སོང་ལ་མ་སྐྱེ་བ་བདེ་འགྲོ་སྐྱེ་ཡ་དང་། དེའི་བརྒྱུད་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཀྱི་རེད་བ། འོ་དེ་འདྲ་ཡིན་ཙང་ཕན་ཡོན་བསམ་བཏང་དུས་གནས་སྐབས་དང་མཐར་ཐུག་གཉིས་གཉིས་གཉིས་བསམ་བཏང་དགོས་རེད། ཡིད་ཆེས་པའི་བསམ་པ་རྣམ་དག་སྐྱེས་ཏེ་ལས་འབྲས་ལ་ཡིད་མ་ཆེས་པར་ལོག་པར་ལྟ་བའི། འོ་འདི་རེད། ད་དེ་ནས་གསུམ་པ་དྲན་ཤེས་བག་ཡོད་བསྟེན་པ། བཞི་པ་ལས་འབྲས་ལ་ཡིད་ཆེས་པའི། ད་དྲན་ཤེས་བག་ཡོད་དེ་ཡང་སྐབས་འདིར་ལས་འབྲས་ལ་སྦྱར་དགོས་ད། ལས་འབྲས་ཀྱི་ཆོས་དྲན་པའི་དྲན་པ་རེད་བ། ཨ་ནི་དེའི་སྐབས་ལ་ཡང་ཤེས་བཞིན་གྱི་བྱ་ར་བྱེད་ཡ། དེ་ནི་བག་ཡོད་ཟེར་ཡ་དེ་སྡིག་པ་བྱེད་ག་འགྲོ་ཡོང་དུས་ཨོ་བྱེད་རྒྱུ་ཡོད་མ་རེད་བསམ་ནས་གཟབ་གཟབ་བྱེད་ཡ། དགེ་བ་བྱེད་ཡ་གི་ཐོག་ལ་ཡང་སྤྲོ་སྣང་སྐྱེས་ནས་བྱེད་ཡ། ཨོ་དེ་ཚོ་གྲས་དེ་བག་ཡོད་རེད་བ། དྲན་ཤེས་བག་ཡོད་ཟེར་དེ་ཆོས་སོ་སོ་སོ་ལ་སྦྱར་དགོས་རེད། གསུམ་པ་དྲན་ཤེས་བག་ཡོད་བསྟེན་པ། བཞི་པ་ལས་འབྲས་ལ་ཡིད་ཆེས་པའི་བསམ་པ་རྣམ་དག་སྐྱེས་ཏེ་ལས་འབྲས་ལ་ཡིད་མ་ཆེས་པ་དང་ལོག་པར་ལྟ་བའི་བློ་ངན་འགོག་པ་བཅས་ཡིན། གསལ་པོ་འདུག་བ་ད། བློ་སྦྱོང་ཚུལ་དངོས་ནི་གཤམ་གསལ་ལས་ཤེས་པར་བྱ་བའོ། བྱས། ཨ་ཡ། འདི་གཅིག་བྱས་ནས་ད་ངས་དེ་རྗེ་བཙུན་མི་ལ་གི་འདི་གཅིག་ཞུ་དགོས་དྲན་སོང་། ད་ངས་ད་ལྟ་དུས་ཚོད་མང་པོ་མི་འདུག་མ་གཏོགས་གཞན། རྗེ་བཙུན་མི་ལའི་གི་ཆོས་རྣམ་དག་ཡོང་ཡ་གི་རྒྱུ་གཙོ་བོ་གཉིས་རེད་འདུག་བ། གཅིག་དེ་མི་རྟག་པ་དེ་རེད་འདུག་བ། འཆི་བ་མི་རྟག་པ་དེ་ག་ས། ང་འཆི་བས་འཇིགས་ནས་རི་ལ་ཕྱིན། ནམ་འཆི་ངེས་མེད་སྒོམ་སྒོམ་པས། ཨ་ནི་ག་ས་ད་འཆི་མེད་ག་ས་ད་འཆི་ག་ས། དེ་ཞུ་བ་ད་ཡིན་འདི། ཡ། ལུང་འདི་རྗེས་འགྲོ་བྱེད་ཤག་ལུང་འདི་གཞན་སེམས་ལ་ཕན་པོ་དང་ཡག་པོ་ཅིག་ཡོད་རེད། དེ་རེད། ང་འཆི་བས་འཇིགས་ནས་རི་ལ་ཕྱིན། ནམ་འཆི་ཆ་མེད་སྒོམ་སྒོམ་པས། འཆི་མེད་གཉུག་མའི་བཙན་ས་ཟིན། ད་ང་འཆི་ཡ་མེད་པ་དེ་འདྲའི་གི་བས་ད་གཉུག་མའི་བཙན་ས་མུ་མཐུད་ནས་མ་ཤི་བ་བསྡད་ཐུབ་ཡ་གི་ཨ་ནི་རྟོགས་པ་ཡོན་ཏན་ཐོབ་སོང་ལབ་ད། ང་འཆི་བས་འཇིགས་ནས་རི་ལ་ཕྱིན། ནམ་འཆི་ཆ་མེད་སྒོམ་སྒོམ་པས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ། ད་ང་ལ་ཡང་ཤི་ཡ་གི་འཇིགས་སྐྲག་ཁྱོན་ནས་མེད་གསུངས་རེད། ཧ་ལས་པ་འདུག་རྗེ་བཙུན་མི་ལས་ཐག་ཆོད་པོ་འདི་འདྲ་ད་ང་ཚོ་ང་འདྲ་བོ་ཆ་བཞག་ན་དཔེ་ཆ་བལྟས་ནས་ག་ཚོད་འགྲོ་རེད། ལོ་38་འགྲོ་གི་རེད། ད་འཆི་བའི་འཇིགས་པ་བོར་ཏེ་ཐལ་ཟེར་ནས་འདུལ་བའི་སྟོད་དུ་ཡོད་མ་རེད། བྱས་ཙང་རྗེ་བཙུན་མི་ལ་དོན་གྱི་མཁས་པ་རེད་ཤག་ང་ཚོ་ཚིག་གི་མཁས་པ་བྱས་ནས་བསྡད་རོགས་ཡོང་ཡ་ཡོད་མ་རེད། ད་དེ་དངོས་གནས་དྲང་གནས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་གཟབ་གཟབ་གནང་དགོས་འདུག་གཟབ་གཟབ་གནང་དགོས་འདུག་གཟབ་གཟབ་གནང་དགོས་འདུག་གང་ལྟར་ནང་ལ་རྟོགས་པ་ཡོད་ན་འདྲ་གི་མི་འདུག་བ། གསུང་སྟངས་ཁོ་རང་འདྲ་གི་ཡོད་མ་རེད། གདེང་ཚོད་ཁོ་རང་ཁོ་ཁག་ཁག་ཡོད་རེད། ང་རྟོགས་པ་མེད་ན་ཨ་ནི་རྟགས་གསལ་དེ་རྫིག་ཐག་ཆོད་བཏང་གི་རེད་ད། ད་བཏང་ན་བཏང་ན་ཨ་ནི་པ་ད་ཅིག་ཨ་ལས་ངན་ལ་ཅིག་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པར་ཐལ། ཡིན་ཏེ་སྐད་ཅིག་མ་ཡིན་པའི་ཕྱིར་ད་ལབ་ཆོག་ཆོག་ཡོད་རེད། འདུས་བྱས་མི་རྟག་པར་ལྟ་བའི་ལྟ་བ་ཁྱོད་རང་རྒྱུད་ལ་ཡོད་པས་ལབ་ན་ལབ་མི་འདུག་ད། ད་དེར་མ་བང་འདི་ནི་ཡོད་རེད་ད། རེད་བ། ད་དཔེ་ཆོས་རྫིག་རི་རྫིག་རྫིག་བཤད་ཡ་ཡོད་རེད་ད། མདོ་དང་སྔགས་ཀྱི་ལྟར་དཔེ་ཆ་ཚང་པ་བཤད་ཡ་ཡོད་རེད། དཔེ་ཁོ་ར་ད་ཨ་ལས་ངན་ལས་ཡ་མདོ་ཕྱོགས་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཏུ་དཔེ་མཚན་ཉིད་ཡག་པོ་ཚང་མ་ལ་འདི་ཁྱོད་རང་ཡོད་པས་ལབ་ན་ཁག་པོ་འདུག་ད་དེ་མེད་ད་ཁག་པོ་ཞེ་དྲག་རེད། ད་དེ་ནས་ཡ་བྱས་ནས་སྔགས་ཀྱི་དཔེ་བསྐྱེད་རིམ་རྫོགས་རིམ་སྐོར་འགྲེལ་བཤད་རྒྱག་ཡོད་རོ། སྔོན་མ་ངས་སྔགས་ཅིག་ཁྲིད་པ་བྱས་ཁྲིད་རོགས་ད། གཟའ་སྤེན་པ་སྤེན་པ་ལ་ས་ལམ། བསྐྱེད་རིམ་དང་རྫོགས་རིམ་ད་ཁྲིད་དུས་ཙམ་པ་ཁྲིད་ཡ་འདྲ་ཅིག་ཡོད་རོགས་ད། ད་བསྐྱེད་རིམ་དང་རྫོགས་རིམ་གྱི་དེ་འདྲའི་གནད་འགག་དེ་ཚོ་ཉམས་ལེན་དེ་ཚོ་སྤྲད་དེ་ཡོད་པས་སུ་མཛུབ་གུ་བཙུགས་ན། ད་མ་རེད། ངས་མ་འགྲེལ་བཤད་ཅིག་རྒྱབ་བཞག་ཡིན་ལབ་ཡ་ཅིག་མ་གཏོགས་ཁག་པོ་འདུག་ཨ་དེ། ཡང་རྗེ་བཙུན་མི་ལ་ལ་འདི་ཚོ་མར་བཤད་ཤོད་ལབ་ན་ང་ཚོ་ནང་བཞིན་བཤད་ཡ་ཡོད་མ་རེད། སྐབས་དེ་དུས་རེད་ད། ད་ལྟ་ད་སངས་རྒྱས་ཚར་ར་ཐམས་ཅད་མཁྱེན་པ་རེད་བ། སྐབས་དེ་དུས་སྒོམ་རྒྱབ་པའི་ཁ་ཐུག་དེ་ལ་དེ་གསུང་ཡ་ཡོད་མ་རེད། ཡིན་ནའི་ཏག་ཏག་འཇུས་དེ་དོན་དག་དེ་ཏག་ཏག་ང་ཚོ་བཤད་ཡ་དེ་རྗེ་བཙུན་མི་ལས་འཇུས་དེ། ང་ཚོ་དེ་བཤད་ཡ་དེ་འཇུ་ཡ་ཡོད་མ་རེད། ཁྱད་མཚར་ཞེ་པོ་ཡོད། དེ་དུས་ཆོས་ཞུ་མཁན་ནང་ལ་རྗེ་བཙུན་མི་ལ་རེ་ཞིག་ཕེབས་ཡོད་ན་མགོ་ལོག་རྩེ་ཡ་རེད། ཡར་ལམ་སང་རྗེ་བཙུན་མི་ལ་ཡར་བཞེངས། ང་ཚོ་ལ་སྐད་ཆ་དྲིས་ཡིན་ན། ད་དགེ་བཤེས་ལགས་ཁྱེད་རང་མང་པོ་ཞེ་པོ་ཅིག་ཕར་བཤད་བསྡད་ཀྱི་འདུག་ག་དེ་འདི་ཡིན་ནི་ཁྱེད་རང་ལ་དེ་ཡོད་པས་ཟེར་ནས་མེད་ཟེར། ང་ལ་དེ་འདྲས་ཅིག་ཤར་གྱི་འདུག་ད་ཟེར་ལབ་ན་ཨ་ནི་དེ་ཡར་ཕེབས་རོགས་ཅིག་ལབ་ཡ་རེད། ཨོ་ཡ། ད་སེམས་ནང་ལ་ད་ཅིག་གི་ག་རེ་ཟེར་དགོས་རེད་ད། སེམས་ནང་ལ་ཅིག་དེ་ཅིག་སླེབས་ཀྱི་འདུག་ག་དུས་ཡིན་ནའི། ད་སྐྱེ་བ་སྔ་མ་ཅིག་གི་ད་གང་ཞིག་ད་ལྷ་ཕབ་མཁན་དེ་ཚོས་སྐྱག་རྫུན་བཤད་མེད་ན། ཅིག་སྐྱེ་བ་སྔ་མ་དེ་གི་དེ་ནས་བྱ་བཏང་རི་ཁྲོད་བྱས་ནས་མཚམས་བསྡད་ཤག་དགེ་བཤེས་ལགས་ཁྱེད་རང་བསྡད་ཤག་དེ་འདྲས་ཅིག་ལབ་ཀྱི་འདུག་ད་དེ་ཡིན་པ་ཡིན་ན་ནི་ཨོ་ཟེར་བ། ད་གང་ལྟར་བག་ཆགས་མངོན་དུ་གྱུར་མ་གྱུར་དང་དེ་འདྲས་དང་གནས་ཀྱི་ཁྱད་པར་ཅིག་ཡོད་དགོས་རེད་བ། དེ་མེད་ན་ད། དལ་འབྱོར་ཚང་བའི་མིའི་ལུས་རྟེན་ཅིག་ཐོབ། དལ་འབྱོར་འདི་ཆ་ཚང་ཅིག་ཐོས་བསམ་སྒོམ་པ་བྱས་ནས་བསམ་བློ་ཞིག་བཏང་། འཆི་བ་མི་རྟག་བསམ་བཏང་ནས། དལ་འབྱོར་ཚང་བའི་རྟེན་བཟང་པོ་འདི་འདྲས་ཅིག་ཐོབ། ཆོས་ཚང་མ་ཤེས་པའི་དུས་ཚོད་འདི་ལ་སྒོམ་མ་བརྒྱབ་བྱས་ནས་བསྡད་ཟེར་དེ་དག་ཀུན་ནས་དྲང་གནས་དཔེ་ཞིབ་པོ་ཅིག་རེད་འདུག་ད་སྐྱོན་ཆེན་པོ་ཅིག་དུད་འགྲོ་དེ་ཚོ་ཡིན་ན་ཁ་ཡོད་མ་རེད། ད་ཁྱོད་རང་སྒོམ་རྒྱབ་ཨ་ཟེར་ལ། ངས་རོགས་པ་ཆ་ཚང་བྱེད་དགོས་ལབ་ན་ཁོ་རྟེན་ཁོ་རང་གི་ཐོག་ནས་བྱེད་ཡ་མེད་པ། རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡར་ཕེབས་ནས་སུ་རེད་ཅིག་གིས་ཁྱི་ཡར་ཕུལ་འདུག་ཇོ་བོ་སི་པའི་བྱང་ཆུབ་སེམས་དཔའ་ཞེ་པོ་རེད་བ། ཁྱི་སེང་འབྲུག་ཅིག་ཕུལ་ན་ཁྱི་སེང་འབྲུག་དེ་ལ་ཇོ་བོ་ཡིན་ན་བྱམས་པོ་ཞེ་པོ་བྱས་ད། ཨ་ནི་མིག་ཆུ་བཏང་སོང་ད་ཇོ་བོ་གིས། ང་ཁྱོད་རང་ལ་བརྩེ་བ་ཞེ་པོ་ཡོད། ངེད་ཀྱི་ཆོས་འདི་འདྲ་འདི་འདྲ་ཅིག་ངས་ཁྱེད་རང་ལ་བཤད་འདོད་ཡོད། ད་ཡིན་ན་ཁྱེད་རང་གོ་གི་མ་རེད། ད་བྱས་མི་འདུག་གསུངས། དངོས་གནས་རེད་པ་ད། དྲང་གནས་དྲང་གནས། འོ་དེ་འདྲའི་བསམ་བློ་བཏང་སྟེ། མི་ལུས་བཟང་པོ་དེ་འདྲའི་ཅིག་ཐོབ་ནས། སྒོམ་ཉམས་ལེན་མ་བྱས་ཟེར་ནས་འདུག་བཞག་དེ་ཡ་དེ། འདུག་ ཤ་ལྷག་བསྡད་ཡ་དེ་ག་འདྲ་ཡིན་ན་བསམ་པ་ཅིག་སླེབས་ཀྱི་འདུག་ད་ང་ཡང་སེམས་ནང་ལ་དཔེ་མ་སྲིད་དེ་སླེབས་ཀྱི་འདུག་རེད་བ། དངོས་གནས་དྲང་གནས། འོ་ད་དེ་རེད། ད་ད་ལྟ་དུས་ཚོད་མི་འདུག་མ་གཏོགས་དགེ་བཤེས་ག་ས་རྗེ་བཙུན་མི་ལས་ཞེ་པོ་དེ་འདྲ་གསུངས་ཤག་ཅིག་ཆོས་ཤེས་པ་ཅིག་ལ་ཡང་ཉམས་ལེན་མ་བྱེད་མཁན་ཚོ་ལ་ཞེ་པོ་གསུངས་ཤག་དེ་རེད། མ་གཞི་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་བ། ད་ལྟ་སྟོན་པ་བཅོམ་ལྡན་འདས་ལ་ཡང་ད་ག་སུ་རེད། བར་དུ་གཅོད་མཁན་ཟེར་ནའི་འདྲ། ཏོག་ཙམ་ཅིག་གིས་དགག་པ་བརྒྱབ་བསྡད་མཁན་ཟེར། ད་གནོད་པ་སྐྱེལ་བསྡད་མཁན་ཟེར། དེ་ཡི་རྣམ་པ་མཛད་མཁན་གཉིས་བྱུང་རེད་བ། ཨ་ནི་གཅིག་དེ་སྐྱེས་བུ་ལྷས་བྱིན་རེད། གཅིག་དེ་ག་རེ་ཟ། ཨེ་རེད། མཚན་དེ། གཅིག་ཡོད་བ། ཨོ། ལེགས་པའི་སྐར་མ། དགེ་སློང་ལེགས་པའི་སྐར་མ་རེད་བ། ད་སྐྱེས་བུ་ལྷས་བྱིན་དེ་ཨ་ནི་བྱང་ཆུབ་སེམས་དཔའ་ཆེན་པོ་ཞིག་གི་སྤྲུལ་པ། རྐང་བཙུགས་ནས་སྟོན་པ་ཤཱཀྱ་ཐུབ་པའི་གི་མཛད་པ་རྣམ་ཐར་འགྲོ་བ་སེམས་ཅན་གྱི་ཤེས་པའི་ཆེད་དུ་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ཡང་ཁ་གཏད་བཅག་ཡག་གི་རྣམ་པ་མཛད་ཡག་གི་ཆེད་ནས་སྨོན་ལམ་བརྒྱབ་ནས་སྐྱེ་བ་བཞེས་པ་རེད། སྐྱེས་བུ་ལྷས་བྱིན་གྱིས་དེ་འདྲ་འདྲ་བོ་ཅིག་མ་གནང་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་འགྲོ་བ་རྣམས་ཀྱིས་མཁྱེན་ཐུབ་ཀྱི་མ་རེད། འོ་དེའི་ཆེད་དུ་ཡིན་ཟེར། ཁོང་དམིགས་བསལ་རེད། དེ་མདོ་ཁོ་རང་ནང་ཡོད་རེད། བཀའ་འགྱུར་ནང་། ད་ལེགས་པའི་སྐར་མ་དེ་འདྲ་ཁྱོན་ནས་རེད་མི་འདུག་བ། ཐ་མལ་པ་རང་རེད་འདུག་བ། བྱས་ཙང་ལེགས་པའི་སྐར་མ་ང་ཚོ་འདུག་ཐ་མལ་པ་བརྩི་གི་རེད་དེ། ཡིན་ན་དེང་སང་གི་དུས་ཚོད་སྐད་ཆ་བཤད་ཡ་ཡིན་ན། ཕལ་ཆེར་ལེགས་པའི་སྐར་མ་ནང་བཞིན་གྱི་མཁས་པ་ཡོད་མ་རེད་ད་ལབ་ཐུབ་མ་རེད་ད། ཁ་ཤས་ཏན་ཏན་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་ལྟ་བུ་དེ་འདྲའི་ཁ་ཤས་ཡོད་ཀྱི་རེད། ཤེས་ཡོད་ཀྱི་མ་རེད་ད། དངོས་གནས་དྲང་གནས་སྡེ་སྣོད་གསུམ་པ་བ་མཁས་པའི་དབང་པོ་བརྩི་གི་བ། དགེ་སློང་ལེགས་པའི་སྐར་མ། སྡེ་སྣོད་གསུམ་པ་བ་མིང་ཁོ་རང་སྡེ་སྣོད་གསུམ་ལ་མཁས་པ་བརྩི་གི་བ། སྡེ་སྣོད་གཅིག་མ་རེད་ད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད་མ་རེད་ད། སྡེ་སྣོད་གསུམ་ལ་མཁས་པ་རེད། སྡེ་སྣོད་གསུམ་པ་བ། རེད་དེ། ཉམས་བཞེས་ཡག་པོ་མ་མཛད་པ་དེ། ཉམས་ལེན་ཡག་པོ་མ་མཛད། ཨ་ནི་སྟོན་པ་ལ་ཕྲག་དོག་ཟ། དེ་འདྲའི་བྱས་ནས་དཔེ་གཅིག་གིས་གྲོངས་པ་དང་ངན་སོང་ལ་སྐྱེས་པ་རེད་བ། ཡིན་ནའི་སྟོན་པའི་ཐུགས་རྗེ་བྱིན་རླབས་ཀྱིས་ག་ལེ་ག་ལེ་དེ་ཆགས་ཀྱི་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཁྱོན་ནས་ཅིག་མཁས་པ་ཆགས་ཡིན་བསམ་ནས་ཁྱོན་ནས་འདི་བྱས་ཡོད་མ། ང་སྐད་ཆ་དྲང་པོ་བཤད་ཀྱི་ཡོད་ད། ངས་ནམ་རྒྱུན་འདི་མང་པོ་ཞུ་གི་ཡོད་ང་། འདི་ལ་ཡ་ཞེ་དྲག་དགའ་པོ་ཡོད། བླ་མ་ནཱ་རོ་པ། བླ་མ་ནཱ་རོ་པ་ཟེར་དུས་ཙམ་པ། ནཱ་ལེནྡྲ་གི་པཎ་ཆེན་རེད་ད། པཎ་ཆེན་གྱི་ནང་ནས་བྱང་སྒོ་སྲུང་བའི་པཎ་ཆེན་རེད། བྱང་སྒོ་ནས་མུ་སྟེགས་པའི་མཁས་པ་ང་ཡིན་ཟེར་མཁན་དེ་ཚོ་ནཱ་ལེནྡྲ་ལ་རྩོད་པ་རྒྱག་ག་ཡོང་དུས་བྱང་སྒོ་ནས་ཡོང་དགོས་པ་རེད། བྱང་སྒོ་ནས་ཡོང་ནས་ཨ་ནི་བྱང་སྒོ་སྲུང་བའི་པཎྜི་ཏ་མཉམ་དུ་རྩོད་པ་བརྒྱབ་ནས་ཐོབ་ན་གཞི་ནས་ཡར་ནང་ལོགས་ཕྱིན་བྱས་ཨ་ནི་རྩོད་པ་རྒྱག་དགོས་རེད། དེ་ཡིན་དུས་བྱང་སྒོ་ནས་ཡོང་མཁན་གྱི་ཁོ་རང་སྒྲིག་ཁྲིམས་རེད་བ། བྱང་སྒོ་ནས་ཡོང་མཁན་གྱི་ཨ་ནི་ཧིན་དུ་ལ་སོགས་པ་དེ་འདྲའི་གི་དཔེ་མཁས་གྲུབ་དེ་ཚོ་ལ་དཔེ་ཁ་གཏད་བཅག་ཐུབ་མཁན་གྱི་ནང་པའི་མཁས་པ་ཞེ་པོ་དེ་འདྲ་བཞག་དགོས་རེད་མ་གཏོགས་ད་ག་པར་བཞག་ཡོད་མ་རེད། བྱས་ཙང་དེའི་ནང་ནས་གཅིག་ཁོང་རེད། བླ་མ་ནཱ་རོ་པ། དེ་བྱང་སྒོ་སྲུང་བའི་གི་ཨ་ནི་པཎྜི་ཏ་ཆེན་པོ་ཆགས་ནས་ཞེ་པོ་ཡིན་ཙང་ཨ་ནི་གཞུག་གུ་ཚང་པཎྜི་ཏ་ཡོངས་ཀྱིས་དཔེ་བརྩིས་ནས་གཙུག་རྒྱན་ཆགས་ཙང་ཨ་ནི་ནཱ་ལེནྡྲ་གི་མཁན་པོ་བྱས་པ་རེད་བ། ཡིན་ནའི་མཁན་པོ་བྱེད་ཡོང་དུས། རྣལ་འབྱོར་མ་གིས་ད་ག་རང་གསུངས་རེད་ལ་ཁོ་རང་ཡང་ད་ག་རང་ཚོར་རེད། རྣལ་འབྱོར་མ་གི་སྤྲུལ་པ་བུད་མེད་ཅིག་གིས། བླ་མ་ནཱ་རོ་པ་ལ་ཁྱོད་རང་ཆོས་ཤེས་ཀྱི་ཡོད་པས་ཞེས་བཀའ་འདྲི་གནང་རོགས། ཆོས་ཤེས་ཀྱི་ཡོད་གསུངས་རེད། གད་མོ་ཤོར་རེད་བླ་མ་རྣལ་འབྱོར་མ། ཨ་མ་རྒན་མོ་ཁྱོད་རང་ངས་ཆོས་ཤེས་ཀྱི་ཡོད་ཟེར་ཏེ་ཁྱེད་རང་གད་མོ་ཤོར་ཡ་དེ་ག་རེ་རེད་གསུངས་རེད། ཡང་དེ་དུས་ཨ་མ་རྒན་མོ་འདི་གིས་ཁྱོད་རང་ཆོས་ཀྱི་ཚིག་ཤེས་ཀྱི་ཡོད་པས་གསུངས་རེད། མ་རེད། ཁྱོད་རང་གིས་ག་ས་ཚིག་ཤེས་ཀྱི་ཡོད་པས་གསུངས་རེད། ཤེས་ཀྱི་ཡོད་གསུངས་རེད། དོན་ཤེས་ཀྱི་ཡོད་ཟེར་ཤེས་ཀྱི་ཡོད་གསུངས་རེད། གད་མོ་ཤོར་རེད། འདི་ག་རེ་རེད་ཟེར་ཏེ་ཁྱོད་རང་ཚིག་ཤེས་འདུག་དོན་ཤེས་མི་འདུག་གསུངས་རེད། དེ་ནི་ང་ནི་ངས་འདི་རྣམ་ཐར་འདི་གོ་རོ་བ་ང་ཧང་སང་རེད། ནམ་ཡོད་དེ་དགེ་བཤེས་ཡིན་བསམ་པ་འདྲ་ཅིག་ཡོད་རོ་བ། ད་དཔེ་བླ་མ་ནཱ་རོ་པ་འདྲ་བོ་ཅིག་པའི་ཆོས་ཀྱི་ཚིག་ཤེས་རེད་དོན་ཤེས་ཡོད་མ་རེད་ཟེར་དུས་ད་དཔེ་ད་ཁོ་རང་ང་ཚོ་ད་ཁྱོན་ནས་རྩ་བ་ཉིད་ནས་འགྲིག་མི་འདུག་བསམ་ནས་ཞེ་པོ་ཅིག་སེམས་ལ་ཟུག་སོང་ད་དེ། ཨོ། སྤྱིར་བཏང་ང་ཚོ་ཆོས་ཟེར་མཁན་དེ་བྱེད་དུས་ཙམ་པ་དྲང་པོ་དྲང་བཞག་བྱེད་དགོས། དྲང་པོ་དྲང་བཞག་མ་བྱས་པ་ད་ག་རང་ཆོས་པ་མ་རེད། བྱས་ཙང་དྲང་པོ་དྲང་བཞག་བྱས་ན། སྐྱེས་བུ་དམ་པ་དེ་ཚོ་གིས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་དེ་ངོས་ལེན་བྱས། བླ་མ་ནཱ་རོ་པས་ག་རེ་གསུངས་པ་དེ་ངོས་ལེན་བྱས། འབྲུག་པ་ཀུན་ལེགས་ཀྱིས་ག་རེ་གསུངས་པ་དེ་ངོས་ལེན་བྱས། འབྲུག་པ་ཀུན་ལེགས་འདྲ་པོ། འབྲུག་པ་བཀའ་བརྒྱུད་ནང་ལ་གྲུབ་ཆེན་བསམ་གྱིས་མི་ཁྱབ་པ་ཡོད་མ་ཟད། སྐབས་དེ་དུས་ཀྱི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མས་ཀྱིས་བརྩིས་གནང་གི་ཡོད་རེད། འབྲུག་པ་ཀུན་ལེགས་དེ། རེད་བ། འོ་དེ་ཡིན་པ་དེ་ཙམ་པ་ཅིག་འབྲུག་པ་ཀུན་ལེགས་དེ་ཚོ་གིས་ཞེ་པོ་གསུངས་འདུག་བ། དངོས་གནས་དྲང་གནས། ཆེ་འདོད་ཅན་གྱི་སྟོན་པ་དང་། གྲགས་འདོད་ཅན་གྱི་འཆད་ཉན་དང་། ང་རྒྱལ་ཅན་གྱི་ཆོས་བཤད་སོགས། ཆོས་སུ་ཨེ་འགྲོ་སོམས་ཤིག་ཨང་ཟེར་འདི་འདྲ་ཡོད་རེད། དེ་ཕལ་ཆེར་འགྲོ་མགོན་གཙང་པ་རྒྱ་རས་ཡིན་ན་འབྲུག་པ་ཀུན་ལེགས་ཡིན་ན་གཅིག་རེད། འོ་ད་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ད་ང་ནི་ཅིག་སྔོན་མ་དེ་དཔེ་ཆ་ལྟ་བའི་ཁ་ཐུག་དེ་ལོ་18་དེ་བ་རེད། 18 19 20་དེ་བ་རིག་པ་ཡང་ཨོ་ཟེར་འཛིན་གྲྭ་ནང་ལ་ཅིག་གྲགས་ར་ཅིག་ཆགས་ཨང་ཀི་ཡས་ནས་ལན་ཅིག་ཆོས་ར་ནང་ཚོད་ན་སུ་ལ་ཡིན་བཏང་ཆོག་ཆོག་འདྲ་ཅིག་ཡོད་རེད། ད་ལན་ཅིག་རྒྱབ་པ་ཡིན་ན་ཡོད་རྒྱུན་ནི་དཔེ་སོ་སོ་ཅིག་ཡོད་སྤོབས་པ་དང་ང་རྒྱལ་འདྲ་ཅིག་ཡོད་ད་དེ། ད་གཞུག་གུ་དེ་ཡག་པོ་ཕར་དཔེ་ཆ་ཡག་པོ་ལྟ། ལྷག་པར་དུ་ངའི་བསླབ་བྱ་དེ་ཚོ་མང་པོ་གུང་ཐང་བསླབ་བྱ་དེ་ཚོ་མང་པོ་ངས་ལྟ་གི་ཡོད་རེད། ཞོར་དུ་ཞོར་ལ་དཔེ་ཆ་ལྟ་གི་ལྟ་གི། དེ་འདྲས་བྱས་ནས་ལོ་18་དགུན་ཁ་དེ་བ་བྱས་ནས་དཔེ་ཅིག་ཆགས་སོང་། ད་ཁྱོན་ནས་འགྲིག་མི་འདུག་བསམ་བྱུང་། རེད་བ། ང་རྒྱལ་བྱས་དེ་ད་ཁྱོན་ནས་ཁོ་རང་རེད་མི་འདུག་དངོས་གནས་དྲང་གནས་ཆོས་ཡག་པོ་ཤེས་མི་འདུག་བསམ་པ་འདྲ་བྱུང་བ་དེ་ནས། དེ་དུས་རྒན་དམ་པས་ཀྱིས་ཞེ་པོ་བསླབ་བྱ་སྐྱོན་གི་རེད། དཔེ་ཆ་ཁྲིད་ཀྱི་ཁྲིད་ཀྱི་ལ་བསླབ་བྱ་སྐྱོན་གི་རེད། དེ་དུས་དེ་འདྲ་དྲན་གི་ཡོད་ད། ཆུང་ཆུང་སྐབས་ལ་རེད་ད། བསྡུས་གྲྭ་བློ་རིག་རྟགས་རིགས་དེ་བ་ལོ་18་གོང་ལ་རེད་བ། དཔེ་ཆ་ལྟ་ཡས་དེ་ལོ་14་ཡིན་ན་15་རེ་གཅིག་འགོ་ཚུགས་རེད་བ། ལོ་གཉིས་གསུམ་གྱི་ནང་ལ་རེད་ད། ཆོས་གྲྭ་ན་ཞེ་པོ་རྩོད་ཐུབ་ཀྱི་ཡོད་རེད་ད། རིག་པ་ཡང་ཡོད་རེད། རྩོད་ཡང་ཐུབ་ཀྱི་ཡོད་རེད། དེ་མཉམ་དུ་ང་རྒྱལ་དེ་ཞེ་པོ་ཅིག་འཕེལ་འདུག་བ་ཁྱོན་ནས། འོ་ད་དེ་ཡིན་དུས་ཙམ་པ་དེ་དུས་ཙམ་པ་རྒན་གྱིས་བསླབ་བྱ་ཞེ་པོ་གསུང་གི་ཡོད། དཔེ་ཆ་ལྟ་དགོས་རེད། དཔེ་ཆ་སེམས་རྒྱུད་ལ་འཁྱེར་དགོས་རེད། སེམས་རྒྱུད་འདུལ་བ་བྱེད་དགོས་རེད་གསུང་གི་ཡོད་དེ། ཁྱོན་ནས་ཁོ་རང་ཅིག་རྩོད་པ་རྒྱག་ཡ་ལ་ཁོ་རང་ལ་དབྱིངས་འདི་མ་གཏོགས་ཅིག་དེ་འདྲ་གང་ཡང་དྲན་གྱི་མི་འདུག་ད་གཞུག་མ་ལོ་18་སླེབས་ཡོང་དུས་ཨ་ནི་ཅིག་བསམ་བློ་དོ་དོ་ཏན་ཏན་བཏང་ནས། ཅིག་བླ་མ་སྤྱན་རས་གཟིགས་ཀྱི་བཀའ་དྲིན་གཅིག་རེད། རྒྱལ་སྲས་ལག་ལེན་སོ་བདུན་མ་དེ་ཝཱ་ར་ཎ་སི་ཁྲིད་གནང་རེད། དེ་ནས་བཟུང་སྟེ་བསམ་བློ་ཅིག་ཞིབ་པོ་ཅིག་བཏང་ཡོང་དུས་དེ་ནས། བླ་མ་གཅིག་གི་བཀའ་སློབ་དེ་ཟུག་དུས་བླ་མ་གཞན་གྱི་བཀའ་སློབ་དེ་ཚོས་ཟུག་ཡོང་གི་འདུག་བ། དེ་ནས་དངོས་གནས་དྲང་གནས་ཅིག་ད་དངོས་གནས་དཔེ་ཆ་ད་ཧུར་ཐག་པ་ཐག་ལྟ་དགོས་འདུག་དེ་ཡིན་ནའི་དེ་མཉམ་དུ་ཉམས་ལེན་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ་པ་ཅིག་ཞེ་པོ་བྱུང་སེམས་ནང་ལ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་ཁྱེད་རང་ཚོ་ད་ད་ལན་དལ་འབྱོར་དང་འཆི་བ་མི་རྟག་པ་ལྷོད་ལྷོད་བྱས་ནས་ཁྲིད་ཡ་རག་རེད། སྒོམ་ཡ་རག་ཡིན་དུས། དངོས་གནས་དྲང་གནས་ཉམས་ལེན་མ་བྱས་ན་ཐོས་བསམ་སྒོམ་གསུམ། སྤྱིར་ཐོས་བསམ་སྒོམ་གསུམ་ངེས་པར་དུ་གནང་དགོས་པ་རེད། ཐོས་བསམ་མེད་ན་ཡང་སྒོམ་རྒྱག་སྟངས་ཤེས་ཀྱི་མ་རེད། ནས་སྒོམ་རྒྱག་པའི་སྐབས་ལ་དོགས་པ་མང་པོ་ལངས་ཡོང་གི་རེད། དེ་ཡིན་དུས་ཐོས་བསམ་གྱི་སྒྲོ་འདོགས་ཆོད། ཨ་ནི་གཅིག་གིས་སྒོམ་པའི་བསམ་པའི་ཐོག་ནས་སྒོམ་རྒྱབ། འདུག་སེ་བྱས་ཡ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བ། གང་ལྟར་ངས་ནམ་རྒྱུན་འབྲོམ་སྟོན་གྱིས་གསུང་བ་དེ། ང་ཐོས་དུས་ཙམ་ན་བསམ་སྒོམ་དོ། ང་བསམ་དུས་ཙམ་ན་ཐོས་བསམ་དོ། ཐོས་སྒོམ་དོ། ང་སྒོམ་དུས་ཙམ་ན་ཐོས་བསམ་དོ། ང་བཀའ་གདམས་ཕྱོགས་ཆར་མི་ལྷུང་བ་བྱས་ནས། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་རེད། ད་འདི་ངས་ཡང་ཡང་ཞུས་ཡོད་དེ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་ལྟ་ངས་ཁྱེད་རང་ཚོ་གསལ་པོ་ཞུས་ན། ངས་སྐད་ཆ་འདི་ལོ་28་གོང་ནས་སྐད་ཆ་འདི་བཤད་ཡོད་རེད། དེའི་སྐབས་ལ་སོ་སོའི་དགེ་ཕྲུག་ཁ་ལ་ཉན་མཁན་ཚོ་ནི་ག་ལེ་ག་ལེ་ག་ལེ་ཡག་པོ་ཆགས་ཡོང་གི་འདུག་ད་སྐད་ཆ་ལོ་28་དང་30་བཤད་པ་ཡིན་ན་ཡང་གང་ལྟར་ཨ་ནི་ཁ་ལ་མ་ཉན་ཚོ་ད་ཅིག་ཐོས་བསམ་གྱི་ཐོག་ནས་ཏོག་ཙམ་མཁས་པ་དང་ཅིག་མཐོང་རྒྱ་ཐོས་རྒྱ་ཆགས་ཡོད་རྒྱུ་དེ་སེམས་རྒྱུད་དེ་ཁག་པོ་ཞེ་པོ་ཅིག་གྱོང་པོ་ཞེ་པོ་ཅིག་རེད་འགྲོ་ཡ་ཅིག་འདུག་བ། ད་དུང་གཟབ་གཟབ་མ་བྱས་ན་ག་ཚོད་ཀྱི་སློབ་སྦྱོང་ཡག་ཏུ་ཡག་ཏུ་ཕྱིན་པའི་ང་རྒྱལ་ཆེ་རུ་ཆེ་རུ་འགྲོ་ཡ་ཡོད། ང་རྒྱལ་ག་ཚོད་ཡག་ཆེ་རུ་ཆེ་རུ་འགྲོ་ཡ་ཚོད་སོ་སོ་བླ་མ་ལ་ཡང་ཨ་ནི་ཅིག་ད་སྐྱོན་བཏང་ཡ་དང་ཡོན་ཏན་མེད་པ་མཐོང་བསྡད་ཡ་དང་དེ་འདྲས་མང་པོ་ཞེ་པོ་ཆགས་ཡ་ཡོད་རེད། ཨ་ནི་དེ་ཡི་རྐྱེན་བྱས་ནས་ཨ་ནི་བླ་མས་ཀྱིས་སོ་སོ་ལ་ཡ་བྱམས་སྙིང་རྗེ་གི་ཐོག་ནས་བསླབ་བྱ་དང་བཟང་པོ་ཕན་ཐོགས་ག་རེ་བྱས་ཡོད་པ་དེ་དྲན་འགྲོ། དྲན་པ་བརྗེད་འགྲོ་ཡ། དེ་དྲན་པ་བརྗེད་པའི་རྐྱེན་གྱིས་བླ་མ་ལ་ཁོ་ཡོན་ཏན་དེ་བརྗེད་སོང་ན། བཀའ་དྲིན་དང་ཡོན་ཏན་བརྗེད་ན་ཨ་ནི་དད་པ་སྐྱེ་ཡ་དེ་ཉམས་འགྲོ་གི་འདུག་བ། དེ་ནས་བཤེས་གཉེན་དེ་ཚོའི་ཕར་ཉམས། འོ་དེ་འདྲའི་ཆགས་ཡ་མང་པོ་ཡོད་རེད་སོང་བ། ཟེར་དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲ་རེད་འགྲོ་གི་འདུག་ད་ཅིག་ཨུ་ཚུགས་རྒྱག་ནས་ལབ་ལབ་ལབ་ཉན་མཁན་གྱིས་ཡང་ཉན་ནས་བྱེད་བསྡད་མཁན་དེ་ཚོ་ནི་ག་ལེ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 ་ཁོ་རང་ཡག་པོ་ཆགས་འགྲོ་ཡ་ཅིག་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་ལྟ་ཆོས་འདི་ཉན་མཁན་འདི་ཉན་མཁན་ཁྱེད་རང་ཚོ་ཚང་མས་ཀྱི་ང་ཡག་པོ་ཡོད། ཁྱེད་ཚོ་སྡུག་ཅག་རེད། ཁྱེད་ཚོ་ད་ལྟ་དཔེ་སློབ་སྦྱོང་གི་གནས་ཚད་དང་ཉམས་ལེན་ཚང་མ་དམའ་པོ་རེད། དེ་ཡིན་ཙང་ངས་ལབ་ཀྱི་ཡོད་དེ་མ་རེད་ད། རྦད་དེ་ཁོ་རང་བརྩེ་བ་རང་གི་ཐོག་ནས་ཅིག་གི་ང་ཡིན་པ་ཡིན་ན་ཡང་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་སངས་རྒྱས་ས་ལ་འགྲོ་ཡ་གི་ཤུགས་རྒྱབ་ཤོག་ཤུགས་རྒྱབ་པའི་དུས་ཚོད་ད་ལན་རེད་ཟེར་ནས་ནན་པོ་བྱས་ནས་ཞུ་གི་ཡོད་རེད། ད་དེ་ཡིན་དུས་དེ་གཅིག་རེད། ད་ང་ཚོ་འདི་ག་ནས་འཕྲོས་སོང་ཟེར་ན། འདི་ནས་འཕྲོས་སོང་བ། རྗེ་བཙུན་མི་ལས་ ལུང་འདི་གི་དེ་ནས་འཕྲོས་སོང་ཨ། འོ་དེ་རེད། འོ་ད་དེ། བྱས་ཙང་དེ་འདྲ་ཡིན་ཙང་ད་དེ། ཨ་དེ་རེད། ད་བྱས་ཙང་འདི་ཡིན་པ་ཡིན་ཙང་། ལས་རྒྱུ་འབྲས་ཀྱི་སྐོར་ལ་དེ་རེད། ད་ག་ས། ཡིད་མ་ཆེས་པ་དང་ལོག་པར་ལྟ་བའི་བློ་ངན་འགོག་པ་བཅས་ཡིན། ད་བློ་སྦྱོང་ཚུལ་དངོས་ནི་གཤམ་གསལ་ལས་ཤེས་པར་བྱ། ད་ཤོག་གུ་དང་པོ་དང་གཉིས་པ་ཁ་སང་ཟུར་དུ་བཀྲམ་པ་དེ་ཚར་རེད། ད་དེ་ནས་ལས་འབྲས་ཀྱི་བློ་སྦྱོང་ཚུལ་དངོས་གནས་དེ་ཁ་སང་ང་ཚོ་ཤོག་གུ་ག་རེ་10་རེ་ཅིག་བཀྲམ་པ་ཅིག་ཡོད་པ་དེ་ནང་གཟིགས་ཨ། ཨང་ཀི་དྲུག་པ། ཁ་སང་འཆི་བ་མི་རྟག་པ་ཚར་བའི་གཞུག་གུ་དེ། བཞི་པ་ལས་རྒྱུ་འབྲས་བསྒོམ་པ་ནི། ད་སྒོམ་ཚུལ་དངོས་ལས་རེད། ཨོ་ཡ། ལས་རྒྱུ་འབྲས་བསྒོམ་པ་ལབ་ཡ་དེ་ད་ལམ་རིམ་བཤད་པའི་སྐབས་ལ་བསྒོམ་པ་ཟེར་ལབ། བློ་སྦྱོང་སྐབས་ལ་ལས་རྒྱུ་འབྲས་ལ་བློ་སྦྱོང་ཚུལ་ཟེར་ནས་དེ་བཞག་རེད་བ། བློ་སྦྱོང་ཚུལ། ཨོ་ཡ། ལས་རྒྱུ་འབྲས་བློ་སྦྱོང་ཚུལ། ད་འདི་རྣམས་འདི་མ་བྱ། ངས་ད་གིན་ཞུས་ཚར་ཡོད་ད། ལས་རྒྱུ་འབྲས་ལ་བློ་སྦྱོང་ཞེས་པའི་སྦྱོང་དེ་ལ་གཉིས་ཡོད་རེད་ད། གཉིས། ལས་རྒྱུ་འབྲས་ལ་བློ་སྦྱོང་། ལས་རྒྱུ་འབྲས་བསམ་པའི་བསམ་བློའི་མི་མཐུན་ཕྱོགས་ལ། མི་མཐུན་ཕྱོགས་སྒང་ནས་བསམ་བློ་བཏང་ཡིན་ན་སྦྱོང་ཟེར་དེ་མེད་པ་བཟོས་པ་དེ་རེད་བ། དེ་ཡིན་དུས་ལས་རྒྱུ་འབྲས་ལ་ཡིད་མ་ཆེས་པའི་བློ་དང་གཅིག་ལས་རྒྱུ་འབྲས་ལ་ལོག་པར་ལྟ་བ་དང་ཐེ་ཚོམ་ཟེར་དེ་འདྲའི་གི་བློ་ངན་པ་དེ་ཚོ་བྲལ་ཏེ་སྦྱོང་བ་འགོག་པར་བྱེད་ཡ་གཅིག་ད་ལས་རྒྱུ་འབྲས་ལ་ཡིད་ཆེས་པའི་བསམ་བློ་ཡག་ག་ཅིག་ཡོད་རེད་བ། དེ་སྦྱོང་ཟེར་ཡ་དེ་གོམས་པར་བྱེད་པ། ཡར་རྒྱས་བཏང་ཡ་རེད་སོང་། མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་བཏང་བ། འོ་དེ་རེད། དེ་གཅིག་བྱས། ད་དེ་ནས་ངས་ཁྱེད་རང་ཚོ་ལ་དེ་གཅིག་ཞུ་དགོས། ད་གཅིག་བློ་ལ་ཉན་ན་དེ་ཚོ་ཕན་གྱི་རེད། མ་འོངས་པ་བ་ཁྱེད་རང་ཚོ་ཕར་ཕྱིན་ནང་ལ་ཨ་ནི་འགྲོ་བའི་སྐབས་ལ་བྱང་ཆུབ་སོ་བདུན་ནང་ལ་དེ་གཅིག་ཡོད་རེད། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། ཡང་དག་སྤོང་བ་བཞི་ཟེར་གྱི་བཞི་དེ་ག་འདྲས་བརྩི་གི་རེད་ཟེར་ན། ཡང་དག་སྤོང་བ་བཞི་དེ། སྡིག་པའི་གི་ཨ་ནི་བསམ་པ་ཨ་ནི་མ་སྐྱེས་པ་དེ། སྔར་མ་སྐྱེས་པ་དེ་སྐྱེ་དུ་མ་བཅུག་པ་རེད་བ། གཅིག་བྱས། སྐྱེས་ཟིན་པ་དེ་ཨ་ནི་སྤོང་བར་བྱེད་པ། འོ་དེ་ལ་སྡིག་པ་མི་དགེ་བའི་ཕྱོགས་ཀྱི་ཡང་དག་སྤོང་བ་གཉིས་ཟེར་དེ་རེད། དགེ་བའི་ཕྱོགས་ལ་དགེ་བའི་བསམ་པ་སྔར་མ་སྐྱེས་པ་དེ་སྐྱེ་རུ་བཅུག་པ། སྐྱེས་པ་དེ་གོང་ནས་གོང་དུ་སྤེལ་བ་དེ་ཡང་དག་སྤོང་བ་ཟེར་ནས། ཡང་དག་སྤོང་བ་བཞི་ཡོད་རེད། སྤོང་བ་བཞི། སྡིག་པའི་ཕྱོགས་ཀྱི་སྡིག་པའི་བསམ་པ་མ་སྐྱེས་པ་མ་སྐྱེས་པར་བྱེད་པ་དང་སྐྱེས་པ་སྤོང་བར་བྱེད་པ། དགེ་བའི་བསམ་པ་མ་སྐྱེས་པ་སྐྱེས་པར་བྱེད་པ་དང་སྐྱེས་པ་གོང་འཕེལ་དུ་གཏོང་བ་གོམས་པར་བྱེད་པ། ཡང་དག་སྤོང་བ་བཞི་འགྲིག་སོང་བས། ཚིག་འདི་ཨ་ལུ་ཉན། ཡང་དག་སྤོང་བ་བཞི་ཡ། ཡང་དག་སྤོང་བ་བཞི་ཟེར་དེ་ཉན་པ་བྱེད་ད། ཡང་དག་སྤོང་བ་བཞི་འདི་ཁ་ཐུག་རེད་ད། ད་ལྟ་ལས་རྒྱུ་འབྲས་ཁ་ཐུག་དེ་ལ། བྱས་ཙང་ཀ་འདི་ཡིན་པ་ཡོད། དགེ་བཤེས་ལག་སོར་བ་ཡིན་པ་ཡོད་ད། དགེ་བཤེས་ལག་སོར་བས་འདི་འདྲས་གསུང་གི་འདུག་ལས་རྒྱུ་འབྲས་ཀྱི་ཨ་ནི་ག་ད་ལས་རྒྱུ་འབྲས། འཇིག་རྟེན་པའི་ཡང་དག་པའི་ལྟ་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ། ལས་རྒྱུ་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་ཡག་པོ་ཡོད་ན། ཡང་དག་སྤོང་བ་བཞི་གི་ཉམས་ལེན་དཔེ་ཡག་པོ་ཆགས་ཀྱི་རེད། དེ་འདྲ་གསུངས་འདུག་མཁྱེན་སོང་བས། ཅི་ར་འཕྲོད་སོང་ཨ། གི་གནད་འགག་དེ་ག་རེ་ཟ། ལས་རྒྱུ་འབྲས་ལ་ཡིད་ཆེས་པའི། ག་འདྲ་འདི་ལ་ད། ལས་རྒྱུ་འབྲས་ལ་ཡིད་ཆེས་པའི་བསམ་བློ། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན་པ། དེ་འདྲའི་གི་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་རྒྱུ་འབྲས་ལ་ཡིད་ཆེས་པའི་བསམ་བློ་དེ་ཡག་པོ་ཡོད་པ་ཡིན་ན། ཡང་དག་སྤོང་བ་བཞིའི་ཉམས་ལེན་དེ་ཡག་པོ་ཆགས་ཀྱི་རེད། འོ་དེ་རེད། ཡང་དག་སྤོང་བ་བཞི་ཟེར་ཡོང་དུས། སྡིག་པ་མི་དགེ་བའི་ཨ་ནི་བློ་མ་སྐྱེས་པ་དེ་མ་སྐྱེས་པར་བྱེད་པ་དང་སྐྱེས་པ་དེ་སྤོང་བར་བྱེད་པ་གཅིག་དང་། དགེ་བའི་བློ་མ་སྐྱེས་པ་སྐྱེས་པར་བྱེད། སྐྱེས་པ་གོང་འཕེལ་དུ་གཏོང་བ་དེ་རེད། འོ་ད་དེ་ཡང་དག་སྤོང་བ་བཞི་གི་ཉམས་ལེན། འོ་ད་གང་ལྟར་ཆོས་ཀྱི་ལག་ལེན་སྐད་ཆ་བཤད་ཡིན་ན་འདི་ནང་ལ་འདུས་ཚར། ཡང་དག་སྤོང་བ་བཞི་གི་ཉམས་ལེན་སུ་ལ་ཡག་པོ་ཡོད་ན་ཨ་ནི་ཆོས་ལག་ལེན་དེ་སྒོམ་རྒྱག་ཡ་དེ་ཟེར་གོ་མ་ད། ལག་ལེན། ལུས་ངག་གི་ཐོག་ནས་སྡིག་སྤོང་དགེ་སྒྲུབ་ཀྱི་ལག་ལེན་དེ་མཆོག་ཏུ་གྱུར་པ་ཆགས་ཀྱི་ཡོད་རེད། རེད་སོང་ཨ། འོ་ད་དེ་ཡིན་པ་ཡིན་དུས་དེ་གཅིག་ཐུགས་ལ་བཞག་དེ་གཅིག་བྱས། དེ་འདྲ་ཡིན་པ་ཡིན་དུས་ད་དེ་ད་ལྟ་འདི་ནང་ལ་ག་རེ་སླེབས་སོང་ཟེར་ན། ད་དེ་འདྲ་ཡིན་ཙང་ད་ང་ཚོ་ལས་རྒྱུ་འབྲས་སྒོམ་དགོས་པ་བྱས། ད་ལས་རྒྱུ་འབྲས་ལ་བློ་སྦྱོང་དགོས་པ་བྱས། ད་ལས་རྒྱུ་འབྲས་ལ་བློ་ག་འདྲས་སེ་སྦྱོང་གི་ཡིན་པ་ཟེར་ཡོང་དུས། འོ་ད་དེ་རེད། སྤྱི་བོར་བླ་མ་ཐུབ་དབང་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། ལས་འབྲས་བསམ་པ་ལ་གཉིས། སྤྱིར་བསམ་པ་དང་སོ་སོར་བསམ་པའོ་བྱས། དང་པོ་ནི་རྒྱལ་བའི་གསུང་རབ་ལས། ད་ངས་ས་བཅད་འདི་བཀྲམ་པའི་སྐད་ཆ་རེད། ལས་ངེས་པ་དང་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་བཅས་ལས་འབྲས་སྤྱིར་བསམ་ཚུལ་གསུངས་པ་ལྟར། བདག་འཆི་བའི་རྗེས་སུ་ལུས་ཞིག་ཀྱང་སེམས་མལ་ནས་མི་འགྲོ་བར་ལས་དབང་གིས་སྐྱེ་བ་ཕྱི་མར་འགྲོ་བ་ནི། མདོ་ལས། ད་ལས་རྒྱུ་འབྲས་སྒོམ་རྒྱག་དུས་བློ་སྦྱོང་དུས་ཚིག་འདི་དང་པོ་སྐྱོར་དགོས་ཏེ། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཞིན་རྗེས་མི་འབྲང་། སྐྱེ་བོ་དག་ནི་གང་དང་གང་འགྲོ་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། ཞེས་གསུངས་པ་ལྟར་ཡིན། ད་འདི་འདུག་བ། དུས་ཀྱིས་ཉེན་ཏེ་ཟེར་དུས། སྐྱེས་ནས་སྐྱེ་བའི་སྐབས་ལ་ད་ཚང་མས་དགའ་སྟོན་བྱེད་ཀྱི་རེད་བ། ད་འདི་ག་ལེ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 ་ཤི་ཡས་ཀྱི་དུས་ཚོད་སླེབས་ཡོང་དུས་ད་དུས་ཚོད་ཉེན་ཁ་ཅིག་སྒང་ལ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་ཙང་དུས་ཀྱིས་ཉེན་ཏེ་ལབ་ད། དུས་ཚོད་པའི་ཉེན་ཁ་ཆེན་པོ་ཅིག་འཆི་བ་ལ་ཡ་སླེབས་པའི་སྐབས་ལ། རྒྱལ་པོ་འགྲོ་གྱུར་ན། དེ་བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་གསུངས་པའི་སྐབས་ཡིན་ཙང་རྒྱལ་པོ་ཁྱོད་རང་ལ་རེད། ཡིན་རྒྱུ་ང་ཚོ་ཚང་མར་ཟེར་དགོས་རེད། རྒྱལ་པོ་ལ་སོགས་པའི་ཁྱེད་རང་ཚོ་ཨ་ནི་དེ་དུས་ཤི་བའི་རྗེས་སུ་ཨ་ནི་ཤི་ནས་འགྲོ་གི་རེད། འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཞིན་རྗེས་མི་འབྲང་། ཁྱེད་རང་ལ་ནོར་ལོངས་སྤྱོད་ག་ཚོད་ཡོད་པ། གཉེན་བཤེས་ག་ཚོད་ཡོད་པ་ཚང་མ་ཁྱེད་རང་གི་རྗེས་སུ་འབྲངས་ནས་ཡོང་གི་མ་རེད་ད། རེད་བ། ཚང་མ་བཞག་ནས་ཁྱེད་རང་གཅིག་པོ་འགྲོ་གི་རེད། ལོངས་སྤྱོད་མཛའ་དང་གཉེན་བཞིན་རྗེས་མི་འབྲང་བྱས། ད་འོ་ན། མི་ཤི་བའི་གཞུག་གུ་ལ། མི་དེ་མི་ཡིན་ན་ཡིན་འདྲ། སེམས་ཅན་སུ་ཡིན་ན་ཤི་བའི་གཞུག་གུ་ལ་སེམས་ཅན་དེ་འགྲོ་བའི་སྐབས་ལ་མཉམ་དུ་འགྲོ་མཁན་ཅིག་ཡོད་མ་རེད་པས་ཟེར་ན་ཡོད་རེད། ལོངས་སྤྱོད་དེ་ཚོ་ཡོད་མ་རེད། སྤུན་སྤུན་མཆེད་དེ་ཚོ་ཡོད་མ་རེད། གཉེན་ཉེ་དུ་ཡོད་མ་རེད། ཡིན་ན་ཡོད་རེད། དེ་ག་རེ་རེད་ལབ་ན། སྐྱེ་བོ་དག་ནི་གང་དང་གང་འགྲོ་ཡང་། ལས་ནི་ཟེར་ནས་ད་ལས་དེ་འགྲོ་གི་རེད་ལབ་ད། ལས་བྱེད་པའི་བྱེད་པ་པོ། ལས་བྱེད་པའི་བྱེད་པ་པོ་གང་ཟག་ག་བ་འགྲོ་ས་ལ་ལས་དེ་ཡང་ཨ་ནི་མཉམ་དུ་འགྲོ་བསྡད་ཀྱི་རེད། འོ་ད་དེ་རེད། ལས་ནི་གྲིབ་མ་བཞིན་དུ་ཟེར་དུས་གྲིབ་ནག་ནང་བཞིན། དཔེར་ན་ང་ཚོ་མི་ག་བ་འགྲོ་ན་ཡང་མི་ཡི་གྲིབ་ནག་ཅིག་ཡོད་རེད་བ། མཉམ་དུ་ཡོད་རེད་བ། དེ་ནང་བཞིན་བྱས་ནས། ལས་བྱེད་པའི་བྱེད་པ་པོ་གང་ཟག་དེ་དང་ལས་གཉིས་དེ་ག་དུས་ཡིན་ནའི་མཉམ་དུ་འགྲོ་བསྡད་ཀྱི་རེད། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཟེར། རྗེས་སུ་འབྲང་ཟེར་དུས་མི་དེའི་རྗེས་སུ་འགྲོ་གི་རེད་ལབ་པ་རེད། འོ་ད་ཉེན་ཁ་འདི་རེད་འདུག་བ། ཅིག་ལས་འདི་ང་ཚོ་ཅ་ལག་བཞག་པ་ནང་བཞིན་བཞག་ཡ་ཡོད་ན་ད་དཔེ་ཡག་པོ་ཡོང་ས་རེད་བ། མི་དགེ་བའི་ལས་ཚང་མ་ཡ་ད་དེ་དེ་ཨ་ཟེར་ནས་འདི་ཅིག་བྱེད་ཡ་ཡོད་རེད་བ། ད་འདི་ཁྱོན་ནས་མི་འདུག་བ། ག་རེ་བྱས་ནས་ཡོད་མ་རེད་ལབ་ན་སེམས་འདི་རེད། སྡུག་ཤོས་དེ། ག་ཚོད་ན་ཁྱེད་ཚོ་རྟེན་འབྲེལ་ཡན་ལག་12་ཏོག་ཙམ་སྦྱངས་ཡོད་རེད་བ། བྱས་ཙང་ཀ་ལས་བྱེད་པའི་བྱེད་པ་པོ་གང་ཟག་དེ་ཤི་ནས་འགྲོ་ཡོང་དུས་ཙམ་པ། གཟུགས་པོ་དེ་ད་འགྲོ་གི་ཡོད་མ་རེད་དེ། ལུས་དེ། ལུས་དང་སེམས་ལ་བརྟེན་ནས་བཏགས་པའི་ང་དེ་འགྲོ་གི་ཡོད་རེད། ལུས་དང་སེམས་ལ་བརྟེན་ནས་བཏགས་པའི་ང་འགྲོ་གི་རེད་ལབ་ཡ་དེ་གདགས་གཞི་གཅིག་ལ་བརྟེན་ནས་བསམ་བཏང་དགོས་རེད་བ། བྱས་ཙང་ཀ་གདགས་གཞི་གཅིག་འགྲོ་གི་མེད་ན་བཏགས་ཆོས་འགྲོ་སྐད་ཆ་བཤད་ཤེས་མ་རེད་བ། ང་རང་ཚོ་དཔེར་ན་མི་ཚོ་ཡིན་ན་ཡང་ཁོ་འགྲོ་གི་འདུག་ལབ་ཡ་དེ་ཁོ་རྐང་པ་འགྲོ་བ་ཡིན་ཙང་འགྲོ་གི་འདུག་ལབ། ཁོ་ཡི་གེ་བྲིས་ཀྱི་འདུག་ཙང་ལག་པས་ཡི་གེ་བྲིས་ཙང་། བྱས་ཙང་གང་ཟག་དེ་དང་དེ་གི་ཡན་ལག་གདགས་གཞི་གི་བྱ་བ་ག་རེ་བྱས་པ་དེ་ཨ་ནི་གང་ཟག་བཏགས་ཆོས་གང་ཟག་དེ་གི་བྱ་བ་བྱས་པ་བཞག་དགོས་རེད། དེ་མེད་ན་བཞག་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས། མི་ཤི་ནས་འགྲོ། སེམས་ཅན་ཤི་ནས་འགྲོ་ལབ་ཡ་དེ་འགྲོ་མཁན་དེ་རྣམ་པར་ཤེས་པ་དེ་འགྲོ་གི་ཡོད་རེད། བྱས་ཙང་རྣམ་པར་ཤེས་པ་དེ་འགྲོ་ཡོང་དུས་རྣམ་པར་ཤེས་པ་ལ་བརྟེན་ནས་བཏགས་པའི་ང་དེ་ཡང་འགྲོ་ཟེར་ནས་དེ་སླེབས་དགོས་རེད། གང་ཟག་ང་ཡི་གདགས་གཞི་མཐར་ཐུག་པ་དེ་རྣམ་ཤེས་རེད་བ། ང་ཡི་གདགས་གཞི་མཐར་ཐུག་པ་རྣམ་ཤེས་ཡིན་ཙང་རྣམ་ཤེས་འགྲོ་བ་ན་ང་འགྲོ། འོ་ད་འདི་མ་བརྗེད་ཨ། རེད་སོང་ཨ། འོ་ད་དེ་རེད། ད་རྣམ་ཤེས་འགྲོ་ན་ལས་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བྱས་ཙང་རྣམ་ཤེས་འགྲོ་ཡོང་དུས་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་གསུམ་པ་དེ་འགྲོ་གི་ཡོད་རེད་བ། ལས་ཀྱི་བག་ཆགས་བསྒོ་བའི་གཞིར་གྱུར་པའི་རྣམ་པར་ཤེས་པ་དེ་འགྲོ་གི་ཡོད་རེད་བ། ལས་ཉོན་གྱི་གཞན་དབང་ཅན་གྱི་གང་ཟག་ཅིག་ངོས་ནས་བཤད་ན། ད་ལས་ཀྱི་གསུམ་པ་རྣམ་ཤེས་དེ་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་གསུམ་པ་རྣམ་ཤེས་དེ་འགྲོ་ཡོང་དུས་གསུམ་པ་རྣམ་ཤེས་ཀྱི་སྟེང་དུ་གཉིས་པ་འདུ་བྱེད་ཀྱི་ལས་ཀྱིས་བཞག་པའི་ནུས་པ་དེ་རྣམ་ཤེས་ཀྱི་ནང་ལ་མཉམ་དུ་ཡོད་པ་ཡིན་ཙང་རྣམ་ཤེས་འགྲོ་ཡོང་དུས་ནུས་པ་དེ་འགྲོ་གི་ཡོད་རེད། ནུས་པ་དེ་ལ་ལས་ཟེར་ནས་ད་མིང་དེ་བཏགས་རེད། རེད་སོང་ཨ། བྱས་ཙང་དོན་དག་མདོར་བསྡུས་ན། ལས་ཁོ་རང་སེམས་བྱུང་སེམས་པ་རེད་དེ། ཡིན་ནའི་ལས་འགྲོ་དང་མ་འགྲོ་དང་ལས་ཡོད་རེད་མ་རེད་ཟེར་སྐད་ཆ་དེ་ལས་ཁོ་རང་དང་ཁོ་རང་གིས་བཞག་པའི་ནུས་པ་དེ་ཡོད་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བག་ཆགས་བསྒོ་གཞིའི་གི་རྣམ་ཤེས་དེ་འགྲོ་དུས་བག་ཆགས་དེ་འགྲོ་གི་ཡོད་པ་ཡིན་ཙང་། འོ་དེ་གསུང་གི་ཡོད་རེད། ད་དེ་ཚོ་ཡང་ནང་པའི་གི་ལྟ་གྲུབ་དང་འབྲེལ་ནས་གསུང་གི་ཡོད་རེད། ད་དེ་ཚོ་ཅིག་མཁྱེན་པ་བྱས། འོ་ད་འདི་རེད། དུས་ཀྱི་ག་ས་དེ་ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཞེས་གསུངས་པ་ལྟར་ཡིན་ཞེས། འོ་ཁྱེད་རང་ཚོ་དེ། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཟེར་ཁ་ཐུག་དེ་ལ་གདགས་གཞི་བཏགས་ཆོས་ཟེར་ནས་བྲིས་ཤག་ཨ་ནི་དྲན་གསོ་ཐེབས་ཀྱི་རེད་བ། གདགས་གཞི་བཏགས་ཆོས། གདགས་གཞི་མཐར་ཐུག་པ་རྣམ་ཤེས་རེད། རྣམ་ཤེས་འགྲོ་ཡོང་དུས་ཨ་ནི་གང་ཟག་དེ་འགྲོ་ལ་བ་བཞག་དགོས་རེད། ད་རྣམ་ཤེས་འགྲོ་ཡོང་དུས་དེའི་སྟེང་གི་ནུས་པ་འགྲོ་གི་ཡོད་རེད་ལས་དེ། དེ་རེད། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། དེ་རེད། ཡ་ད་ག་བ་འགྲོ་སོང་། ཨོ། ད་དེ་ནས་འདི་ཞུ་གི་དེ། ཞེས་གསུངས་པ་ལྟར་ཡིན། དེ་ལྟར་འགྲོ་བའི་ཚེ། ད་ང་འདི་སྐྱེ་བ་ཕྱི་མ་ལ་འགྲོ་བའི་སྐབས་ལ། དང་པོ་ལས་ངེས་པ་ནི། འཁོར་བའི་གནས་གང་དུ་སྐྱེ་མིན་དང་། དེར་སྐྱེས་པ་ན་འབྲས་བུ་བདེ་སྡུག་གང་དང་གང་མྱོང་དང་མ་མྱོང་ནི། རིན་ཆེན་ཕྲེང་བ་ལས་གསུངས་རེད། ཡིན་རྒྱུ་འདི་སྔོན་ལ་ལུང་གཞན་དག་གཉིས་ཡོད་རེད། མདོ་ཡི་ལུང་། སཱ་ལུ་ལྗང་པའི་མདོ་ཡི་ལུང་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ལྟ་སྟེ། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ཏེ་གཅིག་བྱས། ཉི་མའི་སྙིང་པོ་གི་མདོ་ཡི་ལུང་དེ་ནང་ལ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་མྱོང་ཟེར་ཏེ། བྱས་ནས་གསུངས་བསྡད་ཡ་དེ་ཡོད་རེད། ད་ཡིན་ནའི་ངས་འདི་ཁ་ཐུག་རིན་ཆེན་ཕྲེང་བ་འགྲོ་འདུག་རིན་ཆེན་ཕྲེང་བ་ལས། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། ད་མི་དགེ་བ་ལ་བརྟེན་ནས་ངན་འགྲོ་ཡོང་གི་རེད། མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་རེད། བདེ་བ་ཡོང་གི་མ་རེད། ག་ཚོད་ལས་ངེས་པ་སྐད་ཆ་བཤད་དགོས་རེད་བ། དེ་བྱས། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་རེད་མ་གཏོགས་སྡུག་བསྔལ་ཡོང་གི་མ་རེད། བྱས་ཙང་འདི་ཟེར་དུས་ལས་ངེས་པ་ཞེས་པའི་དོན་དག་དེ་ལས་དེ་གི་འབྲས་བུ་སྐྱེ་བ་ངེས་པ་ལབ་ཀྱི་ཡོད་མ་རེད་ད། ལས་ངེས་པ་ཟེར་ཡ་དེ་དགེ་བའི་ལས་ཡིན་ན་དེའི་འབྲས་བུ་བདེ་བ་དང་། མི་དགེ་བའི་ལས་ཡིན་ན་དེའི་འབྲས་བུ་སྡུག་བསྔལ་སོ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 ར་སྐྱེ་བ་དེ་ངེས་པ་འདི་ལབ་དགོས་པ་རེད། ལས་ངེས་པ་ཟེར་དུས། ལས་ངེས་པ་ཞེས་པའི་དོན་དེ་ལས་ལ་བརྟེན་ནས་འབྲས་བུ་སྐྱེ་བ་ངེས་པ་མ་རེད། ལས་སོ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 ་ལ་བརྟེན་ནས་འབྲས་བུ་སོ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 ར་གཏན་འཁེལ་བ། འོ་དེ་རེད་སོང་ང་། འོ་ད་དེ་རེད། འདི་འགྲིག་པ་བྱེད། ཅེས་གསུངས་པ་ལྟར། རང་གིས་བྱས་པའི་ལས་བཟང་ངན་ཁོ་ནའི་རྗེས་སུ་འགྲོ་བས། ལས་དགེ་བ་ལས་འབྲས་བུ་བདེ་བ་དང་། ལས་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བར་ངེས་པ་ཡིན། ཞེས་དེ་འགྲིག་སོང་། ད་དེ་ནས་གཉིས་པ། ཡང་ལས་འཕེལ་ཆེ་བ། ད་གཉིས་པ་འདི་རེད། ལས་འཕེལ་ཆེ་བ། ད་ལས་འཕེལ་ཆེ་བ་ཟེར་ཡ་དེ་ག་འདྲ་རེད་ལབ་ན། ལས་ཆེ་ཆུང་ག་འདྲ་ཅིག་བསགས་ན་ཡང་འབྲས་བུ་དེ་དཔེ། ལས་ཆུང་ཆུང་ཅིག་བསགས་ན་ཡང་འབྲས་བུ་ཤུགས་ཆེན་པོ་འཕེལ་གྱི་རེད་ཟེར་དེ་རེད། དེ་བཟང་ངན་གཉིས་ཀ་ལ་སྦྱར་ཡ་ཡོད་རེད། ལས་བཟང་པོ་ཆུང་ངུས་ཀྱང་འབྲས་བུ་བཟང་པོ་ཆེན་པོ་སྟེར་བ། ལས་ངན་པ་ཆུང་ངུས་ཀྱང་འབྲས་བུ་ངན་པ་ཆེན་པོ་སྟེར་བ་ཡོད། ད་དེ་འདུག་བ། ཚོམས་ལས། སྡིག་པ་ཆུང་ངུ་བྱས་པས་ཀྱང་། འཇིག་རྟེན་ཕ་རོལ། འཇིག་རྟེན་ཕ་རོལ་ཟེར་དུས་སྐྱེ་བ་ཕྱི་མ། འཇིག་རྟེན་ཕ་རོལ་འཇིགས་ཆེན་དང་སྐྱེ་བ་ཕྱི་མ་ལ་འཇིགས་པ་ཆེན་པོ་སྡུག་བསྔལ་ཆེན་པོ་མྱོང་ཡ། ཕུང་ཁྲོལ་ཆེན་པོ་ཟེར་ཡ་དེ་གནོད་པ་ཆེན་པོ་སྐྱེལ་གྱི་རེད། ཕུང་ཁྲོལ་ཆེན་པོ་བྱེད་འགྱུར་ཏེ། གནོད་པ་ཆེན་པོ་བྱེད་འགྱུར་ཏེ། དེ་ཡི་དཔེ་དེ་ལ་ཁོང་པར་སོང་བའི་དུག་བཞིན་ནོ། ང་རང་ཚོ་ཁོག་པའི་ནང་ལ་དུག་ཆུང་ཆུང་ཅིག་འགྲོ་བ་ཡིན་ན་ཡང་དཔེ་ན་ཟུག་ཞེ་པོ་ཅིག་བཏང་ཡ་ཡོད་རེད་བ། དེ་ནང་བཞིན་རེད་གསུངས་རེད། ཁ་ན་རོ་ཁོང་ང་ཁོང་བྲིས་ན་འགྲིག་གོ་རེད། ཁོང་པར་ལབ་པ་དང་ཁོག་པའི་ནང་ལ་ལབ་པ་གཅིག་པ་རེད། ཡིན་རྒྱུ་ནང་ལོགས་ཟེར་གོ་རེད། རེད་བ། ཁོང་པར་སོང་བའི་དུག་བཞིན་ནོ། བསོད་ནམས་ཆུང་ངུ་བྱས་པས་ཀྱང་། འདི་དཔེ་ལ་བཀོད་ནས་བསོད་ནམས་ཆུང་ངུ་བྱས་པས་ཀྱང་། འཇིག་རྟེན་ཕ་རོལ་བདེ་ཆེན་འདྲེན། དོན་ཆེན་དག་ཀྱང་བྱེད་འགྱུར་ཏེ། འབྲུ་རྣམས་ཕུན་ཚོགས་སྨིན་པ་བཞིན། ནས་ཀྱི་ག་ས་ས་བོན་ཆུང་ཆུང་ཅན་ལ་བརྟེན་ནས་གྲུབ་པའི་ག་ས་ལོ་ཏོག་འབྲུ་རིགས་དཔག་ཏུ་མེད་པ་སྐྱེ་ཡ་འདུག་ཨ། ད་དཔེ་ཆ་ནང་ལ་གཅིག་འདི་རེད། ཤིང་ནྱ་གྲོ་དྷ། ཤིང་ནྱ་གྲོ་དྷ་ཡི་ས་བོན་ཆུང་ཆུང་གཅིག་གིས་ཤིང་ནྱ་གྲོ་དྷ་ཡི་ཤིང་སྡོང་ཆེན་པོ་གཅིག་སྐྱེ་ཡོང་དུས། རྟ་500་ཤོང་ས། ཤིང་རྟ་འཁོར་ལོ་500་ཤོང་ས་ཨེ་འདྲ་ཆགས་ཀྱི་ཡོད་རེད། ཤིང་སྡོང་ཆེན་པོ། འོ་བྱས་ཙང་འདི་འདྲ་ཡིན་ཙང་། ག་ས་ལས་འཕེལ་ཆེ་བ་ཟེར་དཔེ་དེ་དེ་རེད། འབྲུ་རྣམས་ཕུན་ཚོགས་སྨིན་པ་བཞིན་ཞེས་གསུངས་པ་ལྟར། ལས་ཆུང་ངུ་བྱས་པ་ལས་འབྲས་བུ་ཆེན་པོ་འབྱུང་བས་ལས་འཕེལ་ཆེ་བ་ཡིན། གསུམ་པ། ཡང་ལས་མ་བྱས་པ་དང་མི་འཕྲད་པ་ནི། ད་ལས་སོ་སོའི་ངོས་ནས་ལས་མ་བསགས་ན། འབྲས་བུ་དེ་ཡང་སོ་སོས་མྱོང་དགོས་མ་རེད་ད། ལས་དེ་མི་གཞན་དག་གིས་བསགས་འབྲས་བུ་སོ་སོས་མྱོང་ཟེར་དེ་ཡོད་མ་རེད། ཡང་རང་གིས་ལས་བསགས་འབྲས་བུ་གཞན་དག་གིས་མྱོང་ཟེར་དེ་ཡང་ཡོད་མ་རེད། དེ་ཡིན་དུས། མདོ་ཏིང་ངེ་འཛིན་རྒྱལ་པོ་ལས། དེ་ཡང་བྱས་ནས་རེག་པར་མི་འགྱུར་མིན། གཞན་གྱིས་བྱས་པ་ཚོར་བར་འགྱུར་བའང་མེད། ཅེས་གསུངས་པ་ལྟར། རང་གིས་ལས་མ་བྱས་ན་རང་གི་འབྲས་བུ་མྱོང་མི་དགོས་པས་ལས་མ་བྱས་པ་དང་མི་འཕྲད་པ་ཡིན། འོ་ད་དེ་རེད། འོ་ཡ། འདི་གཅིག་བྱས། འདི་ལ་ཡོང་དུས། བྱེད་པ་པོ་རང་ཉིད་རང་བཞག་འདུག་ལས་དགེ་སྡིག་ག་རེ་བྱས་ནའི་དེ་བྱེད་པ་པོ་སོ་སོ་རང་བཞག་དགོས་འདུག་བ། རེད་བ། ད་ང་ད་ཨོ་ཟིན་འགྲོ། ད་དཔེར་ན་ང་རང་ཚོ་ཕ་མ་ཡིན་པ་ཡིན་ན། ཅིག་ནམ་རྒྱུན་འདི་འདྲ་ཡོད་རེད་བ། ལོ་ཆུང་དུས་དཀའ་ལས་བརྒྱབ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 ། དེ་ནས་ཆེན་པོ་ཆགས་དགུང་ལོ་ཡང་མཐོ་པོ་སླེབས་ཡོང་དུས། ད་ག་ཡེ་མ་རེད། ད་ང་རང་ལྷོད་ལྷོད་བྱས་ནས་བསྡད་ཆོག་རེད། ད་སྤུ་གུ་ཚོ་གིས་ལས་ཀ་བྱས་ནས་དངུལ་བསགས་ནས་ཟ་ཡ་བཏུང་ཡ་འགྲིག་འགྲོ་གི་རེད་ཟེར་གྱི་ཡོད་རེད་བ། འདི་སྤྱིར་བཏང་འགྲིག་གི་ཡོད་རེད། ཡིན་ནའི་ལས་འབྲས་སྒང་ལ་འདི་བསམ་བཏང་ཞིང་མགོ་ལོག་རེད། ད་ང་ད་སྐྱིད་པོ་ཅིག་བསྡད་ཤག་འོ་སྤུ་གུ་འདི་ཚོ་ཆོས་བྱེད་བཅུག་འོ་ཟེར། དེ་ནས་ཁོང་ཚོའི་དགེ་བ་བསགས་རུ་བཅུག་འབྲས་བུ་ངས་མྱོང་དགོས་བསམ་བསྡད་ན་དེ་ཡོང་གི་ཡོད་མ་རེད། རེད་སོང་ཨ། དེ་རྩིས་མ་བརྒྱབ་མ་གཏོགས་དཔེ་བསགས་ཀྱི་རེད་ད། ཡིན་ན་ཡང་སོ་སོ་གིས་གཞན་ལ་བྱེད་དུ་བཅུག་པའི་གི་རྐྱེན་ཅིག་ཡོད་ཙང་། ཨ་ནི། འབྲས་བུ་6%གི་ནང་ནས་གཅིག་སོ་སོ་གིས་མྱོང་ཡ་ཡོང་ཆོག་གི་རེད། གལ་ཏེ་བྱེད་བཅུག་པ་ཡིན་ན་རེད་ད། སོ་སོ་གིས་ཡང་སྤུ་གུ་ལ་ཆོས་བྱེད་དུ་མ་བཅུག་པ་བྱས་སྤུ་གུ་ཁོ་རང་གིས་རང་མོས་ཀྱི་ཐོག་ནས་ཆོས་ཅིག་བྱས་ན་ལས་ཀྱི་འབྲེལ་བ་ཡོད་ན་ཕྲན་བུ་ཕན་ཐོགས་ཡོད་རེད། དེ་མེད་ན་ཁག་པོ་ཞེ་དྲག་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་གང་ལྟར། བདག་ཉིད་བདག་གི་མགོན་ཡང་ཡིན་གསུང་དགོས་ཡ་དེ་ལས་འབྲས་སྐབས་ལ་དེ་གནད་འགག་ཆེན་པོ་སོང་། སོ་སོ་རང་གིས་སོ་སོ་ལ་བདེ་བ་དགོས་ན་སོ་སོ་རང་གིས་རྒྱུ་དགེ་བ་སྒྲུབ་དགོས་རེད། སོ་སོ་རང་ལ་སྡུག་བསྔལ་དགོས་ཀྱི་མི་འདུག་ན་སོ་སོ་རང་གིས་རྒྱུ་མི་དགེ་བ་དེ་སྤང་དགོས་རེད། འོ་དེ་གནད་འགག་ཆེན་པོ་རེད་ད། རང་གི་ལས་དེའི་སྒྲིབ་པ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཤོག་གུ་བདུན་པ། ཡང་ལས་བྱས་པ་ཆུད་མི་ཟ་བ་ནི། འདུལ་བ་ལུང་ལས། ལས་རྣམས་བསྐལ་པ་བརྒྱར་ཡང་ནི། ལས་རྣམས་བསྐལ་པ་བརྒྱར་ཡང་ནི། ཆུད་མི་ཟ་བའང་ཚོགས་དང་དུས། རྙེད་དང་ལུས་ཅན་རྣམས་ལ་ནི། འབྲས་བུ་དག་ཏུ་འགྱུར་བ་ཉིད། ཅེས་གསུངས་པ་ལྟར། ད་འདི་འདི་རེད། ལས་བྱས་པ་ཆུད་མི་ཟ་ཟེར་གྱི་འདུག་བ། ལས་བྱས་པ་ཟེར་དུས་སོ་སོའི་གི་ལས་བྱས་པ་དེ་ལ་རེད། ཆུད་མི་ཟ་ཞེས་པ་དེ་འཕྲོ་བརླག་མ་འགྲོ་བ། ཧ་གོ་སོང་བ། ཕྱི་ལོགས་ལ་ཡིན་པ་ཡིན་ན་ས་བོན་དེ་ཚོ་སྐམ་ཡ་ཡོད་རེད། ས་བོན་དེ་ཚོ་བྲེགས་ཏེ་སོ་སོ་གི་ཞིང་ཁ་ལ་བཏབ་པ་ཡིན་ན་ཡང་འབུ་བརྒྱབ་ནས་འཕྲོ་བརླག་འགྲོ་ཡ་ཡོད་རེད། ཆུ་མ་བླུགས་པའི་རྐྱེན་གྱིས་འཕྲོ་བརླག་འགྲོ་ཡ་ཡོད་རེད། དེ་ནང་བཞིན་བྱས་ནས་གསུམ་པ་རྣམ་ཤེས་ཀྱི་སྟེང་དུ་དགེ་བའི་ལས་དང་མི་དགེ་བའི་ལས་ཀྱི་ས་བོན་ནུས་པ་དེ་བཞག་ནས་འབུས་ཟ་ཡོང་དྲན་བསྡད་ན། ད་མི་དགེ་བའི་ལས་བསགས་པ་ད་སྐྱོན་མི་འདུག་ཁོ་འབུས་ཟ་ན་འགྲིག་གི་རེད་ལབ་བསྡད་བསྡད་ན་འགྲིག་གི་ཡོད་མ་རེད། གསུམ་པ་རྣམ་ཤེས་ཀྱི་སྟེང་དུ་དགེ་བའི་ལས་དང་མི་དགེ་བའི་ལས་ག་རེ་བཞག་པ་ཡིན་ན་ཡང་བཞག་ས་དེ་བརྟན་པོ་ཞེ་པོ་ཅིག་བརྩི་དགོས་པ་རེད། དེ་ཁ་སང་བག་ཆགས་བསྒོ་གཞི་ཟེར་ནས་མིང་དེ་བཏགས་ཡོད་རེད། ད་དུང་སེམས་ཙམ་པའི་ལུགས་ལ་ཡང་ཤེས་པ་དེ་ལ་བརྟེན་པའི་རྣམ་ཤེས་མི་བརྟེན་པའི་རྣམ་ཤེས་གཉིས་བཤད་ནས་ལས་ཀྱི་བག་ཆགས་བསྒོ་གཞི་ལ་བརྟེན་པའི་རྣམ་ཤེས་ཡིན་དགོས་རེད་ཟེར་ནས་བརྟེན་པའི་རྣམ་ཤེས་འགྲེལ་བཤད་ཅིག་སྐྱོན་དགོས་པ་རེད། དེ་ཡིན་དུས། རྟེན་རྣམ་ཤེས་དེ་གི་རྒྱུན་མ་འགགས་པ་དེ་སྲིད་དུ་དེའི་སྟེང་གི་བག་ཆགས་ཀྱི་ནུས་པ་དེ་བསྡད་ཀྱི་ཡོད་རེད། བྱས་ཙང་བག་ཆགས་ཀྱི་ནུས་པ་དེ་བསྡད་ཀྱི་ཡོད་རེད་ལ། བག་ཆགས་ཀྱི་ནུས་པ་དེ་གི་འབྲས་བུ་མ་སྨིན་པ་དེ་སྲིད་དུ་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཕྱི་ལོགས་ལ་ས་བོན་ཞིང་ཁ་གི་ལ་ས་བོན་བཏབ་པ་ནང་བཞིན་སེམས་ཀྱི་སྒང་ལ་ཅིག་སྡིག་པ་དང་མི་དགེ་བ་ག་རེ་བྱས་བཞག་ན་འགྲིག་གི་རེད། བག་ཆགས་བཞག་ན་ཅི་རེད། ཁོ་གང་འཚམ་ཞིག་བརླག་འགྲོ་གི་རེད་བསམ་བྱས་བློ་བདེ་པོ་བྱས་ནས་བསྡད་ཡ་ཡོད་མ་རེད། བརླག་ཡ་ཡོད་མ་རེད། འཕྲོ་བརླག་འགྲོ་ཡ་ཡོད་མ་རེད། བྱས་ཙང་འདི་ཡིན་དུས་གཟབ་གཟབ་གནང་དགོས་འདུག་བ། དེ་ཁ་ཐུག་དེ་བྲིས། བག་ཆགས་བསྒོ་གཞི་བརྟེན་པའི་རྣམ་ཤེས། ལས་བྱས་པ་ཆུད་མི་ཟ་བ་ནི། འདུལ་བ་ལུང་ལས། ལས་རྣམས་བསྐལ་པ་བརྒྱར་ཡང་ནི། ཆུད་མི་ཟ་བའང་ཚོགས་དང་དུས། རྙེད་ན་ལུས་ཅན་རྣམས་ལ་ནི། འབྲས་བུ་དག་ཏུ་འགྱུར་བ་ཉིད། ཅེས་གསུངས་པ་ལྟར་རང་གིས་ལས་བྱས་ཤིང་བསགས་ནས་གཉེན་པོས་མ་བཅོམ་ན་ལས་བྱས་པའི་འབྲས་བུ་ངེས་པར་མྱོང་དགོས་པས་ལས་བྱས་པ་ཆུད་མི་ཟ་བ་ཡང་ཡིན་འདུག་སྙམ་དུ་ལེགས་པར་བསམ། ད་གཉིས་པ་སོ་སོར་ཕྱེ་སྟེ་བསམ་ཚུལ་ནི། དེ་ལྟར་ལས་དགེ་བ་ལས་བདེ་བ་དང་། ལས་མི་དགེ་བ་ལས། ཨ་ལི་ཏེ་ཞུ་བ། ད་ལས་བྱས་པ་ཆུད་མི་ཟ་བ་ཟེར་དེ་འགྲེལ་བཤད་འདི་ད་གིན་འདི་སྤྱིར་བཏང་འགྲེལ་བཤད་བརྒྱབ་པ་རེད། གལ་ཏེ་ཡང་སོ་སོའི་ངོས་ནས་གཉེན་པོའི་བློ་སྐྱེས་པ་ཡིན་ན་ཁྱད་པར་འགྲོ་གི་ཡོད་རེད། ད་འདི་གཅིག་ཤེས་དགོས་རེད། འདི་ག་འདྲ་རེད་ལབ་ན། དཔེར་ན། དགེ་བའི་ལས་ཅིག་ལ་བསམ་བཏང་ན། སོ་སོའི་སེམས་ཀྱི་ནང་ལ་དགེ་བའི་ལས་བཞག་ཡོད་པ་ཡིན་ན་ཡང་། ཡིན་ནའི་དགེ་བའི་ལས་བཞག་ཡོད་པ་ཡིན་པ་ཡིན་ན་ཡང་། དཔེར་ན། ད་གིན་སྔོན་ལ་ཡ། ཅིག་སྐར་མ་1་གི་གོང་ལ། ཨ་ནི་བས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་བསམ་པའི་བློ་ཅིག་སྐྱེས། ད་དེ་དུས་སྙིང་རྗེ་ཅིག་སྐྱེས་ར། དེའི་བག་ཆགས་བཞག་གི་རེད་བ། དགེ་བས། སྐར་མ་1་གཞུག་གུ་ད་ག་རང་ལ་སེམས་ཅན་ཐམས་ཅད་ད་ནི་སྡུག་ག་ཡོང་བ་ཤོག་ཟེར་དེ་འདྲས་ཀྱི་ཁོང་ཁྲོ་སྐྱེས་ནས་སླེབས་སོང་ན། ཁོང་ཁྲོ་གི་བློ་དེ་གིས་ད་གིན་དགེ་བའི་བློ་དེ། དགེ་བའི་གི་བསམ་པ་དེ་ཟིལ་གྱིས་གནོན་ནས་དེའི་ནུས་པ་ཆུང་དུ་བཏང་ཡ། ཨ་ནི་འབྲས་བུ་སྐྱེ་ཡ་ལ་འཕྲོ་བརླག་བཏང་ཡ་དེ་འདྲས་ཡོད་རེད། རེད་སོང་ཨ། དེ་ཡིས་དེ་བྱས་སྡུག་ས་ནས་བཤད་ན། ད་ཡང་ཡག་ས་ནས་བཤད་ན། ཆུ་ཚོད་1་གི་གོང་ལ་ཁོང་ཁྲོ་ཞེ་པོ་ཅིག་སྐྱེས། སེམས་ཅན་བསད་པ་ལ་སོགས་པ་ཡང་བྱས། ཆུ་ཚོད་1་གི་གཞུག་གུ་ལ་འགྱོད་པ་མི་བཟད་པ་ཅིག་སྐྱེས་ནས་གཉེན་པོ་སྟོབས་བཞི་ཡི་སྒོ་ནས་ཨ་ནི་སྡིག་པ་འདི་དག་ཐབས་ཀྱི་ཐོག་ལ་བརྩོན་ནས། སྡིག་པ་དག་པའི་རྟགས་མཚན་མ་རྣམ་པར་དག་པ་འདི་འདྲས་ངེས་པ་རྙེད་རྙེད་བཞིན་པ་འདི་འདྲས་བྱུང་སོང་ན། ད་གིན་སྡིག་པའི་ས་བོན་དེ་ཡང་གཉེན་པོ་སྟོབས་བཞི་གི་ཉམས་ལེན་གྱིས་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་ཆུང་དུ་བཏང་ཐུབ་ཀྱི་ཡོད་རེད། དེ་ཚོ་བྲལ་ཏེ་ལས་བྱས་པ་ཆུད་མི་ཟ་བ་ཟེར་གྱི་ཚོད་དེ་ལ་ལས་འདི་བྱས་ནས་ད་འབྲས་བུ་ངེས་པར་དུ་སྨིན་གྱི་རེད་དེ་འདྲས་ལབ་དགོས་མ་རེད། རྐྱེན་གྱི་དབང་གིས་འགྱུར་བ་བཏང་པ་རེད། དེ་འདྲས་རྐྱེན་དེ་འདྲས་མེད་ན། རྐྱེན་གྱིས་འགྱུར་བ་བཏང་ཡ་དེ་འདྲས་མེད་ན། ད་ལས་དེ་ཁོ་རང་བསགས་ཡོད་ན་ཁོ་ལས་དེ་མ་ཉམས་པར་གནས་ནས་གཞུག་གུ་ཏག་ཏག་འབྲས་བུ་སྨིན་ཡོང་གི་རེད། རེད་སོང་ཨ། རྐྱེན་སླེབས་སོང་ན་འགྱུར་བ་བཏང་ཡ་ཡོད་རེད། དེ་གཅིག་ཐུགས་ལ་བཞག་དགོས་བ། ད་ཡང་འདི་འདྲ་ཡོད་ས་རེད། ལས་དེ་ཤུགས་ཆེན་པོ་བསགས་ནས་འབྲས་བུ། དཔེར་ན་ལས་དེའི་བསགས་སྟངས་ལ་བལྟས་ན་ཟླ་བ་1་སྡུག་བསྔལ་མྱོང་དགོས་ཡ་དེ་འདྲས་དེ། ཡང་སོ་སོ་གིས་དེ་བར་དུ་དེ་ལ་རྐྱེན་དེ་འདྲས་བཟང་པོ་དེ་འདྲས་བྱས་པའི་རྐྱེན་གྱིས། རྦད་དེ་མེད་པ་མ་བཟོས་ན་ཡང་། ཟླ་བ་1་དེ་ཉི་མ་20་མྱོང་ཡ། 20་དེ་10་མྱོང་ཡ་དེ་ཡོད་ས་རེད། ཁ་སང་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ལ་དྲི་བ་དེ་ཞུས་སོང་བ། ཀོ་རོ་ན་དེ་ཨ་ནི་ལས་ཀྱི་ཐོག་ནས་བྱུང་རེད་པས། འོ་ད་ཀོ་རོ་ན་གི་ན་ཚ་དེ་ལས་ལ་བརྟེན་བྱུང་རེད་པས། དེ་ཞུས་དུས་སྐྱབས་མགོན་རིན་པོ་ཆེས་གསུངས་འདུག་བ། སྤྱིར་བཏང་ལས་ཀྱི་དབང་གིས་བྱུང་རེད། ཡིན་ན་ཡང་མང་པོ་ཅིག་གིས་ཡང་ཚང་མ་ལས་ལ་ལག་པ་ཕྱིས་བཞག་ནས་གང་ཡང་མ་བྱས་པ་བསྡད་ཀྱི་འདུག་དེ་འདྲས་མ་རེད་ད། ལས་ཀྱི་དབང་གིས་ཀོ་རོ་ན་ན་ཚ་བྱུང་རེད། ཡིན་ནའི་ཀོ་རོ་ན་ན་ཚ་འདི་གིས་བདུན་ཕྲག་དང་ཟླ་བ་དང་ལོ་ནས་ལོ་རྒྱུན་རིང་པོ་ག་ཚོད་སེམས་ཅན་ལ་གནོད་པ་སྐྱེལ་གྱི་རེད། ག་ཚོད་སེམས་ཅན་གྱིས་དེའི་སྡུག་བསྔལ་མྱོང་དགོས་རེད་པས། འདི་ལ་བསམ་བློ་བཏང་ནས། གལ་ཏེ་མང་པོ་མྱོང་ཡ་དེ་འདྲ་ཡིན་པ་ཡིན་ན་ཡང་ད་དུང་སེམས་ཅན་གྱི་ངོས་ནས། དེ་ནི་འགྱོད་པ་སྐྱེས་པ་ལ་སོགས་པ་སྡིག་པ་བསགས་པ། ཡང་ན་སེམས་ཅན་གྱི་ངོས་ནས་ཀོ་རོ་ན་ན་ཚ་དྲག་ཡ་གི་དོན་དག་ལ་སེམས་པ་བཟང་པོ་བྱེད་ཡ། ཨ་ནི་གཅིག་གིས་འཛམ་བུ་གླིང་ལ་ཕན་ཐོགས་ཡོང་ཡ། བྱམས་བརྩེ་སྒོམ་ཡ། དེ་འདྲའི་གི་ཉམས་ལེན་བྱས་ན། ཉམས་ལེན་བྱེད་པའི་ཤུགས་འདི་གིས་དུས་ཚོད་འདི་རྒྱུན་རིང་པོ་མྱོང་མི་དགོས་པ་ཐུང་རུ་བཏང་ཡ་ཉུང་རུ་འགྲོ་ཡ་ཡོད་རེད། དེ་གསུང་གི་འདུག་བ། འདི་བདེན་པ་རེད་བ། རེད་སོང་བ། དེ་ཡིན་དུས་ལས་བྱས་པ་ཆུད་མི་ཟ་ཟེར་དུས་ལས་ཅིག་བསགས་ན་ཁྱོན་ནས་འགྱུར་བ་བཏང་ཡ་མེད་པ་བཟོ་འདྲ་ཅིག་བསམ་བཏང་ན་དེ་ནོར་རེད། རེད་སོང་བ། དེ་ཚོ་གནད་འགག་དེ་ཚོ་མཁྱེན་དགོས་ཀྱི་འདུག་བ། རྐང་བཙུགས་ནས་བཅོམ་ལྡན་འདས་ཀྱིས་སྡིག་པ་བསགས་ན་ཡང་སྡིག་པ་ལ་ཡོན་ཏན་གཅིག་ཡོད། ག་རེ་ཡོད། དག་ཡག་ཡོད་པ་དེ་སྡིག་པའི་ཡོན་ཏན་ཡིན་གསུངས་རོགས། བྱས་ཙང་དེ་ཡིན་དུས་ཙམ་པ་ཅིག་ག་རེ་ཟེར་དགོས་རེད། ཐབས་ཤེས་བྱས་ཡོད་རེད། གཅིག་བྱས། ཁྱེད་ཚོ་ཅིག་ར་འཕྲོད་སོང་བས། སྡིག་པ་ལ་ག་རེ་ཟ། ཡོན་ཏན་གཅིག་ཡོད། ཡོན་ཏན་གཅིག་ག་རེ་ཡོད་ས། དག་ཡག་ཡོད་ས། ཨ་ད་འདི་འདྲ་ཡིན་པ་ཡིན་དུས་འོ་འདི་ཚོ་ཕར་བྲིས་བཞག་པ་རེད། ལས་ཆུད་མི་ཟ་བ་ཟེར་ཁ་ཐུག་དེ་ལ་སྡིག་པ་ལ་ཨ་ནི་དག་ཡག་གི་ཡོན་ཏན་ཡོད་རེད་ལབ་ན་ལམ་སང་གོ་བ་ཅིག་སླེབས་འགྲོ་གི་རེད་བ། ད་འདི་ནི་འདི་ཡིན་པ་རེད། གཉིས་པ་སོ་སོར་ཕྱེ་སྟེ་བསམ་ཚུལ་ནི། དེ་ལྟར་ལས་དགེ་བ་ལས་བདེ་བ་དང་ལས་མི་དགེ་བ་ལས་སྡུག་བསྔལ་འབྱུང་བར་ངེས་པས། བདག་གིས་ལས་དགེ་སྡིག་ལ་བླང་དོར་མ་བྱས་པར་སྡིག་པ་འབའ་ཞིག་བྱས་ན་ཤི་བའི་འོག་ཏུ། ཤི་བའི་འོག་ཏུ་ལས་མི་དགེ་བ་ལས་བདག་པོའི་འབྲས་བུ། ད་ངན་སོང་གསུམ་ལ་སྐྱེ་ཡག། རྣམ་སྨིན་གྱི་འབྲས་བུ་དེའི་སྐབས་ལ་སྡུག་བསྔལ་མྱོང་ཡག། རྒྱུ་མཐུན་གྱི་འབྲས་བུ་བྱེད་པ་རྒྱུ་མཐུན་མྱོང་བ་རྒྱུ་མཐུན་ཨ་ནི་སླེབས་ཡག་བཅས་མྱོང་དགོས་ལ། དེ་ཡང་ལས་མི་དགེ་བ་བཅུ་སྟོབས་ཆེ་བ་ལས་དམྱལ་བ། འབྲིང་ལས་ཡི་དྭགས། ཆུང་ངུ་ལས་དུད་འགྲོར་སྐྱེ་བ་ཡིན། དེ་ཡང་དམྱལ་བར་སྐྱེས་ན། དམྱལ་ཁམས་བཞི་ལས། ད་ངས་ཁྱེད་རང་ཚོ་འདི་ཞུ། སྔོན་མ་ངས་ཁྱེད་རང་ཚོ་ལ་ཡ། དེ་སྲིད་པ་འཁོར་ལོ་གི་པར་རེ་རེ་ཁྱེད་རང་ཚོ་ཉར། འགའ་ཤས་ལ་ད་སྤྲད་ཡོད་རེད། མང་པོ་བཀྲམ་ཡོད་རེད། བྱས་ཙང་ད་ལས་འབྲས་སྒོམ་པའི་ཁ་ཐུག་དེ་ལ། ཅིག་ཚོགས་ཞིང་གཅིག་པོ་མ་ཡིན་པ་སྲིད་པ་འཁོར་ལོ་དེ་ཕ་གིའི་སྒོམ་ས་ཁ་ཐུག་ལ་བཞག་ན་ཡག་པོ་ཡོད་རེད། ཨ་ནི་ཚོགས་ཞིང་ སྒོམ། གསོལ་བ་བཏབ་དགོས་ཡ་བཏབ། ཆ་ཚང་བྱས་ཚར་བ། དེ་ནས་དེ་གཞུག་དེ་ལ་ལས་ངེས་པ་ལས་ཕལ་ཆེ་བ་ལས་མ་ཨ་ནི་ལས་པའི་འབྲས་བུ་སྨིན་སྟངས་དེ་ཚོ་དམྱལ་བ་ཡི་དྭགས་དུད་འགྲོ་སྨིན་སྟངས་དེ་ཚོ་སྲིད་པ་འཁོར་ལོ་ལ་ཡ་ལྟ་གི་ལྟ་གི་བྱས་ནས་ཨ་ནི་བསམ་བློ་བཏང་ཡིན་ན། སེམས་ལ་ཕན་ཆེན་པོ་ཡོད་རེད་སོང་ང་། བྱས་ཙང་འདི་ཡིན་དུས་འདི་ཐུགས་ལ་བཞག་ད་འདི་གཞི་བཞག་བྱས་ནས་འགྲོ་ན་ད་སྲིད་པ་འཁོར་ལོ་ནང་ལ་འོག་ནས་ཡར་དམྱལ་ཁམས་18་དེ་ཡོད་བ། དམྱལ་ཁམས་18་དེ་ཡོད་རེད། འོ་དེ་ཧྲག་ཏུ་ཕར་དྲན་ནས་ད་དེ་ནས་མར་འགྲོ་ན། ད་རོབ་ཙམ་མར་ཀློག་བཞག་གི་ཡིན་ད། དེ་ཡང་དམྱལ་བར་སྐྱེས་ན་དམྱལ་ཁམས་བཞི། རྒྱས་པར་བྱས་ན་18། བསྡོམས་ན་བཞི། བཞི་ལས་དང་པོ་ཚ་དམྱལ་ལ་བརྒྱད་དེ། ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཚ་མནར་མེད་ཀྱི་སྡུག་བསྔལ་མྱོང་། དེ་དག་ལས་དང་པོ་དེ་དག་ལས་དང་པོ་ཡང་སོས་སུ་སྐྱེས་ན། ལྕགས་སྲེག་ས་གཞིའི་སྟེང་མེ་སྟག་འབར་བའི་ཀློང་དུ་ཡང་སོས་པའི་སེམས་ཅན་ཁ་བ་དང་བུ་ཡུག་འཚུབ་པ་ལྟ་བུ་གྲངས་མེད་པ། ལས་ནག་པོའི་དབང་གིས་བསྡུས་ནས་ཕན་ཚུན་དགྲ་མི་ཤ་བོ་མཐོང་བ་ལྟ་བུར་མཐོང་ནས་ཕན་ཚུན་ཁོང་ཁྲོའི་སེམས་སྐྱེས་ཏེ། དེ་ཚོ་ཚང་མ་ལས་ཀྱི་དབང་གིས་རེད་དོ། ཡང་སོས་ལ་སྐྱེ་བ་ལེན་པའི་སེམས་ཅན་དེ་ཡང་སོས་ལ་སྐྱེས་ཚར་དུས་གཅིག་གིས་གཅིག་མཐོང་དུས་ལམ་སང་མ་དགའ་བ་དགྲ་ནང་བཞིན་མཐོང་གི་ཡོད་རེད། ཁོས་ང་ལ་གནོད་པ་འདི་བསྐྱལ་སོང་འདི་བསྐྱལ་སོང་ཟེར་བསམ་བློ་ཡུན་རིང་བཏང་ནས་དགྲ་ཡིན་པ་ཅིག་བློ་ལ་ཤར་ནས་སྐྱེ་ཡ་མ་རེད། ཁོ་ལས་དབང་གིས་ཕ་གི་སྐྱེ་ཡོང་དུས་ནས་བས་སུ་མཐོང་ན་ཡང་དགྲ་མཐོང་བསྡད་མཁན་ཅིག་དེ་འདྲ་འདུག་བ། དཔེ་རེད་བ་ད་དེ་ཚོ། མཐོང་ནས་ཕན་ཚུན་ཁོང་ཁྲོའི་སེམས་སྐྱེས་ཏེ། ལས་ལས་བྱུང་བའི་མཚོན་ཆ། ད་ཁྱད་མཚར་རོ། མཚོན་ཆ་བཟོ་དགོས་མ་རེད། ང་ཚོ་ཡིན་ན་ད་ཅིག་བཟོ་བསྡད་འཇོག་རོ་བ། ཁོ་རང་བཞིན་གྱི་ལག་པ་ལ་ཡ་མཚོན་ཆ་དེ་འདྲའི་སླེབས་འགྲོ་གི་ཡོད་རེད། རེད་བ། ལས་ལས་བྱུང་བའི་མཚོན་ཆ་བསམ་གྱིས་མི་ཁྱབ་པ་ལག་ཏུ་ལོན་པས། གཅིག་གིས་གཅིག་ལ་བརྡེགས་ནས་ཐམས་ཅད་ཀྱང་ཤི་བ་དང་། ཡང་ནམ་མཁའ་ནས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་གྲགས་མ་ཐག་ཐམས་ཅད་ཡང་སོས་ནས་ཡར་ལངས་ཏེ་སྔར་བཞིན་འཐབ་པ་སོགས་ཤི་སོས་རེས་མོས་བྱས་པའི་སྡུག་བསྔལ་མྱོང་། གཉིས་པ། ཡང་དེ་ལས་ཐིག་ནག་ཏུ་སྐྱེས་ན་དེར་སྐྱེས་པའི་སེམས་ཅན་རྣམས་དམྱལ་སྲུང་རྣམས་ཀྱིས་ལུས་སྒྱེལ་དུམ་ལྟར་བསྒྱེལ། དེ་ནས་མར་ཁ་སྦུབ་སློག་རེད་བ། ལུས་ཀྱི་ཟུར་བཞི་ལ་སོགས་པ་དུ་མར་ཐིག་ནག་པོ་བཞི་བརྒྱད་16་ལ་སོགས་པ་བཏབ། ད་ཐིག་བཏབ་དགོས་རེད། གཤག་དགོས་རེད་བ། བཏབ་པའི་སྟེང་དུ་དེ་ནས་མཚོན་ཆ་ལྕགས་ཀྱི་སོག་ལེ་མེ་འབར་བས་གཤོག་ཅིང་གཅོད་པ་སོགས་ཀྱི་ཨ་ནི་སྡུག་བསྔལ་མྱོང་གི་རེད། ད་ཐིག་ནག་ལ་སྐྱེས་ན་དེ་རེད། ད་འདི་འདྲའི་སྐབས་ལ་ཡ། ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་བྱས་ནས། ལྟད་མོ་ལྟ་བའི་བཟོ་འདྲ་བྱས་ཡོད་མ་རེད། སོ་སོ་རང་ཉིད་ཡང་སོས་ལ་སྐྱེས་ནས་སྡུག་བསྔལ་དེ་འདྲ་ཅིག་མྱོང་གི་ཡོད་པ། སོ་སོ་རང་ཉིད་ཐིག་ནག་ལ་སྐྱེས་ནས་སྡུག་བསྔལ་དེ་མྱོང་གི་ཡོད་པ་བསམ་བློ་བཏང་དགོས་རེད། དེ་བྱས་ན་སེམས་ལ་དངངས་སྐྲག་ཆེ་ཡ་དང་ཉམས་མྱོང་ཆེ་ཡ་སླེབས་ཀྱི་རེད། ལྟད་མོ་ལྟ་བའི་བཟོ་འདྲ་བྱས་པ་ཡིན་ན་ཏོག་ཙམ་ཚོར་བ་སླེབས་ཀྱི་རེད་མ་གཏོགས་དེ་ཙམ་གྱི་དངངས་སྐྲག་དེ་སླེབས་ཀྱི་མ་རེད། ཁོ་མྱོང་གི་འདུག་བསམ་པ་ཅིག་མ་གཏོགས་སོ་སོ་ད་ལྟ་མྱོང་གི་མེད་བསམ་པ་ཅིག་ཡོད་རེད་བ། སོ་སོ་ཕ་གི་ལ་སླེབས་པ་འདྲ་པོ་ཅིག་གི་ཐོག་ནས་མྱོང་བ་འདྲ་པོ་བསམ་བཏང་ན་ཞེད་སྣང་དངངས་སྐྲག་དེ་ཆེ་ཡ་ཡོད་རེད། དེ་སྒོམ་ཡག་ག་ཡོང་གི་ཡོད་རེད། ཚོར་བ་ཡག་ག་ཡོང་གི་ཡོད་རེད། ད་དེ་ནས་གསུམ་པ། བསྡུས་འཇོམས་སུ་སྐྱེས་ན་དེར་སྐྱེས་པའི་སེམས་ཅན་རྣམས་ཕན་ཚུན་འདུས་ནས་གཅིག་ཏུ་གནས་པ་ན་རི་ར་དོང་ཅན་དང་ལུག་དོང་ཅན་གྱི་བར་དུ་འཚིར་བ་སོགས་ཀྱི་སྡུག་བསྔལ་མྱོང་། བཞི་པ། ངུ་འབོད་དུ་སྐྱེས་ན་ལྕགས་སྲེག་གི་ཁང་པ་སྒོ་མེད་པ་མེ་འབར་བའི་ནང་དུ་སྲེག་ཅིང་སྡུག་བསྔལ་བ། འདི་ནས་ཐར་བའི་དུས་མི་འོང་སྙམ་དུ་འོ་དོད་དྲག་པོ་འབོད་པའི་སྡུག་བསྔལ་མྱོང་། ད་འདི་ལྕགས་སྲེག་གི་ཁང་པ་ངུ་འབོད་ཀྱི་ཁ་ཐུག་དེ་ལ་ལྕགས་སྲེག་གི་ཁང་པ་གཅིག་རེད་འདུག་བ། ད་མང་རུ་འགྲོ་གི་ཡོད་རེད། ངུ་འབོད་ཆེན་པོ། ལྔ་པ་ངུ་འབོད་ཆེན་པོར་སྐྱེས་ན་ལྕགས་ཁང་ཉིས་རིམ་ཟེར། ད་ཉིས་བརྩེགས་ཆགས་རེད། ལྕགས་ཀྱིས་བསྲེགས་བཞག་པའི་ཁང་པ་ཉིས་བརྩེགས། ད་ཚ་བ་ཆེ་ཡོད་རེད་བ། ཉིས་རིམ་གྱི་ནང་དུ་བཅུག་ནས་ཐོ་བ་ལ་སོགས་པས་བརྡེག་ཅིང་བསྲེག་པར་བྱེད་པའི་སྡུག་བསྔལ་མྱོང་། དྲུག་པ། ཚ་བར་སྐྱེས་ན་ལྕགས་སྲང་དཔག་ཚད་དུ་མར་ཟེར། ད་ལྕགས་སྲང་ད་གིན་གཉིས་ཡིན་པ། ད་གསུམ་བཞི་ལྔ་དེ་འདྲ་མང་པོ་ནང་ལ་བཅུག་ནས་དུ་མར་ཁྲོ་ཆུ་ཁོལ་མ་བླུགས་པའི་ནང་དུ་ཚོས་ཅིང་བསྲེག་པའི་སྡུག་བསྔལ་མྱོང་། ད་ད་ལྟ་དེ་ཚོ་མྱོང་དང་མྱོང་བཞིན་པ་ཡོད་རེད་ད། ང་རང་ཚོ་ད་ལྟ་དཔེ་ཆ་ཁྲིད་བསྡད་ཡོད་རེད་མ་གཏོགས་དུས་ཚོད་ད་ག་རང་ལ་དེ་འདྲའི་མྱོང་བསྡད་མཁན་མང་པོ་ཡོད་རེད། བདུན་པ། རབ་ཏུ་ཚ་བར་སྐྱེས་ན་ལྕགས་ཀྱི་ཁྱིམ་མེ་འབར་བའི་ནང་དུ། ལྕགས་ཀྱི་ཨ་ནི་གསལ་ཤིང་རྩེ་གསུམ་པ་མེ་འབར་བའི་རྐང་མཐིལ་གཉིས་དང་འོག་སྒོ་ནས་འཛུགས་ཤིང་ཕྲག་པ་གཉིས་དང་སྤྱི་བོ་ནས་ཐལ་མར་འབྱིན་པ་དང་ཁྲོ་ཆུ་བསྐོལ་བ་ཁར་བླུགས་ནས་ཁ་དང་ལྐོག་མ་རྒྱུ་མ་སོགས་ཚིག་ནས་རོ་སྨད་ནས་འབྱུང་བ་སོགས་ཀྱི་སྡུག་བསྔལ་མྱོང་། བརྒྱད་པ། མནར་མེད་དུ་སྐྱེས་ན་ལྕགས་ཀྱི་ཁང་པ་མེ་འབར་བའི་ནང་དུ་ཆུད་པ་ལ་ཕྱོགས་བཞི་ནས་རླུང་ཆེན་པོས་བུས་པས་ དམྱལ་བའི་ལུས་དང་མེ་གཉིས་དབྱེར་མེད་དུ་གྱུར་པ་ལྟ་བུར་བསྲེགས་པའི་སྡུག་བསྔལ་སོགས་སྡུག་བསྔལ་དཔག་ཏུ་མེད་པ་མྱོང་ལ། དེ་ལྟ་བུའི་སྡུག་བསྔལ་མྱོང་བའི་ཚེ་ཚད་ཀྱང་ཡང་སོས་སྐབས་མི་ལོ་ཁྲག་ཁྲིག་གཅིག་ད། ཚ་དམྱལ་བརྒྱད་ཀྱི་ནང་ནས་ཡང་ག་ཚོད་རེད། ཡག་ཤོས་ཚོ་བར་བ་སྡུག་བསྔལ་ཆུང་ཤོས་དེ་ཡང་སོས་རེད། ཡང་སོས་ཀྱི་སྡུག་བསྔལ་དེ་ཡང་མི་ལོ་ཁྲག་ཁྲིག་གཅིག་ཚེ་ཚད་འདི་རེད་ད། ཡང་སོས་སྐབས་མི་ལོ་ཁྲག་ཁྲིག་གཅིག་ནས་ཐེར་འབུམ་ཆེན་པོ་དྲུག་སོགས་ད། ཡང་སོས་ལ་འདི་བྱས་དེ་ནས་ཡ་ཡ་ཡ་བྱས་ནས་མ་བྱས། དུས་ཚོད་ཞེ་པོ་མྱོང་གི་འདུག་བ། ད་དེ་འདྲའི་རབ་ཅིག་ང་ཚོས་མྱོང་དགོས་བྱུང་ན་མྱོང་ཐུབ་ས་རེད་པས། དགོངས་པ་ཡག་པོ་བཞེས་དགོས་པ་རེད། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་དག་གིས་ཨ་ནི་ཤཱ་རིའི་བུ་ལ་སོགས་པ་དེ་འདྲས་ཀྱིས་དེ་ནས་ཅིག་དམྱལ་བའི་སྡུག་བསྔལ་ཅིག་ཚོར་ཐུབ་ཡག་གི་དོན་དག་ལ་སྤྲུལ་ནས་སྟོན་ཡག་ལ་སོགས་པ་དེ་འདྲས་མཛད་པ་མཛད་ཡོད་རེད་བ། དེ་ཚོ་ག་རེ་ཟེར་ང་ཚོ་མི་མང་ཆེ་བ་ཅིག་ལྷ་ཡུལ་ལ་ཡོད་པའི་ལྷ་ནང་བཞིན་བྱས་ནས་མང་པོ་ཅིག་གནས་སྐབས་ཀྱི་བདེ་བ་དེ་ལ་དཔེ་མགོ་འཐོམ་བསྡད་ཀྱི་འདུག་བ། གནས་སྐབས་ཀྱི་བདེ་བ་ཅིག་ལ་གཡེང་སེམས་གཡེང་བྱས་ནས་བསྡད་ཡོང་དུས་ཅིག་ངེས་འབྱུང་སྐྱེ་རོགས་བྱེད་དགོས་པ་མ་རེད། དཔེ་སྐྱིད་སྣང་འདྲ་པོ་ཅིག་སྒང་ནས་འགྲོ་གི་ཡོད་རེད། བྱས་ཙང་ཀ་དམྱལ་བའི་སྡུག་བསྔལ་ཡི་དྭགས་སྡུག་བསྔལ་མང་པོ་བཤད་ཡོང་དུས་སྒང་ལ་ཡ་དལ་འབྱོར་དང་འཆི་བ་མི་རྟག་པ་བསམ་བློ་བཏང་ཚར་བ། ད་ལས་རྒྱུ་འབྲས་སྐབས་ལ་འདི་གསུངས་ཡོང་དུས་ཆོས་བྱེད་འདོད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དགོས་ཀྱི་རེད་བ། ལས་འབྲས་ཀྱི་སྤང་བླང་། དེ་ལས་འབྲས་སྤང་བླང་གི་བསམ་བློ་ཤུགས་ཆེན་པོ་སླེབས་ཡག་ལ། ལས་འབྲས་མ་སྲུང་ན་སྡུག་བསྔལ་འདི་ཡོད་རེད་ཟེར་ཅིག་དངངས་སྐྲག་སྐྱེ་ཡག་ཅིག་གི་འགྲེལ་བཤད་ཅིག་དང་ཅིག་མྱོང་བ་སྐྱེ་ཡག་ཅིག་བསམ་བློ་མ་བཏང་ན་ལས་འབྲས་ཡག་པོ་སྲུང་རོགས་བྱེད་ཀྱི་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་རྐང་བཙུགས་ནས་ངན་སོང་གི་སྡུག་བསྔལ་དང་ཅིག་གི་ངན་སོང་གསུམ་གྱི་སྡུག་བསྔལ་ཤུགས་ཆེན་པོ་གསུང་ཡག་རྒྱུ་མཚན་དེ་རེད་བ། དེ་རེད་བ། དེ་གཞན་ལ་ཡ། བཅོམ་ལྡན་འདས་ཀྱིས་གཞན་ལ་ག་རེ་ཟེར་དགོས་རེད། ཞེད་སྣང་སྐྱེ་ཡག་གཅིག་པུའི་ཆེད་དུ་མ་རེད། ཞེད་སྣང་སྐྱེས་པའི་གཞུག་གུ་ལ་གཟབ་གཟབ་བྱས་ནས་མ་འོངས་པ་དེ་འདྲའི་སྡུག་བསྔལ་མྱོང་མི་དགོས་པའི་ཆེད་དུ་གསུངས་པ་རེད། ཞེས་སོགས་འདི་གནད་འགག་དེ་ཤེས་དགོས་འདུག་བ། འོ་ད་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་རེད། སྦྱིན་སྲེག་ག་རེ་ཟེར་སྦྱིན་སྲེག་དེ་རེད། མི་ལོ་ཁྲག་ཁྲིག་གཅིག་ནས་ཐེར་འབུམ་ཆེན་པོ་དྲུག་སོགས་ཀྱི་དུས་ཡུན་ལ་སྡུག་བསྔལ་མྱོང་དགོས་པ་བསྒོམ་མོ། དེ་གཅིག་ད་ཡང་གཉིས་པ། ཉེ་འཁོར་བའི་དམྱལ་བར་སྐྱེས་ན་དེ་ལ་ཡང་དུ་མ་ཡོད་པ་ལས། མེ་མུར་གྱི་འོབས་སུ་སླེབས་པ་ན། མེ་མུར་པུས་ནུབ་ཙམ་ལ་རྐང་པ་བྱིང་སྟེ་ཤ་ཐམས་ཅད་བསྲེགས་པ་སོགས་ཀྱི་སྡུག་བསྔལ་མྱོང་བ་དང་། དེ་ནས་རོ་མྱགས་ཀྱི་འདམ་དུ་སླེབས་པ་ན་གནས་དེར་འགྱེལ་ནས་མགྲིན་པ་མན་བྱིང་སྟེ། འབུ་མཆུ་རྣོན་གྱིས་པགས་པ་ཤ་དང་རྒྱུས་པ་དང་རུས་པ་རྣམས་འདྲུ་བར་བྱེད་པ་སོགས་ཀྱི་སྡུག་བསྔལ། དེ་ནས་སྤུ་གྲིའི་ལམ་དུ་སླེབས་པ་ན་ཤ་དང་པགས་པ་གཅོད་པ་སོགས་ཀྱི་སྡུག་བསྔལ། དེ་ནས་རལ་གྲི་ལོ་མ་ཅན་གྱི་ནགས་ཚལ་དུ་སླེབས་པ་ན་རལ་གྲིས་ཡན་ལག་དང་ཉིང་ལག་གཅོད་པའི་སྡུག་བསྔལ། ཤལ་མ་ལིའི་སྡོང་པོ་ལ་འབབ་འཛེག་བྱས་པ་ན་ཚེར་མས་ཤ་དང་པགས་པ་གཤགས་པ་སོགས་ཀྱི་སྡུག་བསྔལ། དེ་ནས་ཆུ་ཀླུང་རབ་མེད་ཀྱི་ནང་དུ་ལྷུང་བ་ན་སྟེང་འོག་ཏུ་འགྲོ་ཞིང་སྲེག་པར་བྱེད་པ་སོགས་ཀྱི་སྡུག་བསྔལ་མྱོང་བར་བསྒོམ་མོ། ཉེ་འཁོར་བའི་དམྱལ་བ་དེ་བྱས། ད་གསུམ་པ་གྲང་དམྱལ། ཡང་གསུམ་པ་གྲང་དམྱལ་དུ་སྐྱེས་ན་བརྒྱད་ཡོད་པ་སྟེ། ཆུ་བུར་ཅན། ཆུ་བུར་རྡོལ་བའི་ཁྱད་པར། སོ་འཐམ་པ། སྐྱེ་ཡུལ་གཟེར་བ། ཨ་ཆུ་གཟེར་བ། ཨུཏྤལ་ལྟར་གས་པ། པདྨ་ལྟར་གས་པའི་ཁྱད་པར། པདྨ་ལྟར་གས་པ་ཆེན་པོའི་ཁྱད་པར་རོ། དེ་དག་ལས་ཆུ་བུར་ཅན་དུ་སྐྱེས་ན། ད་ཆུ་བུར་ཅན་རེད། འོག་གཞི་ཐམས་ཅད་འཁྱག་རོམ་དང་། སྟེང་ཐམས་ཅད་བུ་ཡུག་འཚུབས་པའི་ནང་དུ་ཆུད་ནས་ལུས་ལ་ཆུ་བུར་བྱུང་བའི་སྡུག་བསྔལ་མྱོང་བ་དང་། ཆུ་བུར་རྡོལ་བ་ནི་གཉིས་པ། ཆུ་བུར་རྡོལ་བ་ནི་དེ་ལས་ཀྱང་གྲང་བས་ཆུ་བུར་རྡོལ་བའི་སྡུག་བསྔལ། ཆུ་བུར་རྡོལ་ཟེར་དུས་ཆུ་བུར་དེ་ཁ་བཤིག་པ་དེ་ཟེར་གོ་རེད་བ། སྡུག་བསྔལ། ད་དེའི་གཞུག་གུ་དེ་ལ། དེ་ནས་གསུམ་པ་ཀྱི་ཧུད་གཟེར་བའི་སྡུག་བསྔལ། བཞི་པ་ཨ་ཆུ་གཟེར་བའི་སྡུག་བསྔལ། ལྔ་པ་སོ་འཐམ་པ། སྐད་ཀྱང་འདོན་མི་ནུས་པའི་སྡུག་བསྔལ། ད་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་སླེབས་དུས་ཁ་ནས་སྐད་ཆ་ཡང་ཐོན་མ་ཐུབ་པ། དེ་འདྲའི་གི་གྲང་མོ་ཆགས་ཡ་ཡོད་ས་རེད། ད་དེ་ནས། ཨུཏྤལ་ལྟར་གས་པ་ཟེར་ཡ་དེ་ཨུཏྤལ་ལ་ཁ་དོག་སྔོན་པོ་ཡོད་རེད་བ། དེ་ཡིན་དུས་ཨུཏྤལ་ལྟར་གས་པ་ནི་ལྷགས་པ་ཆེན་པོ་བཏབ་པས་ལུས་སྔོན་པོར་སོང་བའི་སྡུག་བསྔལ། པདྨ་ལྟར་གས་པ་ནི་ད་གིན་རྨ་དེ་ཚོ་ཚང་མ་དཔེ་སྔོན་པོ་ཆགས། དེ་གཞུག་སྔོན་པོ་དེ་ཡང་ཤུགས་ཆེ་རུ་ཐོན་དུས་ཁྲག་འཛག་ཡོང་དུས་དམར་ཧྲིལ་ཧྲིལ་ཆགས་ནས་ཡོང་དུས་པདྨ་ལྟར་ཟེར་དུས་ཁ་དོག་དམར་པོ། པདྨ་ལྟར་གས་པ་ནི་སྔོན་པོ་ལས་ཀྱང་ཐལ་ཏེ་དམར་པོ་རུ་གྱུར་ནས་ཁ་10འམ་དེ་ལས་མང་བར་གས་པའི་སྡུག་བསྔལ། པདྨ་ལྟར་གས་པ་ཆེན་པོའི་ཁྱད་པར་ནི་ཁ་100འམ་1000ལ་སོགས་པས་སོགས་པར་གས་པའི་སྡུག་བསྔལ་དཔག་མེད་མྱོང་བར་བསྒོམ་མོ། ད་སོ་སོ་དེ་འདྲས་ཉམས་བཏོན་ནས་སྒོམ་དགོས་རེད། དགུ་པ། ཤོག་གུ་དགུ་པ་ཟེར་ཡ། ཡང་བཞི་པ་ཉི་ཚེ་བའི་དམྱལ་བར་སྐྱེས་ན་དགེ་འདུན་སྲུང་གི་རྟོགས་བརྗོད་ལྟར་ཉི་ཚེ་བའི་དམྱལ་བར་སྐྱེས་པའི་སེམས་ཅན་ལ་ལ་ ཉིན་མོ་སྡུག་བསྔལ་མྱོང་ཞིང་མཚན་མོ་བདེ་བར་རོལ་བ་དང་། ཡང་ལ་ལ་ཉིན་མོ་བདེ་བར་རོལ་ཡང་མཚན་མོ་སྲིན་པོ་འཇིགས་སུ་རུང་བ་སོགས་ལ་བརྟེན་ནས་སྡུག་བསྔལ་མྱོང་བ་སོགས་དུས་ངེས་མེད་དུ་སྡུག་བསྔལ་སྣ་ཚོགས་མྱོང་བ་བསྒོམ་མོ། ད་ཉི་ཚེ་བའི་དམྱལ་བ་དེ་དམྱལ་ཁམས་18་ལ་ཡང་ཡོད་ས་རེད། འཛམ་བུ་གླིང་གི་མཐའ་ཡི་རྒྱ་མཚོ་དེ་དེ་འདྲའི་ལ་ཡང་དེ་ཡོད་རེད་དེ་འདྲའི་གསུང་གི་འདུག་བ། ད་ལྟ་དེ་དགེ་འདུན་སྲུང་ཟེར་དེ་དགྲ་བཅོམ་པ་ཡིན་ན་ག་འདྲ་འཕགས་པ་ཡིན་ན་གཅིག་རེད་ཁོང་། འོ་ཁོང་ཨ་ནི་བས་རྒྱ་མཚོའི་མཐའ་དེ་བ་ཕེབས་ཡོང་དུས་འོ་དེ་ཚོ་ཉི་ཚེ་བའི་དམྱལ་བ་དེ་ཚོ་གཟིགས་པ་རེད། སྡུག་བསྔལ་ག་འདྲས་མྱོང་གི་འདུག་བལྟས་ཡོང་དུས་ཁ་ཤས་བས་ཉིན་གུང་སྐྱིད་པོ་བྱས་དགོང་དག་སླེབས་ཡོང་དུས། པའི་སྡུག་བསྔལ་མྱོང་ཡ། ཁ་ཤས་དགོང་དག་སྐྱིད་པོ་བྱས་ཉིན་གུང་སླེབས་ཡོང་དུས་དེ་འདྲས་དེ་ག་རེ་བྱས་རེད་ཟེར་ཡོང་དུས་ཚུལ་ཁྲིམས་སྲུང་སྟངས་དེ། སྔར་མི་ཡི་སྐྱེ་བ་ལེན་པའི་སྐབས་ལ་ཨ་ནི་དགེ་ཚུལ་སློང་ཨ་ནི་སོ་ཐར་ཨ་ནི་ད་ལྟ་ང་ཚོ་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་དེ་ཚོ་ཉིན་གུང་ཡག་པོ་སྲུང་དགོང་དག་ཚུལ་ཁྲིམས་མ་སྲུང་མཁན་དེ་ཚོ་འོ་དེ་འདྲས་སྡུག་བསྔལ་མྱོང་གི་འདུག་ཡང་ཉིན་གུང་ཚུལ་ཁྲིམས་ཡག་པོ་མ་སྲུང་དགོང་དག་ཚུལ་ཁྲིམས་སྲུང་མཁན་ཚོ་ཡང་དེ་འདྲས་སྡུག་བསྔལ་མྱོང་གི་འདུག་འོ་དེ་འདྲས་ག་ད་ཚུལ་ཁྲིམས་སྲུང་སྟངས་ག་ད་ལས་བསགས་སྟངས་ཀྱི་ཁྱད་པར་ལ་བརྟེན་ནས་སྡུག་བསྔལ་མྱོང་སྟངས་ལ་ཁྱད་པར་དེ་འདྲས་འདུག་འོ་དེ་འདྲས་གསུང་གི་ཡོད་རེད། ད་དེ་ནས་ཡི་དྭགས། ཡང་ཡི་དྭགས་སུ་སྐྱེས་ན་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་མྱོང་དགོས། ད་ཡི་དྭགས་ལ་བཀྲེས་པ་དང་སྐོམ་པ་ལ་སོགས་པ་དེ་བྱས། ཡང་དུད་འགྲོར་སྐྱེས་ན་གཅིག་ལ་གཅིག་ཟ་བ་དང་བཀོལ་ཞིང་སྤྱོད་པ་སོགས་ཀྱི་སྡུག་བསྔལ་མྱོང་དགོས། ད་དེ་ཚོ་ང་ཚོ་མིག་གིས་མཐོང་ཡ་ཡོད་པ་ཡིན་ཙང་པའི་ཉམས་འདོན་ཡ་དང་བསམ་བློ་གཏོང་ཡ་དེ་ལས་སླ་ཡོད་རེད། དུད་འགྲོ་དེ། དེ་བས་ན་བདག་གིས་ལས་འབྲས་ལ་ཡིད་ཆེས། ད་དེ་བས་ན་ཟེར་དུས་ད་སྡོམ་རྒྱག་གི་ཡོད་རེད་བ། དེ་བས་ན་བདག་གིས་ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་ཐོག་མར་སྡིག་པ་མི་དགེ་བའི་ལས་སྔར་བསགས་པ་རྣམས་གཉེན་པོ་སྟོབས་བཞི་སྟེ། རྟེན་གྱི་སྟོབས། ད་རྟེན་གྱི་སྟོབས་ཟེར་ཡ་དེ། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་དང་གཅིག་དངོས་གཞིའི་སྐབས་ལ་མདུན་ལ་ཚོགས་ཞིང་བསྒོམས་ནས་ཨ་ནི་གཅིག་གིས་གསོལ་བ་བཏབ་པ་དེ་ཚོ་རྟེན་གྱི་སྟོབས་བྱས། རྣམ་པར་སུན་འབྱིན་པའི་སྟོབས་ཞེས་པ་དེ། དེ་ནི་སྡིག་པ་བྱེད་པ་ལ་འགྱོད་པ་ཤུགས་དྲག་སྐྱེས་པ་དེ་བྱས། སྡིག་པ་ལ་ག་ཚོད་འགྱོད་པ་ཤུགས་ཆེན་པོ་སྐྱེ་ཐུབ་ན། ཨ་ནི་སྡིག་པ་དག་ཡག་དེ་སྟོབས་ཆེ་ཡོད་རེད། དེ་ཡིན་ཙང་རྣམ་པར་སུན་འབྱིན་པའི་སྟོབས་བྱས་ནས་སྡིག་པ་ལ་ཡང་འགྱོད་པ་ཤུགས་ཆེན་སྐྱེ་ཡག་དེ་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་སྡིག་པའི་གི་གཉེན་པོ། ཨ་ནི་དགེ་བ་བྱེད་ཡ་དེ་རེད། ལུས་ངག་ཡིད་གསུམ་གྱི་དགེ་བ་ཐམས་ཅད། སེམས་ཀྱི་དགེ་བ་ལ་ཡང་གཅིག་གིས་ད། སྐྱབས་འགྲོ་བྱེད་པ་དང་ཨ་ནི་གཅིག་གིས་ལས་འབྲས་བསམ་པ་དང་ཨ་ནི་གཟུངས་སྔགས་བགྲང་པ་དང་ཨ་ནི་གཅིག་ཆོས་ཀློག་པ་དང་དེ་འདྲ་མང་པོ་ཡོད་རེད། ཆོས་བསམ་པ་དང་དེ་འདྲ་མང་པོ་ཡོད་རེད། ད་དེ་ནང་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡག་ཤོས་དེ་ག་རེ་རེད་ལབ་ན། མདོ་སྔགས་ཐུན་མོང་གི་ཐོག་ནས་སེམས་བསྐྱེད་དང་སྟོང་ཉིད་སྒོམ་པ་དེ་རེད། སྔགས་དང་འབྲེལ་ནས་བཤད་པ་ཡིན་ན་རྡོར་སེམས་སྒོམ་བཟླས་བྱེད་ཡ་དེ་རེད། རྡོར་སེམས་སྒོམ་བཟླས་ཀྱི་ནང་ལ། ག་རེ་ཟེར་དེ་སེམས་བསྐྱེད་དང་སྟོང་ཉིད་ཀྱི་ལྟ་བ་གཉིས་ཟིན་པའི་སྒོ་ནས་ཨ་ནི་རྡོ་རྗེ་སེམས་དཔའ་སྐུ་བསྒོམ་པ། ཨ་ནི་གསུང་སྔགས་ཡིག་བརྒྱ་བསགས་པ། འོ་དེ་འདྲས་བྱས་ནས་ད་བྱུང་ན་ཅིག་གི་འབུམ་གཅིག་ཨ་ནི་ཅིག་རྡོར་སེམས་སྒོམ་བཟླས་ཡག་པོ་གནང་ཐུབ་ན། ཨ་ནི་སྡིག་པ་རྩ་ལྟུང་དང་བཅས་པ་དག་འགྲོ་ཡ། གལ་ཏེ་འབུམ་གཅིག་མ་བྱས་པ་བྱས་ཉི་མ་རེ་རེ་21་རེ་རེ་ཡག་པོ་བྱས་ནས་བྱས་པ་ཡིན་ན། ཨ་ནི་ལྟུང་བའི་འཕེལ་ཁ་བཅད་ཐུབ་པ་དེ་འདྲའི་གི་དེ་ནི་ཁྱད་པར་ཡོད་རེད་བ། འདུ་བྱེད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས། ད་དེ་ནས་བསྐྱེད་རིམ་དང་རྫོགས་རིམ་དེ་འདྲའི་གནད་འགག་ཆེན་པོ་སྒོམ་ཐུབ་ན་ད་དེ་བས་ཀྱང་ཡོད་ཡོད་པ་བྱས། ད་དེ་ནས་འདི་ཞུ་གི་དེ། ཉེས་པ་ལས་སླར་ལྡོག་པའི་སྟོབས་ཞེས་པ་ཞིག་འདུག་བ། དེ་གལ་ཆེན་པོ་ཡིན་གསུངས་རེད། རང་གིས་སྔར་བྱས་པའི་སྡིག་པ་ལ་འགྱོད་པ་སྐྱེས་པ་ཙམ་མ་ཡིན་པ། དེ་འགྱོད་པ་ད་གིན་སྐྱེས་ཚར་ར། ད་ཉེས་པ་ལས་སླར་ལྡོག་ཟེར་དུས་ཕྱིན་ཆད་དེ་འདྲས་བྱེད་ཀྱི་མེད་ཟེར་ཅིག་གི་ཐག་བཅད་དགོས་རེད། ཕྱིན་ཆད་དེ་འདྲ་བྱེད་ཀྱི་མེད་བསམ་པའི་སྡོམ་སེམས་བསྟེན་དགོས་རེད། འོ། ད་ལྟ་ཁྱེད་རང་ཚོ་ཕྱག་ཕུལ་མཁན་ཚོ་གིས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཕྱག་ཕུལ། ད་ལྟ་རྡོར་སེམས་སྒོམ་བཟླས་ཉམས་ལེན་བྱེད་མཁན་དེ་ཚོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བྱས། འོ་འདུག་སེ་གནང་དགོས་རེད་ད། འོ། ཨ་ནི་མ་ཎི་བསགས་མཁན་ཡིན་ན་ཡང་འདྲ། ག་རེ་གནང་གི་ཡོད་ནའི་དེ་འདྲས་གནང་དགོས་རེད། སླར་ལྡོག་པའི་སྟོབས་ཀྱིས་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་དང་། ཕྱིན་ཆད་ཀྱང་ཕྲ་ཞིང་ཕྲ་བ་ནས། འོ་ད་དེ་རེད། ཕྱིན་ཆད་རེད་ད། ད་ལྟ་སྡིག་པ་བསགས་ཟིན་པ་དེ་ད་གཉེན་པོ་སྟོབས་བཞིའི་སྒོ་ནས་སྤང་རྒྱུ། ད་ཕྱིན་ཆད་མ་འོངས་པ་ལ་ག་རེ་བྱེད་ཀྱི་ཡིན་པ་ལབ་དུས། ཕྲ་ཞིང་ཕྲ་བ་ནས་སྡིག་པའི་རིགས་དེ་ཕྲ་ཞིང་ཕྲ་བ་ནས་སྤང་གི་ཡིན་ཟེར་གྱི་དགོས་རེད། རེད་བ། སྡིག་པ་རགས་པ་སྤང་གི་ཡིན། ཕྲ་མོ་སྤང་གི་མིན་ཟེར་རེད་བ། དེ་འདྲས་མ་ཡིན་པ། ཕྲ་མོ་ཡན་ཆད་ནས་སྤང་གི་ཡིན་ཟེར་བྱས། དགེ་བ་བཅུའི་ལས་བཟང་པོ་རྣམས་ཕྲ་ཞིང་ཕྲ་བ་ནས་ལེགས་པར་བསྒྲུབ་ཟེར་ནས་སྒྲུབ་ཀྱི་ཡིན་ཟེར་ནས། འོ་འདུག་སེ་བྱས་ནས་བསྒྲུབས་ཏེ། ལས་འབྲས་ལ་བླང་དོར་ཉམས་ལེན་ཚུལ་བཞིན་དུ་བྱ་སྙམ་དུ་བསྒོམ་མོ། ནོ། འོ་ད་དེ་བར་དུ་བཞག་ཞུ། ད་སྒོམ་སྟངས་ཚང་མ་ཡིག་ཐོག་ན་གསལ་པོ་འདུག་བ། དེ་ཡིན། ད་ཁྱེད་རང་ཚོ་ད་རིང་ནས་བརྩིས་པའི་ཡང་ཉི་མ་གཅིག་གི་གཉིས་ཙམ་གཅིག་ལ། ད་ཡང་ལས་འབྲས་ཁོ་རང་ཐུན་དང་ཐུན་མཚམས་ལ་ལས་འབྲས་ཁོ་རང་ཡག་པོ་ཕར་བསམ་བློ་བཏང་འདུག་སེ་གནང་ཤག་འོ་ཐུགས་རྗེ། ད་དེ་ཁྲིད་མཚམས་དེ་བཞག་ད་དེ་ནས་བསྔོ་བ་སྨོན་ལམ་ཅིག་འདོན་གྱི་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ།